ཕྲེང་བའི་མིང་འདྲ་པོ་འདིར་འཇུག་གི་ཡོད་ན་ཡང་ཅིག་ལྟ་རྒྱུ་འདུག་ཨ་དུས་རུ་ན་ཨ་ཕྲེང་ཟེར་དགོས་རེད་བ། བ་ལ་ཀ་ཕྲེང་རང་ཆ་བཞག་འདུག་ད་ད་ག་ནང་བཞིན་ཨ་ནི་ག་རེ་ཟེར། ཀ་ཕྲེང་ཁ་མའི་བྲང་འཁྱུད་ཨག་ཤ་ར་བྱས། ད་བྲང་ལ་འཁྱུད་པ་ཟེར་སྙན་ངག་ཚིག་ཡིན་པ་བྱས། ད་ག་ནང་བཞིན་མིང་གཞིའི་སྔོན་རྗེས་འཇུག་པའི་རྣམ་འགྱུར་ཅན་ཚིག་ཕྲད་རྣམ་དབྱེ་ཟེར་ལབ་དུས་འདི་ཡང་གཙང་མ་གཙང་རྐྱང་རང་ཆགས་མ་སོང་། ད་དེ་མ་བ་དེ་ད་ཚིགས་བཅད་གཉིས་པ་དེ་ད་ལས་སླ་པོ་འདུག་ཡ། ད་ང་ཚོ་དེ་མ་ཁ་ས། རྟགས་འཇུག་འགྲོ་ད། ད་གཉིས་པ་རྟགས་ཀྱི་འཇུག་པ་བཤད་པ་ལ་གསུམ་ཟེར་ཏེ། རྟགས་ཀྱི་འཇུག་པ་ལབ་རེད་བ། ད་རྟགས་ཀྱི་འཇུག་པ་ལབ་དུས་ཁ་སང་ང་ཚོ་ཡ་གི་སུམ་ཅུ་པ་ལ་ཡིན་ན། མིང་དེ་ཡ་གི་སུམ་ཅུ་པ་ཟེར་དེ་ནས་ཀྱི་འཕྲོས་ཀྱི་ཡོད་བ། འཕྲོས་ནས་སུམ་ཅུ་པ་ཐ་སྙད་བཏགས་དགོས་ཡ་དེ་མཁས་པ་ཚོས། པྲ་ཏི་ཡལ་འདབ་དེ་གི་མིང་བཏགས་སྟངས་དང་སེ་ཏུ་མན་དབ་ཀྱི་མིང་བཏགས་སྟངས་ཏོག་ཙམ་ཁག་ཁག་ཡོད་བ། ད་མ་གཞི་དེའི་སྔོན་དེ་བ་ལས་བཏགས་སྟངས་ཏོག་ཙམ་མ་འདྲ་མ་འདྲ་ཡོད་རེད་ཡོད་རེད། ནས་ཀྱི་ཐག་ཆོད་པོ་རེ་བྱས་ན་ད་སེ་ཏུ་མན་དབ་ལ་ཡ་དཔེར་དེ་ནི་རྗོད་བྱེད་ཤོ་ལོ་ཀ་30་ཡོད་པས་ན་30་ལབ་བྱས། གཞན་དེ་མ་གཏོགས་ཡང་དེའི་སྔོན་ལ་ལབ་མཁན་ད་ཡོད་རེད། ཡོད་དེ་30་ཙམ་ཟེར་འདི་ལབ་མཁན་ཡོད་རེད་བ། ད་སི་ཏུས་པའི་དེ་རྩོམ་པ་མཆོད་བརྗོད་དང་བརྩམ་པར་དམ་བཅའ་བའི་བསྡོམས་པའི་ཤོ་ལོ་ཀ་གསུམ་པོ་དེ་གཞུང་དེ་ལ་འགྲོ་གི་མ་རེད་ལབ་ནས་རྦད་ཁོ་ར་སྐད་ཆ་གསར་པ་རེད་བ། འགྲོ་གི་མ་རེད། ཨ་ནི་ག་རེ་བྱས་ལབ་ན། གཞུང་དེ་གི་30་པའི་དེ་ཁོ་ར་ཐུན་མོང་མ་ཡིན་པའི་གཞུང་དེ་གི་ཚད་དེ་ལབ་གི་ཡོད་རེད། མཆོད་བརྗོད་དང་རྩོམ་པར་དམ་བཅའ་བ་དེ་30་པའི་མིང་གི་ཁོངས་གཏོགས་ཀྱི་དེ་ལ་བཏང་རྒྱུ་ཡོད་མ་རེད། ག་རེ་ཟེར་ན་དེ་འོག་ལ་རྟགས་འཇུག་སོགས་པ་ཨ་ནི་ལྷག་མ་རྣམས་དང་ཐུན་མོང་བའི་ཨ་ནི་མཆོད་བརྗོད་དང་རྩོམ་པར་དམ་བཅའ་ཡིན། ད་སྐད་ཆ་དེ་འདྲ་བཤད་རེད་བ། འདུག་བྱས་ན་གང་ལྟར་རྗོད་བྱེད་ཀྱི་ཆ་ནས་མིང་ཐོགས་ཡིན་བསམ། ད་རང་ལུགས་ལ་ཡ་དེ་རེད་བ། འོ་གཞན་པ་ཚོ་ཡིན་ན་ཨ་ནི་བརྗོད་བྱ་ཀ་ལི་30་བཤད་ཀྱི་ཡོད་པ་སོང་ཙང་30་ཡིན་ལབ་རེད་བ། ད་ཀ་ལི་30་བཤད་ཀྱི་ཡོད་ཟེར་ནས་ཁག་པོ་རེད་བ། གསལ་བྱེད་གཅིག་པོ་གཅིག་སྐོར་མ་རེད་བ། ཡ་དབྱངས་དེ་འདྲ་ཡོད་རེད་བ། འོ་དེ་རེད། ད་དེ་ནས་རྟགས་འཇུག་ཟེར་དེ་བརྗོད་བྱའི་ཆ་ནས། བརྗོད་བྱ་དེ་ཡང་བརྗོད་བྱ་གཙོ་བོའི་ཆ་ནས་རྟགས་ཡིན་ལབ་དགོས་རེད། རྟགས་འཇུག་ལབ་རེད་བ། ག་ས་རྟགས་ཀྱི་དབྱེ་བ་དང་རྟགས་ཀྱི་འཇུག་པ་གཉིས་བཤད་དགོས་བ་བཤད་དེ་དེ་བཤད་ཀྱི་འདུག་ཨ། ཡིན་ནའི་གི་དེའི་ནང་ནས་རྟགས་ཀྱི་དབྱེ་བ་དང་རྟགས་ཀྱི་འཇུག་པ་གཉིས་ནས་རྟགས་ཀྱི་འཇུག་པ་གཞུང་དཔེ་མང་ང་རེད་བ། རྟགས་ཀྱི་དབྱེ་བའི་གཞུང་ཞེ་པོ་ཡོད་མ་རེད། མིང་གཞིའི་རྟགས་ཀྱི་དབྱེ་བ་བཤད། དེ་ནས་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད། དེ་ནས་གཞུང་མང་ཤོས་ག་པར་གོ་དགོས་རེད། སྔོན་འཇུག་གི་རྟགས་ཀྱི་འཇུག་པ་ནང་ལ་གོ་དགོས་རེད་བ། རྟགས་ཀྱི་འཇུག་པ་ཁོ་རང་ནང་གསེས་ས་བཅད་བཞི་ཕྱེ་གི་འདུག་དང་པོ་ཁོ་རང་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ་ཕྱེ་དགོས་རེད་བ། འོ་དེ་ནས་རྗེས་འཇུག་འདྲ་བ་ཡིན་ན་རྗེས་འཇུག་གི་སྤྱིའི་རྟགས་ཀྱི་དབྱེ་བ་གསུམ་དང་ནང་གསེས་རྟགས་ཀྱི་དབྱེ་བ་བརྒྱད། འོ་དེ་བྱས། ད་དེ་ནས་ནི་རྟགས་འཇུག་པ་བཤད་དུས་ནི་ནང་གསེས་རྟགས་དབྱེ་བ་བརྒྱད་དེ་ཇི་ལྟར་འཇུག་པའི་སྒོ་ནས་བཤད་དགོས་རེད་བ། ཨ་ནི་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ་ཟེར་བྱས་གཞུང་མང་ཆེ་དེ་རྟགས་འཇུག་པ། རྟགས་འཇུག་པ་བཤད་དེ་ད་འཇུག་པ་དང་འབྲེལ་བ་ཡོད་རེད་མ་གཏོགས་ཡི་གེ་རྣམས་ཀྱི་རྟགས་དབྱེ་བ་དང་འབྲེལ་བ་བྱས་པ་དེ་གཞུང་ཉུང་བ་རེད། རྟགས་འཇུག་པ་དང་འབྲེལ་བ་ཡོད་པ་དེ་གཞུང་གཙོ་ཆེ་བའམ་གཞུང་མང་བ་རེད། ཨ་ནི་འདིའི་ཆ་ནས་བརྗོད་བྱའི་ཆ་ནས་མིང་བཏགས་ནས་རྟགས་འཇུག་ལབ་བཞག་རེད་བ། འདུག་བྱས་ན་དང་པོ་མིང་འདིའི་ཚབ་བྱས་རེད་བ། གཉིས་པ་རྟགས་ཀྱི་འཇུག་པ་བཤད་པ་ཟེར་ཏེ་རྟགས་འཇུག་རྟགས་འཇུག་ཟེར་ཏེ། འོ་ད་འདི་བཤད་པ་ལ་གསུམ་བྱས། ད་དེ་ལ་ཡང་འདི་ནི་མི་འདུག་ཨ། སི་ཏུའི་ལུགས་རེད་བ། བྱས་ཙང་མཆོད་བརྗོད་དང་བརྩམ་པར་དམ་བཅའ་ནི་ཁྱོན་ནས་ཡོད་མ་རེད། མི་འདུག་ཨ། ཐད་ཀར་འགྲོ་བཞག་གི་འདུག་ཨ། མིང་གཞི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ། ལམ་སང་ཁོ་རང་ཡི་གེ་རྟགས་ཀྱི་དབྱེ་བ་བཤད་རེད་མ་གཏོགས་འདིའི་སྒང་མཆོད་བརྗོད་བརྩམ་པར་དམ་བཅའ་མི་འདུག་ཨ། ད་པྲ་ཏི་ཡིན་ན་ཨ་ནི་སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་དེ་ཡོད་རེད། ཡང་འདི་མ་འདྲ་མ་འདྲ་འདྲ་ཡོད་རེད། ད་རྐང་པ་གཉིས་པོ་དེ་ཏོག་ཙམ་ཏོག་ཙམ་མ་འདྲ་འདྲ་ཡོང་བ་ཡོད། འོ་ད་མིང་གཞི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་བྱས། ད་མིང་གཞི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་དུས་ཙ་ནས། མིང་གཞི་ཁ་ས་འདི་ལ་ཡ་འདི་ཡོད་མ་རེད་བ། དབྱངས་དང་གསལ་བྱེད་གཉིས་ཁ་ཁ་བྱས་ནས་གསལ་པོ་བྱས་ནས་མི་འདུག་ཨ། དེ་ནས་ཀྱི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ། དེ་ནས་རྗེས་འཇུག་གི་རྟགས་ཀྱི་ཁ་ས་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་རྟགས་ཀྱི་འཇུག་པ་བཤད་པ། རྗེས་འཇུག་གི་རྟགས་ཀྱི་དབྱེ་བ་དང་རྟགས་ཀྱི་འཇུག་པ་བཤད་པ། ང་ཚོའི་རྒན་ཡིན་ན་འདུག་ས་བཅད་ཕྱེ་དགོས་འདུག་གསུང་གི་རེད། ད་དེ་ལ་ག་འདྲས་སུ་འདུག་མིང་གཞི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ། དང་པོ་དེ་ལ་ཡ། མིང་གཞིའི་རྟགས་ཀྱི་དབྱེ་བ་བཤད་དུས་རྟགས་ཀྱི་དབྱེ་བ་བཤད་པ་འདུག་ཨ། གང་ཟག་ཁོ་འཇུག་པ་བཤད་ཡོད་མ་རེད། མིང་གཞི་ཁོ་རང་རྟགས་འཇུག་ཡུལ་དེ་རེད་བ། འཇུག་སའི་ཡུལ་དེ་རེད་བ། ད་སྔོན་འཇུག་དང་རྗེས་འཇུག་དེ་རྟགས་ཀྱི་དབྱེ་བ་དང་རྟགས་ཀྱི་འཇུག་པ་གཉིས་ཀྱི་ནང་ནས་འཇུག་པ་དེ་གཞུང་ལྗིད་ཁོག་ཆེ་རེད་བ། བྱས་ཙང་ག་རེ་ལབ་ཤག་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དང་རྗེས་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ཟེར་འདུག་ཨ། རྟགས་དབྱེ་བ་བཤད་པ་ཟེར་ས་བཅད་ནང་ཐོན་གྱི་མི་འདུག་ཨ། འོ་ད་དེ་སི་ཏུ་དང་དངུལ་ཆུ་གི་ཁ་ས་གསེར་དངུལ་གཉིས་ཀྱི་ས་བཅད་ཕྱེ་སྟངས་རེད། ང་ཚོའི་རྒན་ཡིན་ན་དེ་སྟབས་བདེ་པོ་མི་འདུག་གསུང་གི་རེད། འོ་ན་ག་འདྲ་བྱེད་དགོས་འདུག་ཟེར་ན་མིང་གཞི་ཡི་གེ་རྟགས་ཀྱི་དབྱེ་བ་བཤད་པ། ཨ་ནི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་རྟགས་ཀྱི་འཇུག་པ་བཤད་པ། རྗེས་འཇུག་གི་རྟགས་ཀྱི་དབྱེ་བ་དང་རྟགས་ཀྱི་འཇུག་པ་བཤད་པ་ཟེར་བ་འདི་སྙིང་རྗེ་པོ་རེད། ས་བཅད་ཁོ་རའི་སྒང་ནས་གཙང་མ་ཆགས་ཡོང་གི་འདུག་རྟགས་དབྱེ་བ་བཤད་པ་དེ་ཡང་འདི་བྱས་ན་རྟགས་དབྱེ་བ་ཁྱོན་ནས་བཤད་ཀྱི་མེད་པ་འདྲ་པོ་འདུག་ཨ། འོ་འདུག་སེ། རྟགས་འཇུག་པ་བཤད་པའི་ནང་ལ་རྟགས་དབྱེ་བ་ཡོད་ལབ་ནས་བདེ་པོ་མི་འདུག་ཨ། འདུག་བྱས་ན་ད་ག་སོ་སོ་མཁས་པ་སོ་སོའི་འགྲེལ་བཤད་རྒྱབ་སྟངས་རེད་བ། ཨོ་ཡ། གསུམ་བྱས། ད་གསུམ་གྱི་ནང་ནས་དང་པོ་ཟེར། ད་དང་པོ་ཕོ་ཡི་གེ་འབའ་ཞིག་ལ་སྡེ་པ་ཕྱེད་དང་བརྒྱད་གནས་པ་ཟེར་བྱས། ད་འདི་ག་རེ་ཟེར་ན་དང་པོ་དེ་ག་རེ། མིང་གཞིའི་རྟགས་དབྱེ་བ་བཤད་པ་རེད་བ། མིང་གཞི་ཡི་གེ་སྤྱིའི་རྟགས་དབྱེ་བ་བཤད་པ་ཟེར་བྱས། རྟགས་ལ་ངས་འགྲོ། ཨ་ནི་རྗེས་ལ་དྲི་བ་དེ་འདྲ་ལངས་ཡ་འདུག་ད་དེ་ལ་ཕོ་ཡི་གེ་འབའ་ཞིག་ལ་ཟེར། ཕོ་ཡི་གེ་ཁོ་རང་ལ་དབྱེ་བ་ཡིན་ན། སྡེ་པ་ཕྱེད་དང་བརྒྱད་ཡོད་རེད་ལབ་རེད་བ། དེ་ངོས་འཛིན་བྱེད་དུས་ག་རེ། ཀ་ནས་ཨ་བར་དུ་རེད་བ། སྡེ་པ་ཕྱེད་སྐྱོ་རེད། ཀ་ནས་ཨ་བར་དུ་རེད་བ། དབྱངས་ལ་སྡེ་པ་གལ་ཆེ་གི་མེད་བ། དེ་ཡིན་དུས་ཕོ་ཡི་གེ་འབའ་ཞིག་ལ་སྡེ་པ་ཕྱེད་དང་བརྒྱད་གནས་པ་ཟེར་དུས་ནས་གསལ་བྱེད་དེ་གས་ཕོ་ཡི་གེ་འབའ་ཞིག་ལབ། ཨ་ནི་ཕོ་ཡི་གེ་འབའ་ཞིག་བཞག་ཟེར་དུས་གསལ་བྱེད་བཞག་ཡོང་དུས། ཤུགས་ལ་ག་རེ་ཡོད་རེད། དབྱངས་དེ་གས་མོ་ཡིན་པ་རང་བཞིན་གྱིས་གྲུབ་ཀྱི་ཡོད། ད་དེ་ཤུགས་བསྟན་ཟེར་ན་དེ་འདྲ་ཟེར་དགོས་རེད། དེ་ཕོ་ཡིན་པ་དེ་གས་ཤུགས་ལ་ཡ་མོ་དེ་གས། དབྱངས་དེ་གས་མོ་ཡིན་པ། དེ་འདྲ་སོང་ཙང་ཀ་ནས་གསལ་བའི་མེ་ལོང་ན་ག་ཡོད་ཟེར་ན། སྤྱིར་ན་དབྱངས་མོ་གསལ་བྱེད་ཕོ་ལབ་ཀྱི་འདུག་ཨ། ཨ་ནི་ཀ་ནས་གསལ་བའི་མེ་ལོང་གསལ་པོ་བཟོས་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ངས་ཁ་སང་ཁྱེད་རང་ཚོ་ཕ་གིར་ཁྲིད་དུས་ལ་ཡིན་པ། ང་ཚོའི་རྒན་གྱི་ད་ང་ཚོ་རྒན་དང་ཁོ་རང་ཚོ་ཁྲིད་རྒྱུན་ཀོང་པོ་སྦ་བཞེད་ཁོང་ཚོ་ཁྲིད་རྒྱུན་ལ་ལེགས་བཤད་ལྗོན་དབང་དེ་སུམ་ཅུ་པའི་ཨ་ནི་འགྲེལ་པ་ཡིན་ལ་སྙིང་དོན་ཡིན་ལབ་ཀྱི་རེད། ཀ་ནས་གསལ་བའི་མེ་ལོང་དེ་རྟགས་འཇུག་གི་འགྲེལ་པ་ཡིན་ལ་སྙིང་དོན་ཡིན་ལབ་ཀྱི་རེད། བསྐུམ་དགོས་ས་ལ་བསྐུམ་བཞག་བསྡུས་བཞག་ཡོད་རེད། བྱས་ཙང་ཁོ་སྙིང་དོན་ཆགས་འགྲོ་གི་རེད། ཡང་བརྐྱང་དགོས་ས་ལ་ཕར་བརྐྱངས་ནས། རྟགས་འཇུག་དང་སུམ་ཅུ་པའི་ནང་ལ་མ་ལབ་ཡ་དེ་འདྲ་ལབ་ཡོད་རེད། ད་ནི་ལེགས་བཤད་ལྗོན་དབང་ནང་ལ་ཡིན་ན་སྒྲ་ཡི་འཇུག་པ་ཚང་མ་ག་ས་ལེགས་བཤད་ལྗོན་དབང་ནང་ལ་སྒྲ་ཡི་འཇུག་པ་ཚང་མ་གསར་པ་རེད་བ། རེད་བ། ཨོ། ག་ས་དེ། ག་ས་དེ་དྲག་ཡོད་ལྟོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར་ཟེར་དེ་རྟགས་འཇུག་ནང་ལ་ཡོད་ཁོ་ར་ཡོད་མ་རེད་བ། ས་སུ་ག་བ་དྲག་མཐར་ཐུག་ང་ད་ན་མ་ར་ལ་ཐུག་འ་དང་མཐའ་མེད་ར་དང་རུ་ཟེར་དེ་ཕ་གི་ནང་ཡོད་ཁོ་ར་ཡོད་མ་རེད་བ། རེད་བ། ཨོ་དེ་འདྲ་སོང་ཙང་། ད་ག་ནང་བཞིན་ཕྲད་ཤུགས་ལྡན་དེ་གས་ཚང་མ་བླུགས་བཞག་འདུག་བ། རེད་བ། རྟགས་འཇུག་ནང་སུམ་ཅུ་པའི་ནང་ཕྲད་ཤུགས་ལྡན་དེ་གས་ལེགས་བཤད་ལྗོན་དབང་ནང་དངོས་སུ་རང་བླུགས་བཞག་རེད་བ། ཏེ་ཏི་ཏེ་གསུམ་ཟེར་ཡ་འདྲ་བོ་ད། གོ་ང་ད་ན་ཕོ་མོ་རོ་ལོ་སོ་ཏོ་ཟེར་ཡ་འདྲ་བོ་ད། རེད་བ། སུ་ར་ར་དུ་ན་ར་ཏུ་ཟེར་ཡ་འདྲ་བོ་ད། འོ་དེ་འདྲ་སོང་ཙང་ཕྱོགས་གཅིག་ནས་འགྲེལ་པ་ཡི་ཆ་དེ་རེད་བ། བྱས་ཙང་དཔེ་མི་སྲིད་སྙིང་རྗེ་བོ། ངས་དེ་གསུང་སྟངས་དེ་ང་རང་སོ་སོའི་ཁྲིད་རྒྱུན་ལ་ཡ་དེ་དངོས་གནས་ཡག་པོ་གསུངས་བཞག་བསམ་ས་ཞིག་དྲན་གྱི་འདུག་ཕྱོགས་གཅིག་ནས་ཁོ་དཔེ་དེ་སྙིང་བསྡུས་བྱས་ནས་ཕ་གའི་རྩ་བ་ནང་གང་ཡོད་པ་དེ་ད་རུང་ཁོ་བསྡུས་རུ་བཏང་བཞག་རྒྱུ་རེད་མི་འདུག་ཨ། ཕྱོགས་གཅིག་ནས་ཁ་གསལ་དང་། ཕ་གི་ལ་མ་གསལ་བ་དེ་ཚོ་གསལ་བ་བྱས་འདུག་བྱས་ཙང་འགྲེལ་པ་ཡི་རེད་ལབ་བྱས། ཕྱོགས་གཅིག་ནས་ཕ་གི་ནང་ལ་སྒྲ་ཡི་ག་རེ་ཟེར་ལེགས་བཤད་ལྗོན་དབང་ནང་ལ་ཚིག་ཕྲད་གྲུབ་སྟངས་དེ་གས་ཞིབ་པོ་བཤད་ཡོད། དེ་གས་ཁྱོན་ནས་བཤད་ཡོད་མ་རེད་བ། དེ་ལ་ཡ་གོ་ང་ད་ན་ཕོ་མོ་འགྲོ་བཤད་རེད་མ་གཏོགས་གོ་ཆགས་སྟངས་ངོ་ཆགས་སྟངས་ཆེན་གསུང་གི་ཤེས་ཀྱི་མི་འདུག་ཨ། བྱས་ཙང་མདོར་བསྡུས་བྱས་ནས་ག་རེ་ཟེར་འགྲེལ་པའི་ཚུལ་གྱིས་བཤད་བཞག་རེད་བ། ག་རེ་ཟེར་ཕ་གི་དེ་མ་བཤད་ཡིན་པ་སོང་ཙང་མདོར་བསྡུས་བཞག་རེད་བ། ཚུར་བསྡུས་བཞག་རེད་བ། འོང་འདུག་ཟེར་བྱས། ད་ད་ག་ནང་བཞིན་རྟགས་འཇུག་ནང་ལ་འོ་དེ་འདྲ་རེད། ཀ་ནས་གསལ་བའི་མེ་ལོང་དེ་ཨ་ནི་འགྲེལ་པ་ཡིན་ལ་སྙིང་བསྡུས་ཡང་ཡིན་ཟེར་བྱས། སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་དེ་ཡོང་གི་ཡོད་རེད་བ། འོ་དེ། ད་ཕོ་ཡི་གེ་འབའ་ཞིག་ལ་ལབ་ཡོད་པ་སོང་ཙང་འདིའི་ཤུགས་ལྡན་ལ་མོ་ཁ་ཚ་དབྱངས་དེ་གས་མོ་ཡིན་པ་དེ་ཤུགས་ལ་བསྟན་གྱི་ཡོད་པ་སོང་ཙང་ཨ་ནི་ཕ་གའི་ཀ་ནས་གསལ་བའི་མེ་ལོང་ལ་དངོས་བསྟན་བྱས་ནས་སྤྱིར་ན་དབྱངས་མོ་གསལ་བྱེད་ཕོ། ཕོ་ཡི་ཡི་གེ་འབའ་ཞིག་ལ་ནང་གསེས་སྡེ་ཚན་ལྔ་ཡིན་ཏེ་ལབ་ཀྱི་ཡོད་པ། འོ་འདུག་སེ་རེད། ཡ་ད་དེ་མ་འགྲོ་བཞག་ཡིན་ད། དེའི་ཆེད་འབའ་ཞིག་ལ་ཟེར་དེའི་ཤུགས་ནས་ཨ་ནི་དབྱངས་མོ་ཟེར་དེ་ལབ་རེད། སྤྱིར་ན་དབྱངས་མོ་ཟེར། འོ་ད་སྤྱིར་ན་དབྱངས་མོ་སྤྱིར་ཡི་གེ་ལ་ཡིན་ན་དབྱངས་མོ་དང་གསལ་བྱེད་ཕོ་རེད་ཟེར་འགྲིག་པ་བྱས། འོ་ད་དེ་ནས་འདི་ཚོ་ཡོང་བྱས་ཕོ་ཡི་གེ་འབའ་ཞིག་ལ་སྡེ་པ་ཕྱེད་དང་བརྒྱད་གནས་པ། སྡེ་པ་ཕྱེད་དང་བརྒྱད་ཟེར་དུས་བདུན་དང་ཕྱེད་ཀ་ལབ་ཀྱི་ཡོད་རེད་བ། གྲངས་ཀ་དེ་འདྲའི་རྒྱབ་སྟངས་འདི་ཁྱོད་ཚོ་ལུང་པ་དེ་བ་ལབ་མཁན་ཡོད་རེད་ཡོད་མ་རེད། བདུན་དང་ཕྱེད་ཀ་ལ་ཕྱེད་དང་བརྒྱད་ཟེར་ཡ་རེད་བ་ད། ཡོད་རེད། ཁྱོད་ཚོ་མ་རྒྱག་དེ། ཨ་ལས། ག་འདྲ་ཞིག་ལབ་ད། བློ་ལ་རོ་ཨ་བློ་རོ་ཨ། ཨོ་ལབ་ད། ཨོ་འབྲུག་ཐབ་ཀྱི་རོ་ཨ། ག་འདྲ་ཞིག་ལབ་ད། ག་རེ་བྱེད་དུས་ལ་ཡིན་ར་ན་ད། ཨོ་འབྲུ། ཟ་འབྲུ་ཟ་ཡག་འབྲུ། ཨ་ལས། འབྲུ་ཤར་ལབ་ཡོད་ས་རེད་ར། འབྲུ་ཚད་རྒྱབ་ལབ་རེད། ཨོ་ང་ཚོས་ཚད་རྒྱབ་ཡག་ལས། ཚད་རྒྱབ་ཡག་ལ་ཐ་སྙད་ཡག་པོ་བྱས་ནས་ཡོད་ད། ག་རེ་ཡོད་རེད། ཤར། འདེགས། ཨ་ནི། འཇལ་གསུམ་མོ་འདུག་ཟེར་ད། ཚད་དེ་འདྲ་བརྒྱབ་ན་འཇལ་ཟེར་གྱི་ཡོད་རེད་བ། རྒྱ་མ་ལ་ཡིན་ན། འདེགས་ལབ་རེད། རྒྱ་མ་འདེགས་པ་ཟེར། ད་དེ་ནས་ལག་པ་གང་ལག་པ་ཐོགས་སོང་ན་དེ་ལ་ཤར་ལབ་རེད། བྱས་ཙང་བྲེ་ཡི་ཤར། སྲང་དང་རྒྱ་མ་ལ་སོགས་པའི་ཨ་ནི་ག་རེ། འདེགས་ལབ་བྱས། ཨ་ནི་ད་འདོམ་ལ་སོགས་པའི་ག་རེ་འཇལ་ལབ་བྱས། འོ་འདུག་ཤར་འདེགས་འཇལ་གསུམ་ལབ་བྱས། འོ་འདུག་ཐ་སྙད་ཡོད་རེད་བ། བྱས་ཙང་འབྲུ་ཤར་སྟོད་ལབ་དགོས་རེད་བ། འབྲུ་ཤར་དང་ལབ་ང་ཚོ་བོད་དེ་བ་ལབ་ཀྱི་རེད། འབྲུ་ཤར་དང་ལབ་བྱས། ཨ་ནི་ཁ་ས་དེ་འབུ་ག་ཚོད་འདུག་ཟེར་ཡ་འདྲ་བོ་དང་། ཨ་ནི་ཁྲ་ག་ཚོད་འདུག་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ཨ་ལས་དེ་དུས་ཙམ་ཨ་ནི་ཁྱོད་ཚོས་གསུམ་དང་ཕྱེད་ཀ་ཡིན་ན། ཨ་ནི་ག་ལབ་རེད། ཕྱེད་དང་བཞི་ལབ་ཀྱི་ཡོད་རེད་པས། ད་འོ། རློན་པ་ད་དེ་མེད། རྒྱ་གར་ལ་དེ་ཅིག་དང་སྔས་མ་བོད་ལ་སྣུམ་ག་འདྲ་བྱས་བཙོང་དགོས་ནམ་གང་ཞིག་ཆུ་དང་འོ་མ་བཙོང་བ་ཟེར་ལོ་ཡོད། དེ་བ་ཡིན་ན་ཤར་གི་འདུག་དེ་བ་ཤར་གི་འདུག་ཆུ་1་ཀི་ལོ་दूध दे ལབ་མ་ད་1་ལི་ཊར་दे ད་ལབ་ཁོ་ཚོ་ཚད་བརྒྱབ་ནས་བྱེད་དགོས་ར་ཤར་གི་ཡོད་རེད་བ། དེ་ད་དེ་ལ་རེད། ཨ་ནི་ཚད་ཡང་འཇལ་གི་རེད། ཀྱག་ཀྱག་བྱས་ལབ་འདུག་པན་ཇ་བི་ཅིག་དང་འོ་མ་བཙོང་མཁན་ཅིག་ཡོད་རེད་ཟེར་འདུག་པན་ཇ་བི་དེ་གི་འོ་མ་བཙོང་མཁན་དེ་ལབ་རེད་ལབ་ད། ཧེ་दूध वाला ལབ་བྱས་ཧང་ལབ་ད། 1་ལི་ཊར་दूध ལབ་ར་མ་ལབ་བྱས། 1་མི་ཊར་दूध दे दो ལབ་ས་ར། ཨོ་ཀྱག་ཀྱག་བྱས་ལབ་ས། ཨ་ནི་ཁོས་ཀྱི་ལམ་སང་འདུག་བྱས་ནས་ཁ་ས་ས་གང་འདུག་ཤོད་བྱས་མི་ཊར་1་གི་རིང་ཚུལ་བྱས་ཆག་པ་ཤོད་ནས་ཅ་ལག་པེག་ཀར་ཀེ་ལེ་ཇའོ་ལབ་ལབ་ད། ཁྲོམ་ལ་ཡིན་ན་འདི་འདི་ཨ་ནི་པེག་བྱས་ཀྱི་འགྲོ་གི་ཨ། ཀྱག་ཀྱག་བྱས་ཏེ་འོ་འདུག་ལབ་ཅིག་ཅིག་ཁ་བརྡ་བྱས་ནས་འདུག་ལབ་རེ་ཟེར་ཡ་ཅིག་ཡོད་ད། ཨོ་དེ་ནང་བཞིན་ཨ་ས་ཅེ་ང་ད་སྐབས་ཐོབ་དེ་འཕྲོས་འགྲོ་འགྲོ་ཞིག་དང་སྐབས་དོན་དེ་ཕྱེད་དེ་བརྒྱད་ཟེར་ཡ་དེ་ལེགས་སྦྱར་གྱི་གྲངས་ཀ་ཡིན་བྱས་པ་རེད། ལེགས་སྦྱར་དེང་སང་རྒྱབ་སྟངས་ཟེར་མཁན་མི་འདུག་ཨ། དེང་སང་ཡང་གར་ཏོ། साढ़े तीन དེ་འདྲ་ལབ་འདུག་ཨ། དེ་ན་གསུམ་དང་ཕྱེད་ཀ་ལ་རོ་ཨ། ད་དེ་ནས་ढाई ལབ་ཡི་འདུག་ཨ། 250, 2.5་ཀི་ལོ། ལབ་དུས་ཙམ་འདི་ད་ཡང་དམིགས་བསལ་ཞིག་རེད། འདི་ད་ཡང་གྲངས་ཀ་ཚང་མ་སྦྱར་ཡ་མ་རེད་ད། ढाई ལབ་ན་གཉིས་དང་ཕྱེད་ཀ་རེད་བ། डेढ़ ལབ་ན། མེད་མེད་མེད། དང་པོ་ཡར་100ལ་མ་འགྲོ་ད། དང་པོ་གཅིག་གཉིས་ནས་ཕར་བརྩིས་ན་डेढ़ ལབ་ན་གཅིག་དང་ཕྱེད་ཀ་རེད། ག་རེ་ཡིན་པ་ཡིན་ནའི། ढाई ལབ་ན་གཉིས་དང་ཕྱེད་ཀ་རེད། ཨ་ནི་གསུམ་ཡན་ད་ལ་ཡོད་མ་རེད། 1.5་ཀི་ལོ་ལབ་དུས་ཙམ་ནས། རྒྱ་མ་གང་དང་ཕྱེད་ཀ་ལབ་པ་རེད། 2.5་ཀི་ལོ་ལབ་དུས་གཉིས་དང་ཕྱེད་ཀ་ལབ་པ་རེད། ད་གསུམ་ཡན་ད་དེ་ནི་साढ़े तीन མ་གཏོགས་ཡོད་མ་རེད། དེ་ཡང་ད་མཆོག་གྲུབ་ཅེས་མཁན་ཁ་ས་རྒན་མཁས་དབང་བཤད་སོང་། ཁོང་གིས་གསུང་གི་རེད། སྔོན་མ་ང་ཚོ་བོད་པ་ཚོས་ཤེས་ཀྱི་མ་རེད། ཨ་ནི་ལ་དྭགས་ལ་དེ་འདྲ་བྱུང་རེད་ལབ་བྱས། ཁ་ས་རེད། साढ़े तीन། ཨོ། साढ़े तीन ཀི་ལོ་དེ་ཁོང་ཚོ་གཉིས་དང་ཕྱེད་ཀ་ལ་ढाई མ་གཏོགས་ལབ་ཀྱི་མི་འདུག་ཨ། རྒྱ་གར་ཁོ་རང་ཚོ་སྐད་ཆ་ད། ཨ་ནི་ཁོང་ཁྲོམ་དེ་པ་ཕྱིན་བྱས་ཚལ་ཉོས་ན་འབྲུ་ཉོས་ཡིན་གཅིག་བྱས་ནས་साढ़े 2་ཀི་ལོ་ཨ་ནི་དེ་ག་རེ सब्ज़ी दे दो ཡིན་ན་གཅིག་ལབ་རེད། ཨ་ནི་ཁོའི་མིང་ཁོ་རང་साढ़े 2ཆགས་རེད་ཟེར་ཆོག་རེད། རྒྱ་གར་གྱི་ལམ་སང་འཕྱ་སྨོད་བྱེད་ཀྱི་རེད་བ། ལབ་དགོས་ཁོ་རང་ཡོད་མ་རེད་དེ་འདྲས། साढ़े 2 दे दो ཟེར་साढ़े 2ག་བ་ལབ་ཀྱི་མ་རེད་ཟེར། གཉིས་དང་ཕྱེད་ཀ་ཡིན་ན་ढाई ལབ་ཀྱི་རེད། དེ་ད་ཡང་དེ་རེད་ད། དེ་གྲངས་ཀའི་གི་གྲངས་གནས་ཅིག་རེད། ང་ཚོ་དཔེར་ན་གཅིག་ལ་ང་ཚོ་གཅིག་ལ་གཅིག་བྱས། གཉིས་ལ་ག་ལབ་དོ། དོ་ལབ་དོ། བོད་སྐད་ཡིན། དེ་ཡང་ཁོ་རང་གི་ཐུན་མོང་མ་ཡིན་པའི་ལུང་པ་སོ་སོ་རེད། ལབ་ར། གཅིག་ལ་ཨོ་གོང་དང་གཅིག་ལ་གང་བྱས་དཔེར་ང་རང་ཡང་གཅིག་ལ་ཁུ་ཆུ་ཚོད་ད་ལྟ་བྱས་ད་གཅིག་ལ་གང་བྱས་གཉིས་ལ་དོ་བྱས་ཨ་འདི་ནས་གང་ལ་ཡང་ཡོད་མ་རེད། གསུམ་བཞི་ལྔ་ལབ་རེད། ཡང་མིན་དེ་རིག་པ་བཏང་བྱས་ཨོ་དོ་ལབ་ཡ་དེ་རྒྱ་གར་སིག་ཡིན་ས་རེད་ད་མདོ་རེད་ལབ་དོ་ཁག་པོ་ཡོད་རེད་ད་ཡ། འདི་དེ་གས་མ་ལུང་པ་གཉིས་སྐད་འདྲ་པོ་འདྲ་པོ་ཡོང་མང་པོ་ཡོང་ཆོག་གི་རེད། ཨོ། དེ་སྤྱིར་བཏང་གྲངས་ཀ་གཅིག་ལ་གྲངས་ཀ་ཨེ་འདྲ་བརྩི་ཡ་དེ་ལ་གོ་མ་ད་བཏུང་ཡག་གི་རིགས་ད་དེ་ཚོ་ལ་ཡ་ད་ཤར་ཡག་ཅོ་ར་བ། ཨོ་ཤར་ཡག་དེ་ཚོ་རྒྱ་མ་གང་རྒྱ་མ་དོ་ཟེར་ཡ་དེ་འདྲ་ལ་ཡ་ལབ་བསྡད་གི་རེད། ཆུ་ཕོར་པ་གང་བཏུང་ཆུ་ཕོར་པ་དོ་བཏུང་ཨ་འདི་གསུམ་ཡང་ད་གསུམ་ར་ར་བ། ད་ད་ལྟ་དེ་དེ་འདྲ་མིན་པ་བྱས་གཞན་པ་དེ་ད་ཅི་གཅིག་དེ་གཅིག་ཕྱེད་དང་བྱས་ཕྱེད་དང་གཉིས་ཕྱེད་དང་གསུམ་ཕྱེད་དང་བཞི་ཕྱེད་དང་ལྔ་ཕྱེད་དང་དྲུག་ཕྱེད་དང་བདུན་ཟེར་ཡ་འགྲོ་ཤེས་དགོས་ད་ཕྱེད་དང་བརྒྱད། ལས་སོ་ཨ་བདུན་ཕྱེད་ཀ་ལ་ཡ། འདི་དེ་གྲངས་ཀ་རྒྱབ་སྟངས་དེ་སཾ་སྐྲྀཏ་ནང་བཞིན་ཡིན་ཟེར་ནས་སྒྲ་སྦྱོར་བམ་པོ་གཉིས་པའི་ནང་གསལ་པོ་བྱས་ལབ་འདུག་ཨ། ད་ང་ཡམ་ག་ཚད་སྐོར་ལབ་ད། འབྲུག་པས་ཀྱི་འདི་བེད་སྤྱོད་བཏང་གི་རེད། ད་ལྟ་ཕྱེད་དང་གཉིས་ཕྱེད་དང་གསུམ་ཟེར་ཏེ། ཨོ། ཏི་རུ་ཁལ་གཅིག་དང་ཕྱེད་ཀ་ཟེར་ཏེ་ཁོང་ཚོ་ཕྱེད་དང་ག་རེ་ཡིན་ན་ཕྱེད་གཅིག་ལབ་ནས་འབྲུག་པས་བེད་སྤྱོད་བཏང་དགོས་ཡོད་རེད། ད་ག་ནང་བཞིན་ངས་ཐེངས་གཅིག་དྲ་རྒྱའི་སྒང་ལ་དེ་འཛིན་གྲྭ་ཁྲིད་ནས་ཨ་ནི་ངས་ཁྱེད་རང་ཚོ་ནང་ལ་གསུང་མཁན་ཡོད་ན་དེ་འདྲ་བྲིས་རོགས་གྱིས། སྤྱིར་བཏང་འདི་ང་ཚོའི་སྐད་མ་རེད། བོད་སྐད་འགྲོ་སྟངས་མ་རེད། ལེགས་སྦྱར་འགྲོ་སྟངས་རེད་ཟེར་ལབ་ཡིན་ཏེ། ཁོང་ཚོ་འདི་པར་ད་ལྟ་དབུས་ཕྱོགས་འདི་པར་གི་དབུས་ཀྱི་ས་ཆ་ཅིག་འདུག་འོ་འདི་པར་ལ་ཁོང་ཚོ་བེད་སྤྱོད་བཏང་གི་རེད་ཟེར་ལབ་སོང་། དེ་མི་གཅིག་ཡོང་བྱས་འདི་པར་ལ་སྐད་འཕྲིན་ནང་ལ་ཚོགས་པའི་ནང་ལ་ཡ། དབུས་ཀྱི་ད་ས་ཆ་དེ་བརྗེ་སྤྲོད་བྱས་ཤག་ཁོང་ཚོ་སོང་འཕན་པོའི་གཡས་གཡོན་ཡིན་ན་དེ་པར་ཅིག་རེད། གང་ལྟར་དབུས་དང་གཙང་གཉིས་ཀྱི་བར་དེ་པར་དབུས་ཉེ་སར་ཅིག་རེད། ས་ཆ་ཅིག་ལབ་སོང་དུས། འོ་འདི་པར་ཁོང་ཚོ་ཡང་བེད་སྤྱོད་བཏང་གི་ཡོད་ས། བྱས་ཙང་དཔེ་དེ་ང་ཚོའི་གི་ག་ཚོད་རེད། གཞུང་ལུགས་ཀྱི་སྐད་མ་མང་དམངས་ཁྲོད་ལ་ཕབ་ཡིན་གྱི་རེད་བ། འདུག་བྱས་ན་ད་ག་ད། དེ་རེད། དེ་མ་གཏོགས་ངས་སང་ཉིན་བསྟན་བ་ངས་དགྲ་བཅོམ་ཕམ་གཉིས་དེ་བཙལ་བྱས་ངས་ག་འདྲ་ལབ་གི་ཡོད་མེད་དེ་རོ། ཨོ། དེ་ཡོད་རེད། དགྲ་བཅོམ་ཕམ་གཉིས་ནང་གསལ་པོ་བྱས་ནས་ཡོད་རེད། ག་རེ་བྱས་ནས་ལབ་ཡོད་ཟེར་ན་རྒྱ་གར་གྱི་ནང་བཞིན་འདུག་ལབ་ནས་ཕྱེད་དང་བརྒྱད་ཕྱེད་དང་དགུ་བདེ་པོ་མེད་ན་ཨ་ནི་བོད་སྐད་ནང་བཞིན་བསྒྱུར་ཤོག་ཨོ། ཁ་ས་དགེ་སློང་བརྒྱ་ཕྲག་ཕལ་ཆེར་ཕ་གི་དེ་འདྲ་ཡོང་བ་ཡོད། དགེ་འདུན་ཡིན་ན་དགེ་སློང་ཡིན་ན་དགེ་འདུན་བརྒྱ་ཕྲག་ཕྱེད་དང་13་ཡིན་ན་གཅིག་དེ་འདྲ་ཡོད་རེད། འདུག་སེ་བདེ་པོ་མེད་ན་250་བསྒྱུར་ཤོག་ཡིན་ན་གཅིག་ཡོད་རེད། བརྒྱ་ཕྲག་ཕྱེད་དང་13་ལབ་དུས་250་རོ་དེ་རེད་དེ་རེད་བ། ཨོ་འདུག་སེ་ནས་ཡིན་ནི་250་བསྒྱུར་ཤོག་ལབ་ནས་ཕ་གི་ལ་དགྲ་བཅོམ་ཕམ་གཉིས་ནང་ལ་ཡོད་གསལ་པོ་བྱས་ནས། ཨོ་དེ་ནས་ངས་ལེགས་སྦྱར་རེད་ལབ་དགོས་ད། མ་གཏོགས་ལེགས་སྦྱར་ལ་ངས་རྒྱ་གར་ཚོ་ལ་བྲིས་ཡག་སུ་མ་བྱུང་། ཡིན་ནའི་ངས་དེ་བོ་ཏོག་ཙམ་བརྟག་དཔྱད་བྱས་ད་ཁོང་ཚོས་གཅིག་ཡོད་ཡ་ཡོད་རེད། ཁོང་ཚོ་ཨརྠ་ཟེར་ཆོག་ཚིག་ཅིག་ཨརྠ་ཟེར་ན་ཕྱེད་ཀ་ཟེར་ཡ་ཅིག་ཨོ་དེ་ཨརྠ་ག་རེ་ཡིན་ན་ལབ་ཡ་འདྲ་འདུག་ཡ་འདུག་ཡ་ཡ། ཨོ་འདུག་སེ་འགྲོ་ད། ཨོ་ཡ། སྡེ་པ་ཕྱེད་དང་བརྒྱད་གནས་པའང་བྱས། ཨ་ནི་སྡེ་ཚན་ལྔ་རུ་དྲིལ་བྱས་ནས། ད་སྡེ་ཚན་ལྔ་པོ་དེ་འདིར་ད་རྟགས་ཀྱི་སྡེ་ཚན་ལྔ་པོ་དེར་ད། ཕོ་མོ་མ་ནིང་ལ་སོགས་པའི་སྡེ་ཚན་ལྔ་རུ་དྲིལ་བྱས་ནས་ད། སྡེ་ཚན་ལྔ་རུ་རུབ་རུབ་བཟོས་ནས་འདུས་བྱས་ནས། ད་དེ་ག་རེ་ཕོ་དང་མ་ནིང་མོ་དང་ནི་ཤིན་ཏུ་མོ་དང་ཞི་ཞིར་སྡེ་པ་བཞི་པ་ཡན་ཆད་དབྱེ་བྱས་དེ་ད་ཧ་མ་གོ་མེད་པ་བྱས། ད་མ་ཤི་འོག་ལ་ཡོང་གི་རེད་བ། ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་ཞི་ཞིར་སྡེ་པ་བཞི་པ་ཡན་ཆད་དབྱེ་ཟེར་ན་ག་རེ། ཀ་ཁ་ཁ་ཟེར་ཏེ། ཕོ་དང་མ་ནིང་མོ་ཟེར་དུས་འདི་རེད་བ། ཀ་ཆ་ཏ་པ་ཙ། ཨ་རེད་བ། ཀ་ཆ་ཏ་པ། ཁ་ཆ་ཐ་ཕ། ག་ཆ་ད་བ། ཨོ་དེ་རེད། ཨ་ནི་ཤིན་ཏུ་མོ་དང་ས་ང་ཉ་ན་མ། ཨོ་དེ་འདྲ་ད་སྡེ་པ་བཞི་པ་ཡན་ཆད་དབྱེ་ཟེར་དུས་ནས། སྡེ་པ་བཞི་པ་ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་ཙ་སྡེ་བར་དུ་ཁ་ཚ་ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་རེད་བ། པ་སྡེ་བར་དུ་སྡེ་པ་བཞི་རེད་བ། ཨོ་དེ་སྡེ་པ་བཞི་དེ་རེད། ད་ལེགས་སྦྱར་ནང་ལ་ག་རེ་ཡོད་ཟེར་ན་སྡེ་པ་བཞི་ཏག་ཏག་ཡོད་རེད། ང་ཚོའི་ལེགས་སྦྱར་ང་ཚོས་ག་རེ་ལེན་ཡོད་མ་རེད་ཟེར་ན། ཁོ་ཚོའི་ཊ་སྡེ་དེ་ལེན་ཡོད་མ་རེད། ཊ་ཁྲ་ཁྲ་ན་དེ་ང་ཚོ་དགོས་ཀྱི་ཡོད་མ་རེད་བ། མ་དགོས་ནས་གཡུག་བཞག་རེད། གཡུག་བཞག་ནས་ལེན་ཡོད་མ་རེད་བ། ཨོ་དེ་བྱས་ནས་ང་རང་ཚོའི་སྐད་ལ་བསྟུན་པའི་ཊ་སྡེ་དེ་ཕར་གཡུག་ཨ་ནི་ཀ་སྡེ་ལེན། ཅ་སྡེ་ལེན། ཀ་ཁ་ག་ང་ང་ཚོ་ལ་ཡོད་པ་སོང་ཀ་སྡེ་ལེན། ཅ་ཆ་ཇ་ཉ་ང་ཚོ་ལ་ཡོད་པ་སོང་ཅ་སྡེ་ལེན། ཏ་ཐ་ཐ་ན་ང་ཚོ་ལ་ཡོད་པ་སོང་ཏ་སྡེ་ལེན། པ་ཕ་བ་མ་ང་ཚོ་ལ་ཡོད་པ་སོང་པ་སྡེ་ལེན་བཞག་འདུག་སེ་ལེན་བཞག་རེད་བ། ད་དེ་ལས་ཁོང་ཚོའི་གི་དེ་ཁོང་ཚོའི་སྡེ་པ་ལྔ། ཡི་གེ་ལྔ་གཉིས་ལྔ་ལྔ་བྱས་ནས་25། ང་ཚོའི་སྡེ་པ་བཞི་ཡི་གེ་བཞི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 ་16། ཡི་གེ་16་འགྲོ་ཚར་རེད་བ། ཨོ་ད། འདུག་བྱས་ནས་ཡི་གེ་16་བར་དུ་འགྲོ་ཚར་རེད། སྡེ་པ་བཞི་པ་ཡན་ཆད་དབྱེ་ཟེར་དུས། ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་བྱས་ནས་སྡེ་པ་བཞི་ཟེར་ཡི་གེ་16་འགྲོ་ཚར་རེད། ད་དེ་འདྲ་སོང་16་འགྲོ་ཚར་ཡིན་པ་སོང་ཙང་ག་རེ་ལབ་བཞག་བ་ལ་ལྷག་མ་14་གནས་པ་ལ་ཟེར་བ། 30་ཡོད་པ་སོང་ཙང་16་འགྲོ་ཚར་ན་14་དེ་མ་གཏོགས་ལྷག་མ་རེད་བ། ཨོ་དེ་རེད། སྡེ་པ་བཞི་པ་ཡན་ཆད་འདུག་སེ་དབྱེ་བྱས། ད་ལྷག་མ་14་གནས་བསྡད་ཡོད་རེད། ལྷག་མ་14་ལྷག་པའམ་གནས་བསྡད་ཡོད་པ་ལ། ཙ་སོགས་གསུམ་ནི་ཅ་སོགས་སྦྱར་བྱས། ད་ཙ་ཚ་ཛ་ལྷག་ཡོད་རེད་བ། འདི་ཅ་སོགས་སྦྱར་ལབ་ནས། ད་འདི་སྙིང་རྗེ་པོ་འདུག་ཨ། དྲི་བ་ཆེན་པོ་ཅིག་རེད། ཡང་མིན་ན་ཕྱོགས་གཞན་པ་ཅིག་ནས་ད་ལྟ་འགྲེལ་པ་འདི་ཚོ་ནང་དྲི་བ་ཁྱོན་བཏང་གི་མི་འདུག་ཨ། ང་ཚོའི་རྒན་གྱིས་འདི་སྒང་ལ་ཞེ་པོ་ཅིག་འདི་གསུང་གི་རེད། དཔེར་ན། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ཐ་ན་པ་ཕ་བ་མ། ཨ་ནི་འདི་ཅི་ལ་ག་རེ་ཙ་ཚ་ཛ་བ་ཡོང་གི་རེད་བ། ད་ལབ་ཡ་དེ་ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་ཏེ། ཅ་ཆ་ཇ་གསུམ་ཕོ་མོ་མ་ནིང་རེད་བ། བྱས་ཙང་ཙ་སོགས་གསུམ་སྦྱར་ལབ་དུས་ཙ་དེ་ཕོ་བྱས་ཚ་དེ་མ་ནིང་བྱས་ཛ་དེ་མོ་རེད་ད། དེ་རེད། སྦྱར་ཡ་འདུག་སྦྱར་ཤོག་ལབ་པ། ཕོ་མོ་མ་ནིང་གསུམ་ལ་ཤེས་པ་བྱེད་ཤོག་ཟེར་བ། ཕོ་མ་ནིང་མོ་གསུམ་ལ་ཤེས་པ་བྱེད་ཤོག་ཟེར་བ་རེད། ཡིན་ནའི་ཐུ་མིས་འདི་ག་རེ་བྱས་ནས་མ་གསུངས་རེད། ང་ཚོ་དྲི་བ་དེ་རེད། ཙ་སོགས་གསུམ་མིན་པ་ཅིག་ཁ་ས་ཙ་སོགས་གསུམ་ནི་ཀ་སོགས་སྦྱར་ག་རེ་བྱས་ནས་ལབ་ཡོད་མ་རེད། ཡང་ན་དང་ཤོས་དེ་ལ་ཡ། ཁ་ས་ཀ་ཁ་ག་ཀ་ཕོ་ཁ་མ་ནིང་ག་མོ་རེད་བ། རེད་བ། ད་ཅི་ཡི་གེ་སྡེ་ཚན་བཞི་གི་ནང་སྡེ་ཚན་དང་པོ་ཁོ་རང་ལ་ཡ་ག་རེ་ལབ་ཡོད། ག་རེ་བྱས་ནས་ལབ་ཡོད་མ་རེད། ཡང་མིན་ན་ཁོ་རའི་འཁྲིས་ཀྱི་སྡེ་ཚན་དེའི་མིང་ག་རེ་བྱས་ནས་བོས་ཡོད་མ་རེད། ཙ་སོགས་གསུམ་ནི་པ་སོགས་སྦྱར། པ་སོགས་སྦྱར་ནས་འགྲིག་གི་ཡོད་རེད་བ། ཙ་དེ་པ་དང་གཅིག་པ་ཕོ་རེད། ཚ་དེ་ཕ་དང་གཅིག་པ་མ་ནིང་རེད། ཛ་དེ་ག་རེ་ཟེར་དེ་བ་དང་གཅིག་པ་མོ་རེད་ལབ་གི་ཡོད་རེད། ལབ་ཡ་དེ་རེད་བ། བྱས་ཙང་འཁྲིས་དེ་དང་ག་རེ་བྱས་ནས་སྦྱར་ཡོད་མ་རེད། བྱས་ཙང་སུམ་རྟགས་འགྲེལ་པ་ག་བ་ལས་ཐོན་གི་མ་རེད། ཁ་ཐུག་འགྲོ་ཤག་ང་ཚོའི་རྒན་གྱིས་རྩ་བ་དེ་གི་གཉིས་སྟོན་གི་ཡོད་རེད་གསུང་གི་རེད། གཉིས་ག་རེ་སྟོན། གཅིག་ད་ཁོ་རང་རྟགས་ཀྱི་དབྱེ་བ་དེ་སྟོན་གི་ཡོད་བྱས། ཙ་ཕོ་རེད། ཚ་མ་ནིང་རེད། ཛ་མོ་རེད་ཟེར་ནས་བསྟན་གི་ཡོད་རེད། ཁ་ས་ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་ལབ་རེད་བ། ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་དུས་ཅ་ཆ་ཇ་གསུམ་དང་སྦྱར་ཞུ་ལབ་དུས་ཅ་ཆ་ཇ་གསུམ་དེ་ཕོ་མ་ནིང་མོ་རེད་བ། བྱས་ཙང་ཙ་ཚ་ཛ་གསུམ་དེ་ཕོ་མ་ནིང་མོ་ཡིན་པ་དེ་སྦྱར་ཞོག་བྱས་རེད་བ། རྟོགས་པ་བྱེད་ཞུ། འདི་མཉམ་དུ་ལ། བྱས་ཙང་ད་ཅི་དྲི་བ་དྲིས་ཡ་དེ་ཙ་སོགས་གསུམ་ནི་ཀ་སོགས་སྦྱར་མ་ལབ་མ་གསུངས་བྱས། ད་ག་ནང་བཞིན་ཙ་སོགས་གསུམ་ནི་པ་སོགས་སྦྱར་མ་གསུངས་བྱས། དཀྱིལ་དེ་ནས་ཙ་སོགས་ལབ་ནས་སྡེ་པ་གཉིས་པ་དེ་གི་མིང་ག་རེ་བྱས་ནས་སྨོས་རེད་ཟེར་དུས། འདི་ནས་ཀྱི་སྐྱེ་གནས་ཡང་སྟོན་གི་ཡོད་རེད། རྒན་འདི་གསུངས་པར་སྐྱེ་གནས། ག་ཟེར་ན། ཅ་ཆ་ཇ་གསུམ་དང་ཙ་ཚ་ས་གསུམ་དེ་སྐྱེ་གནས་གཅིག་པ་རེད་བ། སྐྱེས་ནས་སྐྱེ་རྒྱུ་རེད་བ། འོ་དེ་སྐྱེ་གནས་བཤད་སྐྱེ་གནས་སྟོན་གྱི་ཡོད་རེད། ང་ཚོ་རྒན་འདུག་གསུང་གི་རེད། དེ་གཞུག་འདི་གི་འདི་གཅིག་པུ་ཚད་ཀྱི་མ་རེད། རྟགས་གཅིག་པུ་ཚད་ཀྱི་མ་རེད། ཞོར་ལ་ཡ། སྐྱེ་གནས་ཏོག་ཙམ་སྟོན་གྱི་ཡོད་རེད། སྐྱེ་གནས་སྐོར། རྒན་འདུག་གསུང་གི་རེད། དེ་གཅིག་པུ་ཚད་ཀྱི་མ་རེད། ད་ག་ནང་བཞིན། ཙ་སོགས་གསུམ་ནི་ཅ་སོགས་སྦྱར་བྱས། ཝ་ནི་བ་དང་སྦྱར་བར་བྱ་གསུངས་སོ། འོ་དེ་གས་སྐྱེ་གནས་སྟོན་གྱི་ཡོད་རེད། གང་ཟེར་ཝ་ནི་བ་དང་སྦྱར་ཟེར་དུས་ཝ་ནི་མོ་རུ་བཏང་ཤོག་ཟེར་གྱི་ཡོད་རེད་བ། ད་ཝ་ནི་མོ་རུ་བཏང་ཤོག་ཝ་ནི་ག་དང་སྦྱར་བར་བྱ་ཟེར་ནའི་འགྲིག་གི་ཡོད་རེད། ཝ་ནི་ཇ་དང་སྦྱར་བར་བྱ་ཟེར་ནའི་འགྲིག་གི་ཡོད་རེད། ཡིན་ནའི་ཝ་ནི་ད་དང་སྦྱར་ཟེར་ནའི་འགྲིག་གི་ཡོད་རེད། གང་ཟེར་ན་ག་ཇ་ད་ཚང་མ་མོ་རེད་བ། མ་ལབ་བྱས་ཝ་ནི་བ་དང་སྦྱར་ཤོག་ཡིན་གཅིག་མིན་གཅིག་ག་རེ་བྱས་གསུངས་རེད། རེད་བ། ད་ཅི་ཅ་ཆ་ཇ་གསུམ་ག་རེ་ཙ་ཚ་ས་གསུམ་དེ་ཅ་ཆ་ཇ་གསུམ་དང་སྦྱར། རེད་བ། ད་དེ་ནས་ཝ་དེ་ཁོ་རའི་འཁྲིས་ལ་ཡོད་ཀྱོག་གི་པ་དེའི་ནང་གི་བ་དང་སྦྱར་ཞེས་ཝ་དེ་ཆུ་ནས་སྐྱེ་གི་ཡོད་རེད་བ། ཝ་སྐྱེ་གནས་ཆུ་རེད། ཝ་དང་བ་གཉིས་ལ་ཁྱད་པར་ག་རེ་ཟེར་ན་བ་མཆུ་ཏོ་བ་དེ་བཙུམ་གི་རེད། ཝ་མཆུ་ཏོ་བ་དེ་བཙུམ་གི་མ་རེད། དེ་ཙམ་གྱི་ཁྱད་པར་ཡོད་རེད། ད་ད་རུང་ཨ་མདོ་བ་ཚོ་ད་དཔེ་མི་སྲིད་ཡག་པོ་ཡོད་རེད་ད། ང་ཚོས་ད་ལྟ་ཝ་ལབ་གི་ཡོད་རེད་བ། ག་རེ་བ་ལབ་གི་ཡོད་རེད་བ། ཨ་མདོ་ད་ཝ་དང་ཝ་མ་གཏོགས་རྩ་བའི་འདྲ་པོ་ཞིག་ཡོད་རེད་ཁོ་གཉིས། རེད་བ། ཡི་གེ་30་ཐམ་པའི་ནང་གསེས། བསྡུར་གྱི་ཡིན་ན་ཁོ་གཉིས་ཉེ་ཤོས་རུ་ཅིག་ཡོད་རེད་བ། རེད་བ། ཁོ་གཉིས་དཔེ་གཅིག་པ་ད་རེད། ཁོ་ཚོ་ཁྱོད་ཚོ་ལབ་གི་མ་རེད་བ། ཡིན་པ་ཡིན་ནའི། ག་ས་པ་ཕ་འོ་མ་ལབ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་། དེ་བས་ཀྱང་རྣ་བ་འགྲོ་པོ་ཆགས་གི། ད་ཁོ་ཚོ་འདྲ་པོ་མཚོན་པ་ཡིན་ན་དེ་ད་རུང་རྣ་བ་འགྲོ་བ་འགྲོ་གི་རེད། ང་ཚོ་འདྲ་པོ་ཡིན་ནའི་ང་ཚོ་ང་རང་དབུས་གཙང་སྐད་རྒྱབ་སྟངས་བྱས་ནས་འགྲིག་གི་ཡོད་རེད། ག་ས་བ་དེ་ཆུ་ནས་བཏོན་གི་ཡོད་རེད། ཝ་དེ་ཡང་ཆུ་ནས་བཏོན་གི་ཡོད་རེད་བ། ལབ་གི་ཡོད་རེད་བ། འོ་དེ་རེད། ད་ཝ་དེ། མཆུ་བཙུམ་གི་མ་རེད། བ་མཆུ་བཙུམ་གི་ཡོད་རེད། འོ་དེ་འདྲ་སོང་ཝ་ནི་བ་དང་སྦྱར་བར་བྱ་ཟེར་ཏེ་མོ་ཙམ་མ་ཡིན་པ་ཝ་དེ་སྐྱེ་གནས་ཆུ་ཡིན་པ་སྟོན་དགོས། ཙ་ཚ་ས་གསུམ་དེ་ཨ་ནི་ཕོ་མ་ནིང་མོ་ཙམ་མ་ཡིན་པ་མ་ཟད་སྐྱེ་གནས་དེ་ཅ་དང་གཅིག་པ་རེད་ལབ་བྱས། འོ་འདུག་བྱ་ཞོག་འདུག་གསུང་གི་ཡོད་རེད། ད་ད་རུང་དེ་ཡིན་ན་ད་རུང་རྒྱུ་མཚན་འདི་མ་ཡིན་པ་གཞན་པ་ཡོད་ན་ཧ་གོ་གི་མི་འདུག་ངས་ང་རང་བརྟག་དཔྱད་བྱས་ན་ང་རང་འདུག་ད་རུང་གཞན་པ་ཡོད་སྲིད་པ་རེད་བསམ་དྲན་གི་འདུག་འདུག་བྱས། ད་ལྷག་མ་དྲུག་ནི་མོ་རུ་སྦྱར་ལབ་བྱས། རོ། ལྷག་མ་དྲུག་ནི་མོ་རུ་ཟེར་དུས་ཟིན་ད་ལྷག་མ་དྲུག་ག་རེ་ལྷག་ཡོད་རེད་ཟེར་དུས་དང་པོ་ལྷག་མ་དྲུག་འགྲུབ་རྒྱུ་བ་མ་ལམ་སང་། ར་ལ་ཧ་ནི་མོ་གཤམ་ཏེ་ཨ་ནི་མཚན་མེད་ཅེས་ཀྱང་བྱ་ལབ་བྱས། འོ་མ་གི་ད་ཨ་ལས་ད་ཅི་ལྷག་མ་14་གནས་པ་ལ་ལབ། ཨ་ནི་ཙ་སོགས་གསུམ་ནི་ཅ་སོགས་སྦྱར། ཝ་ནི་བ་དང་སྦྱར་བར་བྱ། ཡི་གེ་བཞི་འགྲོ་ཚར་སོང་ཨ། ད་10་ལྷག་ཡོད་རེད་བ། ལྷག་མ་དྲུག་ཟེར་མ་10་ཡོད་རེད་བ། 10་གི་ནང་ན་ལྷག་མ་དྲུག་ནི་མོར་སྦྱར་སོང་། ལྷག་མ་དྲུག་དེ་ལམ་སང་བློ་ཁ་ཐུག་ཁོ་རང་བྱས་ན་གྲངས་རག་གི་མ་རེད། མ་ཀ་བབས་བྱས་རྐང་པ་ཐ་མ་གཉིས་ལ་བབས་ནས་ར་ལ་ཧ་མོ་གཤམ་ཏེ་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་ཏེ་མོ་གཤམ་དང་། ཨ་གི་ཡི་གེ་གསུམ་ཁ་ས་ཡི་གེ་གཅིག་བྱས་ཡི་གེ་བཞི་པོ་དེ་ཕར་སྤེལ་བས་ཨ་ནི་ག་རེ་ལྷག་གི་འདུག་ད་ད་རོ། ཨ་ནི་ག་རེ་ལྷག་གི་རེད། ཨོ་ད་ཝ་བར་དུ་འགྲོ་ཚར་སོང་ཨ། ད་ཞ་ཟ་ཞ་ཟ་འ་ཡ་ཨ་ནི་ཤ་ས། ཨོ་དེ་གས་ལྷག་ཡོད་རེད་བ། ཨོ་དེ་གས་ད་མོར་སྦྱར་དེ་གས་མོ་རེད་བྱས་པ་རེད་བ། ད་འདི་བར་དུ་མོ་ཡིན་དུས་ཙང་ད་ང་ཚོ་འདི་བར་དུ་ཡིག་ག་ཚོད་ཆགས་ཡོད་རེད་ལབ་དུས་རྟགས་ག་ཚོད་ཆགས་ཟེར། ཡ་གི་ལ་དང་པོའི་སྡེ་པ་བཞི་གིས་ཕོ་བཞི་མོ་བཞི་མ་ནིང་བཞི། ཤིན་ཏུ་མོ་བཞི་ཆགས་ཡོད་རེད། སྡེ་པ་བཞི་པ་ཡན་ཆད་ཕོ་དང་མ་ནིང་མོ་དང་ནི་ཤིན་ཏུ་མོ་དང་བཞི་བཞི་རོ་ལབ་རེད་བ། ཡི་གེ་བཞི་བཞི་ཆགས། བཞི་བཞི་སྒང་ནས་ཡང་བསྐྱར་ཕོ་བཞི་གི་སྒང་ལ་ཙ་བརྒྱབ་ནས་ཕོ་ལྔ་ཆགས། མ་ནིང་བཞི་གི་སྒང་ལ། ཨ་ནི་ཚ་བརྒྱབ་ནས་མ་ནིང་ལྔ་ཆགས། ཕོ་ལྔ་དང་མ་ནིང་ལྔ་རེད། ད་འདི་མ་འདྲ་བ་ཕོ་དང་མ་ནིང་ཁྱོན་ནས་ཡོད་མ་རེད། བྱས་ཙང་ཕོ་ལྔ་ཡོད་མ་ནིང་ལྔ་ཡོད་བསམ་པ་དེ་དཔེ་ངའི་སེམས་ལ་ཡག་པོ་ངར་འོར་ད། ར་ཁྱེད་རང་ཚོ་མང་ཆེ་ད་ཉར་དགོས་ཀྱི་རེད། གང་ལྟར་ཡང་དཔེ་ད་རྟགས་དབྱེ་བ་བཤད་པའི་སྐབས་ལ་ཡི་གེ་འདི་གས་ཀྱི་གང་ཟེར་འདི་གས་མིང་རེད་བ། ཁྱེད་རང་ཚོ་ནམ་རྒྱུན་གཅིག་གི་མིང་བོས་དོན་གདོང་དེ་ལྷང་ངེ་དྲན་གྱི་ཡོད་རེད་བ། འདི་ནང་བཞིན་ང་ཚོས་གང་ལྟར་འདི་གི་རྟགས་ཀྱི་ངོས་འཛིན་དང་། ཨ་ནི་རྟགས་ཀྱི་གྲངས་ངེས་དེ་ཞེ་པོ་ཅིག་གསལ་པོ་དགོས་རེད། གང་ཟེར་འོག་ལ་མར་རྟགས་འཇུག་འགྲོ་དུས་ཙམ་ཞེ་པོ་ཅིག་ཕན་གྱི་རེད། འོག་ནས་དཔེར་ན་ཕོ་ནས་ཕོ་དང་མོ་ལ་འཇུག་ས་དེ་འདྲ་ལབ་དུས་ཕོ་ནས་ཕོ་དང་མོ་ལ་འཇུག་ཕོ་ཟེར་དུས་ཙམ་ནས་ལམ་སང་ཁོ་རང་སྔོན་འཇུག་བ་ཡིན་པ་ཅིག་དང་ཕོ་དང་མོ་ལ་འཇུག་ཟེར་དུས་ཀ་ཀ་ཁ་ག་ང་དེ་ཚོ་དང་ཀ་ཀ་ཟེར་ཀ་ཀ་ཅ་ཏ་བ་དེ་ཚོ་དང་ག་ང་ག་ཆ་ག་ཆ་ད་བ་ལ་སོགས་པ་དེ་ཚོ་ལ་འཇུག་གི་ཡོད་པ་ཞིག་ལམ་སང་ཕོ་ནས་ཕོ་དང་མོ་ལ་འཇུག་ཟེར་དུས། ར། མིང་གཞི་ཕོ་ལབ་པའི་སྐབས་ལམ་སང་ཀ་ཅ་ཏ་བ་ཙ་དེ་ཚོ་ཡིན་པ་ལྷང་དྲན་པ་ཞིག་མིང་གཞི་མ་ནིང་ལབ་དུས་ཁ་ཆ་ཐ་བ་ཚ་དེ་ཚོ་ཡིན་པ་བྱས། སྔོན་འཇུག་ཕོ་ལབ་དུས་ལམ་སང་བ་ལབ་པ་དང་ཕོ་ལབ་པ་གཉིས་ཁྱད་པར་ཁྱོན་ནས་མེད་པ་བྱས། ར། ང་ཚོ་རྩོམ་མང་པོ་བརྒྱབ་ཚར་མཁན་རོ་གཅིག་གིས་མི་གཅིག་ལ་ག་རེ་དྲན་དགོས་རེད། ཉིན་བྱེད་འདྲ་བོ་དང་། ར། རྟ་བདུན་དབང་པོ་འདྲ་བོ་དང་རྟ་ལྗང་ཅན་ལབ་ན་ཉི་མ་ཡིན་པ་དང་ལྷང་རུ་དྲན་ཡོང་གི་རེད་བ་ཡ། ཡང་ན་སྐད་གཉིས་ཤེས་མཁན་གཅིག་གིས་པ་ནི་ལབ་དུས་ཆུ་རེད་བསམ་བསམ་ཆུ་རེད་ལབ་དུས་པ་ནི་རེད་བསམ་བསམ་རུ་འཇོག་རོགས། འོ་དེ་འདྲའི་གཅིག་གིས་ཤེས་པ་ཞིག་དགོས་རེད་མ་གཏོགས་ཡང་འོག་མ་གི་ཕོ་ནས་ཕོ་དང་མོ་ལ་འཇུག་སུ་ལས། ད་སྔོན་འཇུག་ལྔ་ཡི་བ་ཡིག་ཕོ་འདྲ་བོ་འདྲ་ལབ་དགོས་ན་ཨ་ནི་ཆོག་རྒྱུ་ནི་ཡོད་མ་རེད། དཀའ་ལས་ཁག་གི་ད། དེ་བློ་ལ་ངེས་པོ་ཞེ་པོ་ཅིག་དགོས་རེད། ངོས་འཛིན་དང་གྲངས་ངེས་གཉིས་པོ་དེ་རེད་བ། ག་རེ་ག་རེ་ཕོ་ག་རེ་ཡིན་པ་མོ་ག་རེ་ཡིན་པ་དེ། འོ་ད་ངས་སྐད་ཆ་ག་ནས་འཕྲོས་སུ་ལབ་དུས་ནས་ཕོ་ལྔ་དེ་ལྷང་ངེ་ཅིག་ཕོ་ལྔ་མ་གཏོགས་མེད་རེད་བ། གསལ་བྱེད་ནང་ལ་ཀ་ཆ་ད་བ་ཙ་ལྔ་ཡིན་བསམ་པ་ཅིག་གསལ་པོ་བྱས། མ་ནིང་ལྔ་མ་གཏོགས་མེད། མ་ནིང་ག་རེ་ཁ་ཆ་ད་བ་ཚ་ལྔ་ཡིན་བསམ་པ་ཅིག་འོ་དེ་ཀ་ལེགས་བཤད་དཀའ་གནད་གསལ་བའི་མེ་ལོང་རྩ་བ་ཁོ་རང་སེམས་ཤོར་ན་འགྲིག་རེད་བ། རེད་བ། ཀ་ཆ་ད་བ་ཙ་རྣམས་ཕོ། ཁ་ཆ་ད་བ་ཚ་མ་ནིང་ཟེར་ཡོད་རེད་བ། འོ་དེ་རེད། ད་དེ་ནས་ཤིན་ཏུ་མོ་བཞི་མ་གཏོགས་ཡོང་རྒྱུ་ཁྱོན་ནས་ཡོད་མ་རེད། ཤིན་ཏུ་མོ་དེ་མནན་ལྡན་གྱི་ཡི་གེ་བཞི་པོ་དེ་ཤིན་ཏུ་མོ་རེད། སྡེ་པ་བཞི་དང་སྡེ་པ་དང་པོ་བཞི་ལ་མ་གཏོགས་མནན་ལྡན་གྱི་ཡི་གེ་ཡོད་མ་རེད་བ། མནན་ལྡན་གྱི་ཡི་གེ་ལབ་དུས་སྣ་ཁུང་ནས་སྒྲ་ཐོན་མཁན་དེ། ང་ཉ་ན་མ་དེ་རེད་བ། འོ་བྱས་ཙང་ཤིན་ཏུ་མོ་བཞི་མ་གཏོགས་ཡོད་མ་རེད། ལྔ་ཡོད་མ་རེད། ཤེས་སོང་ཨ། འོ་འདུག་བྱས་ནས་ཤིན་ཏུ་མོ་བཞི། ད་དེ་ནས་ག་རེ་ལབ་རེད། མོ་དང་མོ་གཤམ་ལྷག་ཡོད་རེད་བ། མོ་དང་མོ་གཤམ་གྲངས་ཀ་ད་མོ་གཤམ་ཡི་གེ་ག་ཚོད་འདུག་འོ་མ་ག་ར་ལ། རེད་བ། ར་ལ་ཧ་དེ་མོ་གཤམ་དེ་ཨ་ནི་མཚན་མེད་ཅིག་ཀྱང་བྱ་ཟེར་བྱས། ཨ་དེ་མོ་གཤམ་ཡིན་པ་མ་ཟད་སི་ཏུ་རང་ལུགས་ལ་ཨ་ནི་མཚན་མེད་མ་ནིང་ཟེར་ཁ་ཚ་མཚན་མེད་ཡང་ཟེར་གི་རེད་ཟེར་དུས་མོ་གཤམ་ཡི་གེ་བཞི། ད་ག་ཚོད་ཆགས་སོང་ན་ཕོ་ལྔ། རེད་བ། མ་ནིང་ལྔ། ཨ་ནི་མོ་གཤམ་ཡི་གེ་བཞི། ཤིན་ཏུ་མོ་ཡི་གེ་བཞི། ད་དེ་བཞི་གཉིས་ཀྱིས་བརྒྱད་བྱས། ལྔ་ལྔ་གིས་10་བྱས། ཡི་གེ་18་ཚར་སོང་ཨ། ད་ག་ཚོད་ལྷག་སོང་། གསུམ་ཐམ་པ་ནས་12། འོ་ད་མོ་12་ཡོད་རེད་བ། འོ་འདུག་བྱས་ནས་གང་ལྟར་གསལ་ཐིང་ངེ་བསྡད་པ་དེ་གྲངས་ངེས་དེ་བྱས་པ་ངེས་དགོས་ཀྱི་ཡོད་རེད། འོ་འདི་འདྲ་རེད་ཞེས། ད་ག་རེ་ལབ་དེ་ང་ད་ལྟ་ག་ནས་འགྲོ་སོང་། ང་ཚོ་སྡེ་པ་ཆེ་ཤིན་ཏུ་མོ་བཞི་རུ་སྡེ་པ་བཞི་པ་ཡན་ཆད་ཡེ་ཟེར་ཡ་དེའི་བར་བྱས་རྗེས། ད་ལྷག་མ་14་གནས་པ་ལས་ཟེར་ཡ་དེ་ད་12་དོན་དག་ཧ་གོ་གི་རེད། ལྷག་མ་14་གནས་པ་ཟེར་མོ་བཞི་འགྲོ་ཚར་རེད་བ། རེད་བ། ད་དེ་ནས་ཙ་སོགས་གསུམ་ཅ་སོགས་བཞི་བ་ནས་སྦྱར་བར་བྱ་ཟེར་དུས། མོ་གཅིག་སླེབས་སོང་བ། མོ་ལྔ་འགྲོ་ཚར་སོང་བ། རེད་བ། མོ་ལྔ་བྱས། ད་ལྷག་མ་དྲུག་ནི་མོ་རུ་སྦྱར་ཟེར་དུས་ཡང་བསྐྱར་དྲུག་མོ་ལ་སྦྱར་ན། ཨ་ནི་ལྔ་དང་དྲུག་བསྡོམས་པས་ག་ཚོད་ཆགས་སོང་། 11་ཆགས་སོང་ཨ། ཨ་ནི་ཨོ། བཞི་བྱས་ལྔ་བྱས་ལྷག་མ་དྲུག་ནི་མོ་རུ་སྦྱར། ཡ། ག་འདྲས་དྲུག་ད། ཨ་ལེ་ལེ་ལེ། མ་རེད་མ་རེད་མ་རེད་མ་རེད། ཚ་ཚ་ཚ་ཚ། ཚ་ཚ་བར་དུ་དེ་ཆགས་ཚར་རེད། ཙ་ཚ་ཚ་བར་དུ་ལྔ་ཆགས་ཚར་རེད། དེ་ནས་བ་ནས་ཟེར་དུས་དྲུག་ཆགས། ལྷག་མ་དྲུག་ནི་མོ་རུ་སྦྱར། འོ་དུ་12། རེད་བ། ཀ་ཅ་ཏ་པ་བར་དུ་མོ་བཞི་ད་ག་རང་ཐོན་ཚར་རེད། ཁ་སང་ག་ཇ་ད་བ་བཞི་ཐོན་ཚར་རེད་བ། དེའི་སྒང་ལ་ཚ་སླེབས་རེད་བ། ལྔ། དེའི་སྒང་ལ་བ་སླེབས་རེད། དྲུག་འོ་དེ་ནི་དཀའ་གནད་གསལ་བའི་མེ་ལོང་ནང་ག་ཇ་ད་བ་ཛ་ཝ་ཞ་ཟ་འ་ཡ་ཤ་ས་རྣམས་མོ་ཟེར་ཡ་དེ་རེད། མོ་12་དེ་རེད་བ། འོ་འདི་ཟེར། འོ་ཡ། དེ་སུ་གཅིག་བྱས་དེ་གས་གཅིག་ཧ་གོ་བ་བྱས། ད་དེ་ནས་ཧ་གོ་ཡ་གལ་ཆེ་ཤོས་དེ་དེ་གས་མིང་རེད། ཕོ་ལབ་དགོས་ན་འདྲ། མོ་ལབ་དགོས་ན། མ་ནིང་ལབ་དགོས་ན་མིང་རེད། དེ་གས་ཀྱི་དངོས་གནས་དེ་ག་རེ་རང་སྒྲ་དྲག་ཞན་དེ་རེད་བ། ད་འདི་ཤེས་དགོས་གོ་རེད། དཔེར་ན་ཀ་ཅ་ཏ་པ་ཟེར་ནས་སྒྲ་དེ་དཔེ་དེ་འདི་ཡོད་རེད་ད། ཁ་སི་ཏེ། སྒྲ་དམ་པ་ཡོད་རེད། ནམ་རྒྱུན་ང་ཚོས་སྒྲ་དྲག་ཞན་ལབ་ཀྱི་རེད། སྒྲ་གྲིམ་ལྷོད་ལབ་ཀྱི་རེད། ད་རུང་གྲིམ་ལྷོད་ལབ་དེ་སྙིང་རྗེ་བ་རེད། གྲིམ་པ་དང་ལྷོད་པ་ཟེར་བྱས། ང་ཚོ་གཅུས་རིལ་རྒྱག་གི་ཡོད། སྐུད་པ་འདི་གཅུས་རིལ་བརྒྱབ་ནས་དཔེ་གྲིམ་ཆགས་ལབ་ཀྱི་ཡོད། ཨ་ནི་མར་བལྟས་ལྷུག་ལྷུག་བཟོས་ན་ལྷོད་པ་འདུག་ལབ་ཀྱི་ཡོད་པ། ཨོ་སྒྲ་གྲིམ་ལྷོད། སྒྲ་གྲིམ་ལྷོད་ལབ་པ་དེ་ངས་སྙིང་རྗེ་རེད་མཐོང་གི་འདུག་ང་ཚོའི་རྒན་ང་ཚོའི་གི་ཁྲིད་སྟངས་དེ་གྲིམ་ལྷོད་ཆ་ནས་སྐུ་ངོ་བཀྲ་ཤིས་ཀྱི་ཁྲིད་སྟངས་ཅིག་ཡོད་རེད། དེ་གསུང་གི་རེད་བ། སྒྲ་གྲིམ་པ་དང་ལྷོད་པ་ཟེར་ནས། སྒྲ་དྲག་པ་ཟེར་དེ་སྒྲ་གྲིམ་པ་ཟེར། སྒྲ་ཞན་པ་ཟེར་སྒྲ་ལྷོད་པ་ཟེར། ཨ་ནི་ནས་མ་ནིང་དེ་གས་ཡིན་ན་སྒྲ་གྲིམ་ལྷོད། རན་པ་ཟེར་ན་འབྲིང་ཅིག་ལབ་དགོས་རེད་བ། རན་པོ་ཟེར་དུས་འབྲིང་འབྲིང་ཅིག་ལབ་དགོས་རེད་བ། ཆེ་མ་དྲགས་ཆུང་མ་དྲགས་རན་པོ་ཞིག་དགོས་ཡོད་ལབ་ཀྱི་ཡོད་བ། ཡང་ན་འབྲིང་འབྲིང་ཞིག་འདུག་ལབ་ཀྱི་རེད་བ་ང་ཚོས། འོ་འདུག་ཟེར་ནས་ཨ་ནི་སྐུ་ངོ་བཀྲ་ཤིས་ཀྱིས་ང་ཚོའི་རྒན་ལགས་ཁོང་ཚོར་ཁྲིད་དུས་དེ་འདྲ་གསུང་གི་ཡོད་ས། དཔེར་ན་དེ་ཚོ་དཔེ་བྱ་དུས་སྒྲ་སྙན་ཚོར་དཔེ་བྱ་ནས་དཔེ་སྙིང་རྗེ་པོ། སྒྲ་སྙན་གྱི་སྐད་ཁོ་རང་མ་འདྲ་ཐོན་ཡོང་གི་འདུག་ཨ། དེ་ཁ་སང་སྒྲ་སྙན་ཁོ་རང་དཔེ་འབྲིང་འཐེན་དེ་ན་ཁོང་ཚོ་ཡ་གི་སྒང་དེ་བཟོ་གི་འདུག་ང་ཚོས་དེ་ལ་ཡ་གཞས་བཏང་དུས་དེ་སྒང་དེ་འདྲ་བཙིར་ནས་བཟོ་གི་འདུག་ཨ། ག་ཚོད་ཤུགས་ཆེ་བསྡམས་ནས་ཀྱི་སྒྲ་སྙན་དེ་ཕར་ཐང་དེ་ཁོ་རང་སྒྲ་སྙན་གྱི་སྐུད་པ་དེ་ད། རྒྱུད་དེ་རྒྱུད་རོ། རྒྱུད་དེ། ཨ་ནི་དཔེ་དྲང་ངེས་བལྟས་ན་ཐུག་ཞུ་ནས་ག་རེ་ཀྲང་ལ་སྒྲ་དེ། སྒྲ་དེ་ག་ཚོད་ཀྱི་གྲིམ་པ་ཡོད་ནའི་སྒྲ་ཐུང་བ་ཡོད་རེད། སྒྲ་ག་ཚོད་ཀྱི་ལྷོད་པ་ཡིན་ནའི་སྒྲ་རིང་བ་ཡོད་རེད། ང་ཚོ་སྐད་ཆ་བཤད་དུས་ཁོ་རང་ཧ་གོ་གི་རེད། དཔེར་ན་ངའི་སྐད་ཆ་ཡི་སྒྲ་དྲག་པོ་ཡོད་རེད། ཇི་ལྟར་ང་རང་རང་གི་སྐད་ཆ་ཡི་ངའི་སྐད་ཆ་བཤད་དུས་སྒྲ་ཐུང་ཐུང་ཡོད་རེད། སྐད་ཚ་པོ་བྱས། མི་འགའ་ཤས་ཁར་དོ་སྐད་ཆ་ལྷོད་ལྷོད་བཤད་མཁན་འདུག་ཨ། སྒྲ་འཇམ་པ་ཡོད་རེད། ཨོ། ཤུགས་ཆེན་བརྡབ་མཁན་ཐོབ་ཐོབ་ཐོབ་ཏུ་སྐད་ཆ་བཤད་ནས་ལམ་སང་ལམ་སང་བཅད་མཁན་ཞིག་འདུག་ཨ། སྒྲ་ དང་འདི་སྒྲ་ཕྲ་ག་ཡོད་རེད། ཨ་ནི་འོ་དེ་འདྲས་སེ་དཔེ་སྦྱར་གྱི་ཡོད་གསུངས་འདུག་སྒྲ་སྙན་སྦྱར་ནས་སྒྲ་སྙན་སྐུད་པ་དེ་ཚོ་ལ་ཡར་སྦྱར་ནས་སྒྲ་སྙན་སྐུད་པ་ཕྲེང་ཟིག་ཕར་འཐེན་ནས་ཨ་ནི་གཞུས་སོང་ན་ཀྲང་ཀྲང་ཀྲང་ལབ་ཀྱི་རེད། དེ་ལྟའི་ལྷོད་བཏང་བྱས་སྐུད་པ་ད་ག་རང་གཞུས་དང་ཀྲང་ལབ་ཀྱི་རེད་ལབ་བྱས། འོ་དེ་ད་དེ་ནས་ཡང་ང་ཚོ་སྐུ་ངོས་ཀྱིས་བྱིའུ་ལ་ཡ་བྱིའུ་དི་དི་གུ་གུ་དང་བྱིའུ་ག་རེ་ཡིན་ན་གཅིག་ལ་སྦྱར་གྱི་རེད་གསུངས་འདུག་བྱིའུ་དི་དི་གུ་གུ་ལ་འཇོག་འདི་བ་ཡོད་འདི་བ་ལ་ཡ་ཆ་གཉིས་གཉིས་འདི་བ་འགྲོ་བསྡད་དོ་ཨེ་འདྲས་བྱས་ནས་གཅིག་ལག་པ་ལས་ཆེད་དུ་འཇོག་འདི་བ། དི་དི་གུ་གུ་ལ་ཡ་དེ། ཁོ་སྐད་རྒྱབ་དུས་སྐད་རྒྱབ་པ་ཧ་ཡི་གོ་མ་རེད་ཟེར་བར་མི་དེ་ཚོས་དཔེ་སྐད་ལྷོད་ལྷོད་ཞེ་པོ་བྱས་དི་དི་གུ་གུ། ད་དེའི་ལྡོག་ཕྱོགས་ག་འདྲས་རྒྱག་གི་རེད་ན་བྱིའུ་འདི་འདྲས་སྐད་བཙིར་ནས་རྒྱག་མཁན་རེད་དོ། ལབ་དུས། དེ་འདྲས་བྱས་ནས་སྤུ་དེ་ཚོ་ཟིང་ཟིང་བྱེད་ད་ཁོའི་གི་དེ་ནས་ཁོའི་གི་རྩོལ་བ་དེ་ཆད་ཡོད་རེད། ཡིན་རྒྱུ་དེ་རེད་ད། བབས་ས་རྩོལ་བ་དེ་རྩོལ་བའི་དབང་གིས་འགྲོ་གི་ཡོད་རེད། ད་ཅི་དེ་པ་དེ་འདྲ་ཕར་འཐེན་ཨ་ནི་སྐུད་པ་གཞུ་དུས་ཁོ་ཕ་ག་ཀྲིང་ངེ་བསྡད་ཡོད་ཙང་ཁོ་ལ་ལག་པ་ལ་མ་སོང་ད་ནང་རེ་ཁེལ་གི་ཡོད་རེད། རྡོ་དང་རྡོ་བརྡབ་པ་ནང་བཞིན་ཆགས་འགྲོ་གི་ཡོད་རེད་བ། པགས་བཅས་འདི་འདྲས་བསྟན་ནས་པགས་དང་དག་པ་རྡོག་རྡོག་གཉིས་བརྡབས་ན་གལ་སྲིད་ཡོད་མ་རེད། ཁོ་གཉིས་ཇག་ལ་འདེགས་ར་ཡ་ཇག་ལ་ད་རྡོ་གཉིས་དང་ཐག་ལ་ད་འོ་འདི་རེད། རྩོལ་བ་དེར་ཤུགས་ཆེ་ཡོད་རེད་བ། ཨ་ནི་སྒྲ་ཆུང་བ་བྱེད་བྱས་ཨེག་སི་པོ་ལོ་སིབ་ཨིན་ཇི་སྐད་ལ་ན་འོ་འདི་འདྲས་ཐོན་ཡོང་གི་ཡོད་རེད་བ། སྒྲ་དེ་རྦད་དེ་འོ་འདི་རེད། བྱས་ཙང་བྱིའུ་སྐད་བཙིར་ནས་མ་རྒྱག་མཁན་ཅིག་ཡོད་རེད། ཁོས་གི་དི་དི་གུ་གུ་ལ་དེ་སྒྲ་ཕལ་ལྷོད་ལྷོད་བྱས་ནས་ཁོས་སྐད་རྒྱག་གི་ཡོད་རེད་དེ་རྒྱག་གི་ཡོད་པ་ཧ་གོ་མ་རེད། གཤོག་པ་དེ་ཚོ་ཁྱོན་ནས་ར་སྤུ་དེ་ཚོ་ཟིང་གི་མ་རེད། ད་བྱིའུ་འདིའི་ལྡོག་ཕྱོགས་བྱིའུ་ཁ་ཤས་རྦད་དེ་ས་ཁ་མིད་པ་ནས་ཕར་མགྲིན་པ་ནས་བཙིར་ནས་རྒྱག་མཁན་ཚོ་གཤོག་པ་དང་སྤུ་དེ་ཚོ་ཟིང་ཟིང་བྱེད་ཀྱི་རེད་ལབ་བྱས། འོ་དེ་འདྲས་ཀྱི་ད་སྒྲ་ཡི་ཁྱད་པར་དེ་འདྲས་ཡོད་རེད་ལབ་ནས། འོ་འདི་རེད། བྱས་ཙང་ང་ཚོས་ཀ་ཅ་ཏ་པ་ཙ་དེ་འདྲས་སྒྲ་ཐབ་ཐབ་ཐབ་ཐོབ་ལ་བཅད་འགྲོ་ཡག་གི་རང་བཞིན་རེད་ཅེས་ཡོད་རེད། ཨ་ནི་ད་དེའི་ནང་གསེས་ཀྱི་ད་མང་པོ་ཡོད་ས། ད་ལྟ་ང་ཚོས་ཀྱི་ཕོ་ནེ་ཊིག་སི་སྦྱང་གི་ཡིན་ན་ད། དེ་ཚོ་ལ་ཡ་སྒྲ་ལྡན་དང་སྒྲ་མེད་ད་དེ་འདྲས་སྦྱང་གི་རེད། ཁོང་ཚོས་རྒྱ་གར་དཔེར་ན་ག་ཆ་ཐ་བ་དེ་ཚོ་ཡིན་པ་ཡིན་ན་འདི་ཡོད་རེད། ག་རེ་ཟེར་ཏེ། གུན་ཇུ་ན་ཡོད་རེད། ཨམ་ཅོག་འདུག་སེ་བྱས་ནས་ཨམ་ཅོག་འདུག་སེ་བཀག་ནས་རེད་བ། འདུག་སེ་བཀག་བྱས་ཀ་ཁ་ག་ང་ག་རེད། ཀ་ཅ་ཏ་པ་ག་ཆ་ཐ་བ་ལབ་ད། ཨམ་ཅོག་བཀག་ནས་ག་ཆ་བ་ཨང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 ་དེ་འདྲས་ཁོ་ཚོས་གུན་ཇུ་ན་ལབ་ཀྱི་རེད་བ། སྒྲ་ཅིག་ཡོད་རེད། དེ་ཚོ་ལ་ཝོ་ཡི་སི་ལེ་ཊར་ལབ་ཀྱི་རེད་བ། ད་ཀ་ཅ་ཏ་པ་དེ་ཚོ་ཝོ་ཡི་སི་ལེ་སི་རེད། སྒྲ་ཡོད་མ་རེད། ཡང་ཁ་ཆ་བ་ཐ་བ་དེ་ཚོ་ཡང་སྒྲ་ཕྱི་ལ་དབུགས་ཕྱི་ལ་ཐོན་མཁན་རེད། ཤོག་གུ་འདྲས་འདུག་བཞག་བྱས་རེད་བ། ཕལ་ཆེར་ཤོག་གུ་ཀྲབ་ཀྲབ་འདུག་བཞག་རེད་བ། ཁྱོད་ཚོ་ཕར་ཀློག་དང་། ཀ་ཅ་ཏ་པ་ཁ་ཆ་ཐ་བ་ཀློག་དང་། ཁ་ཆ་ཐ་བ་ཀློག་དུས་ཤོག་གུ་ཕར་ཨེ་འདྲས་ཕུད་འགྲོ་རེད། འོ་ད་དེ་འདྲས་ཡོད། ང་ཚོ་ད་ཞིབ་ཕྲ་ང་ཚོ་བྱེད་ཐུབ་ཀྱི་མ་རེད། ད་ལྟ་འཕྲུལ་ཆས་འདྲས་མེད་རེད་མ་གཏོགས་གཞན་ཁོང་ཚོ་ལ་སྒྲ་གི་རྣམ་འགྱུར་མ་འདྲ་ཡོད་རེད། ག་རེ་ཟེར་ཏེ་རྩོལ་བ་མ་འདྲ་ཡོད། རྩོལ་བའི་དབང་གིས་དེ་ཚོ་ཆགས་འགྲོ་གི་ཡོད་རེད་བ། སྒྲ་དྲག་ཞན་དེ། འོ་འདུག་བྱས་ནི་རེད། ད་གཉིས་པ་དེ་ལ། མི་རིགས་སུའི་གི་སྐད་ལ་ཡིན་ནའི་ཡི་གེ་ལ་སྒྲ་དྲག་ཞན་ཡོད་རེད། ཡིན་ནའི་ཁོང་ཚོའི་ཡི་གེ་ལ་སྒྲ་དྲག་ཞན་ཡོད་རེད་དེ། ཡི་གེ་ལ་སྒྲ་དྲག་ཞན་དེ་སྐད་དང་འབྲེལ་བ་གང་ཡང་ཡོད་མ་རེད། ད་ང་རང་ཚོ་ད་ལྟ་ཧ་གོ་བ་དེ་ཚོ་ཨིན་ཇི་ཡིན་པ་ཡིན་ནའི་རེད། ཧིན་དི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཁ་ཏོ། དེ་ཚོའི་ནང་རྒྱ་སྐད་ལ་ཡོད་ཀྱི་མ་རེད་བ། བོད་སྐད་ལ་ཡི་གེའི་སྒྲ་དྲག་ཞན་དང་སྐད་གཉིས་འབྲེལ་བ་ཡོད་རེད་བ། ད་དེ་རེད། བོད་སྐད་ལ་ཡོད་ན་མེད་ན་དེ་གི་ཐོན་མི་སམ་བྷོ་ཊ་གི་ལེགས་སྦྱར་ནང་ལ་ཡི་གེ་ལ་ཕོ་མོ་མ་ནིང་ཁྱོན་ནས་ཕ་གིར་མ་གསུངས་པ་ཞིག་དེ་གསུངས་བཞག་འདུག་བ། ལེགས་སྦྱར་བརྡ་སྤྲོད་ནང་ལ་ཚིག་ལ་ཕོ་མོ་མ་ནིང་ཡོད་རེད་མ་གཏོགས་ཡི་གེ་ལ་ཕོ་མོ་མ་ནིང་མི་འདུག་ཨ། ང་ཚོ་དེ་དཔེ་གསལ་པོ་བྱས་ནས་ཤེས་དགོས་རེད། ལེགས་སྦྱར་དེ་ཚོ་ཡིན་ན་ལེགས་སྦྱར་ཧིན་དི་ཡིན་ན་ཚིག་ལ་ཕོ་མོ་མ་ནིང་འདུག་ཨ། རོ། ཤབ་དེ་ལ་ཡ་པུ་ལིང་གི་ཤབ་དེ་རེད་ཟེར་ཡ། ཤབ་དེ་ག་རེ་ཚིག་དེ་ཨ་ནི་ཨིས་ལིང་གི་རེད་ལ་ཡ། ཚིག་དེ་ཨ་ནི་དེ་རེད་ཟེར། ན་པུང་སਕ་ལིང་རེད་ཟེར་ཡ་རོ། འོ་དེ་ཕོ་ཚིག་དང་མོ་ཚིག་ཟེར་ཚིག་ཚང་མ་ལ་ཡ། དེའི་དབང་གིས་བརྡ་སྤྲོད་ཀྱི་འགྲོ་སྟངས་ཨེ་འདྲ་སེ་འགྲོ་དགོས་འདུག་ཨ། ཁོང་ཚོ་ཕ་གི་ཡིན་ན། ང་ཚོ་དེ་ཚིག་ལ་ཡོད་མ་རེད། ད་ཚིག་དེ་ཅོག་ཙེ་ཡིན་ན་ཡིན་རེད། ཅོག་ཙེ་ཕོ་མོ་གང་ཡང་ཡོད་མ་རེད། ད་མི་སེམས་ཅན་དེ་ཚོ་ནི་བུ་དང་བུ་མོ་ཡིན་ན་ནི་ཁྱད་པར་ཡོད་རེད་བ། འབྲི་ལབ་ན་མོ་འདྲ་པོ་དང་གཡག་ལབ་ན་ཕོ་ཟེར་ཡ་འདྲ་པོ་དང་རེད་བ། ཨོ། སྐྱེས་པ་དང་བུད་མེད་ཟེར་ཡ་འདྲ་པོ་དང་། ཨོ་ད་ག་རེ་ཟེར་ཏེ་ལུག་དང་ག་རེ་ལུག་ཐོང་ག་རེ་ཟེར་ལུག་ཐུག་དང་མ་མོ་ཟེར་ཡ་འདྲ་པོ་དང་། རྟ་ལ་ཡ་རྟ་རྒོད་མ་དང་ཨ་ནི་ག་རེ་ཟེར་རྐྱང་རྒོད་དང་གསེབ་ཟེར་ཡ་འདྲ་པོ་དང་། ཨོ་དེ་འདྲའི་ཁྱད་པར་ཡོད་རེད་བ། སེམས་ཅན་རང་ལ་ཕོ་མོ་མ་ནིང་། དེ་མ་ཡིན་པའི་དངོས་པོ་གཞན་པ་མཚོན་མཁན་ལ་ཚིག་ལ་ཕོ་མོ་མ་ནིང་ཁྱོན་ནས་ཡོད་མ་རེད་བ། སྐད་གཞན་པ་དེ་འདྲ་ཡོང་གི་འདུག་ཧིན་དི་དང་སཾ་སྐྲྀཏ་ཡིན་པ་ཡིན་ན། འོ་ད་ང་ཚོ་ལ་དེ་འདྲ་ཡོད་མ་རེད། མིང་ག་རེ་བཏགས་ནས་མ་བཏགས་ནས་ང་ཚོའི་གི་སྒྲ་དྲག་ཞན་འདི་ཨ་ནི་ཁྱད་པར་གཉིས་འགྲོ་གི་ཡོད། ད་ཤེས་ཡ་དེ་གཉིས་གསུམ་ཙམ་ཡོད། ངས་གལ་ཆེན་པོ་གསུམ་ཙམ་རྟགས་ཀྱི་དབྱེ་བ་དེ་ཡི་གེ་རྟགས་ཀྱི་དབྱེ་བ་དེ་གི་གལ་ཆེ་ས་གསུམ་ཙམ་དེ། གཅིག་དེ་ག་པར་ཡོད་རེད་ལབ་ན། དེ་ནས་མར་འོག་ལྗང་ལོང་མ་དེ་ལ་སྔོན་འཇུག་སྐབས་ལ་ཡོང་གི་འདུག་སྔོན་འཇུག་ནས་ཕོ་ནས་ཕོ་དང་མོ་ལ་འཇུག་མོ་ནས་མོ་དང་མ་ནིང་ལ་ལབ་ཀྱི་ཡོད་བ། ཡང་མ་ནི་ཕ་གི་ཀ་ནས་གསལ་བའི་མེ་ལོང་རྩ་བ་ན་ག་རེ་ཕོ་ཡིག་ཕ་ནས་ཀ་ཅ་ཏ་ཙ་ག་ང་ཅ་ཉ་ཚ་ན་ཟེར་བྱས། གང་ལྟར་ཕོ་བ་ཡིག་དེ་སྔོན་འཇུག་ཕོ་དེ་སྔོན་འཇུག་སྒྲ་དྲག་པ་དེ་ཡི་གེ་སྒྲ་དྲག་པ་དང་ཞན་པ་ལ་མ་གཏོགས་སྒྲ་རན་པ་ལ་ཁྱོན་འཇུག་གི་མ་རེད་བ། བ་འོག་ཁ་ཆ་ཐ་བ་ཚ་ཁྱོན་ནས་ཡོད་མ་རེད། ཕོ་ནས་ཕོ་དང་མོ་ལ་འཇུག་ལབ་ར། ཕོ་ནས་མ་ནིང་ལ་མི་འཇུག་ལ་ད་ཅི་མ་ཤི་བ་དེ་ཡོད་རེད། ངས་ད་སྤྱི་བཤད་བྱེད་དགོས་ད། དེ་ཚོ་ངས་སྤྱི་བཤད་ད་བྱེད་དགོས་རེད། ངས་དེ་མ་རྟགས་ཀྱི་དབྱེ་བ་རྣམ་གཞག་དེ་དོ་སྣང་ཡག་པོ་སྤྲད་ན་དྲན་བྱས། ཁྱོན་ནས་འདི་ཡོད་མ་རེད་ཁ་སི་དེ། སྐད་ཡིག་གཞན་པ་ལ་ཡོད་མ་རེད། ང་ཚོའི་དེ་ལ་ཡ། དེ་འདྲའི་ཁྱད་པར་རུ་འཇོག་རེད། བྱས་ཙང་མིང་ཚིག་གྲུབ་དུས་ཁོ་རང་དང་པོ་ཨ་ལ་མིང་ཚིག་ཅི་ཙམ་གྲུབ་དུས་ཁོ་རང་། སྔོན་འཇུག་ཅན་གྱི་མིང་ཚིག་དེ་འགའ་རེད་བ། སྒྲ་གི་འགྲོ་སྟངས་འདུག་བ། ཕོ་ནས་ཕོ་དང་མོ་ལ་འཇུག་ཕོ་ནས་མ་ནིང་ལ་མི་འཇུག་ཟེར་རེད་བ། འོ་དེ་འདྲ་ཡོང་གི་འདུག་བ་གཅིག་བྱས། ད་གཉིས་པ་དེ་ང་ཚོ་མ་གི་ཅི་བྱེད་འཇུག་པའི་སྐབས་ལ་ག་རེ་ཡོད་རེད། བྱ་ཚིག་གི་འབྲེལ་བ་ཡོད་པ། བྱ་ཚིག་གི་འབྲེལ་བ་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བཅག་ཆག་བཅད་ཆད་གཏོར་འཐོར་རེད་བ་ཡ། འོ་དེ་འདྲ་ཡོང་གི་ཡོད་བ། བྱས་ཙང་སྒྲ་དྲག་པ་གང་ཡིན་དེ་བྱེད་འབྲེལ་ལས་ཚིག་བྱེད་འབྲེལ་ལས་ཚིག་ཕལ་ཆེར་སྒྲ་དྲག་པས་སྟོན་འགྲོ་ཡ། བྱེད་མེད་ལས་ཚིག་དེ་སྒྲ་ཞན་པས་སྟོན་འགྲོ་ཡ་ཅིག་རེད་བ། འོ་འདུག་ཟེར་ནས་སྐད་དང་ཡི་གེ་གཉིས་འབྲེལ་བ་འདུག་ཨ། ད་ད་ག་ནང་བཞིན་ང་ཚོས་དུས་གསུམ་ཊེན་སི་འགྱུར་བ་ཐེབས་དགོས་ར། ཡང་ཊེན་སི་དེ་ཡང་དུས་གསུམ་གྱི་འགྱུར་བ་ཐེབས་ཀྱི་ཡོད་བ། དཔེར་ན་འདག་ཆ་འདོགས་བྱེད་བཏགས་ཐོགས་ལབ་བྱས་མ་འོངས་ད་ལྟ་བ་དེ་མ་འོངས་དང་ད་ལྟ་གཉིས་དེ་མིང་གཞི་མོ་ཡིན་པ་བྱས། འདས་པའི་མིང་གཞི་ཕོའམ་སྒྲ་དྲག་པ་ཡིན་པ་བྱས། སྐུལ་ཚིག་གི་མིང་གཞི་དེ་སྒྲ་རན་པ་ཡིན་པ་དེ་རེད་བ། འོ། དགོད་བྱ་དགོད་བྱེད་བཀོད་འཁོད་ལབ་བྱས་བྱས་རེད་བ། འོ་འདུག་ཟེར་ནས་གང་ལྟར་ཡོང་གི་འདུག་བ། ད་གསུམ་བསྒྱུར་མཁན་གཉིས་བསྒྱུར་མཁན་སྣ་ཚོགས་ཡོད། དེ་ཚོ་ཅུང་མ་བྱ་ཚིག་ག་ལ་ཡོང་གི་རེད། གང་ལྟར་ཡང་བསྒྱུར་མཁན་དེ་གས་བསྒྱུར་དུས་ཙམ་ནས་སྒྲ་དྲག་ཞན་དབང་གིས་བསྒྱུར་འགྲོ་གི་རེད། བསྒྱུར་གི་འདུག་བ། འོ་དེ་རེད། ད་སྒྲ་དྲག་ཞན་གཅིག་པུ་མ་རེད། སྐྱེ་གནས་དང་འབྲེལ་བ་ཡོད་དེ། དང་པོ་སྒྲ་དྲག་ཞན་ང་ཚོ་དེ་བཤད་པའི་སྐབས་རེད་བ། ད་དེའི་ཚད་གི་མ་རེད། ང་ཚོ་ད་ཁ་སང་ནས་དཔེར་ན། མིང་མཐའ། ད་མིང་མཐའི་སྐོར་བཤད་དུས་ཙམ་ནས། མིང་མཐའ་བཤད་དུས་ཨ་ནི་ཟད་པ། ཟ་བ་ག་ཆེན་ལབ་རེད། པ་དོ་བ་ཡི་ཆེ་དང་གཅིག་པ་རེད་བ། མིང་མཐའ་ཡིན་པ་གཅིག་པ་རེད་བ། ཡིན་ནའི་ཁ་ལག་ཟ་བ་ལབ་གི་ཡོད་པ། ཡིན་ནའི་ཟ་དེ་ལ་ཡ་ས་རྗེས་འཇུག་བྲིས་ཚར་ན་ཁ་ལག་ཟས་པ་ལབ་གི་ཡོད་ར། སྐད་ཆ་བཤད་པ་ལབ་གི་རེད་མ་གཏོགས་སྐད་ཆ་བཤད་བ་ཁྱོན་ལབ་གི་མ་རེད་བ། རེད་བ། ཡི་གེ་ཀློག་པ་ལབ་གི་རེད་མ་གཏོགས་ཡི་གེ་ཀློག་བ་ཁྱོན་ལབ་གི་མ་རེད་བ། རེད་བ། ཡིན་ནའི་གང་བ། བྱུང་བ། སྦྱང་བ་ལབ་གི་འདུག་བ། ཡོང་གི་འདུག་བ། བྱས་ཙང་རྗེས་འཇུག་མོ་ཡིན་ན་མིང་གཞི་མོ་མིང་མཐའ་མོ་འདྲེན། རྗེས་འཇུག་ཕོ་ཡིན་ན་མིང་མཐའ་ཕོ་འདྲེན་བྱེད་ཀྱི་ཡོད་རེད། འོ་འདི་འདྲ་ཡིན་པ་སོང་ཙང་ཨ་ནི་དབྱར་ཁ་སྟོན་ཁ་ཟེར་དཔྱིད་ཀ་ཟེར་རོ་དེ། འོ་བྱས་ཙང་དེ་གའི་ཚང་མ་ག་ནས་འགྲོ་གི་ཡོད་ཙང་སྒྲ་དྲག་ཞན་དབང་གིས། ཡི་གེ་སྒྲ་དྲག་ཞན་དབང་གིས་རང་ཕྱིན་གྱི་ཡོད་རེད་བ། མིང་གཞི་དང་རྗེས་འཇུག་སྒྲ་དྲག་ཞན་དབང་གིས་འགྲོ་བསྡད་ཡ་འདྲ་བོ་དང་། སྔོན་འཇུག་དང་མིང་གཞི་སྒྲ་དྲག་ཞན་དབང་གིས་འགྲོ་བསྡད་ཡ་འདྲ་བོ་དང་། འོ་དེ་བོད་པའི་སྐད་ལ་ཡ་ཞེ་པོ་འབྲེལ་བ་ཡོད་རེད་བ། ཡི་གེ་སྒྲ་དྲག་ཞན་གྱི། ད་དབྱིན་ཇི་འདྲ་བོ་ཡིན་པ་ཡི་གེ་སྒྲ་དྲག་ཞན་ཡོད་རེད། ཁོང་ཚོའི་ཀ་སྒྲ་དྲག་པ་ཡོད་ན་ང་ཚོའི་སྒྲ་དྲག་པ་ཡོད་རེད། ཁོང་ཚོའི་ཁ་སྒྲ་ཞན་པ་ཡོད་ན་ང་ཚོའི་ཁ་ཡི་སྒྲ་ཞན་པ་ཡོད། གཅིག་པ་རེད། ཨོ། ཡིན་པ་ཡིན་ན་ཁོང་ཚོ་ཡི་གེ་གི་སྒྲ་གདངས་དྲག་ཞན་དང་། སྐད་ཡིག་གཉིས་སྐད་ཀྱི་གྲུབ་སྟངས་ཅིག་ཡོད་རེད་བ། Grammatical rules ལབ་ཀྱི་རེད་བ། བརྡ་སྤྲོད་ཀྱི་འགྲོས་དེ་འབྲེལ་བ་གང་ཡང་ཡོད་མ་རེད། ང་ཚོ་ཡི་གེ་སྒྲ་དྲག་ཞན་དེ་ཁོ་རང་གི་པ་དེ་སྐད་ཁོ་རང་གྲུབ་སྟངས་མ་འདྲ་གྲུབ་ཡོང་གི་འདུག་ཞེ་པོ་ཁྱད་པར་ཆེན་པོ་རེད། ཕལ་ཆེར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་གྱི་རེད། འཛམ་གླིང་ནང་ལ་གཅིག་བྱས་ན། འོ་ཡ། དེ་ཡིན་པ་སོང་ཙང་ངས་སྐད་ཆ་ག་ནས་འཕྲོས་སོང་། ད་ཐེངས་ཅིག་འཕྲོས་ས་དངོས་གནས་དེ། ཡི་གེ་གི་རྟགས་ནས་སྒྲ་མིང་ག་རེ་བཏགས་ནས་མ་བཏགས་ནས་ཡི་གེ་སྒྲ་དྲག་ཞན་དེ་གལ་ཆེན་པོ་རེད་ད། ཨ་ནི་སྒྲ་དྲག་ཞན་དེ་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་གྱི་སྒྲ་དྲག་ཞན་དེ་འདི་ཡང་ཨ་ནི་སྒྲ་དྲག་ཞན་གྱི་ཡི་གེ་ཕོ་ག་རེ་ཡིན་པ་མོ་ག་རེ་ཡིན་པ་མ་ནིང་ག་རེ་ཡིན་པ་འདི་གི་གྲངས་ངེས་དང་བཅས་པ་ངེས་དགོས་ཡ་གལ་ཆེན་པོ་རེད། སྐད་ཆ་དེ་ནས་འཕྲོས་ད། ཡང་བསྐྱར་ཡར་ལོག་སྡོམ་བརྒྱབ་ན་དེ་རེད། རེད་བ། མིང་གཞི་ཕོ་ག་ཚོད་ཡོད་རེད། ཀ་ཆ་བཏགས་པ་རེད་བ་ཟེར་ས་ཅིག་རེད་བ། ཀ་ཆ་བཏགས་པ་ཙ་རེད་བ་ཟེར། མ་ནིང་ག་ཚོད་ཁ་ཆ་བཏགས་པ་ཚ་རེད་བ་ཟེར་ཡ་རེད་བ། ཤིན་ཏུ་མོ་ག་རེ་ང་ཉ་ན་མ་ང་རེད་བ་ཟེར་ཅིག་རེད་བ། ཨོ་ཨ་ནི་མོ་གཤམ་ག་རེ་ར་ལ་ཧ་བ་རེད། ཨ་ནི་དེ་མ་ཡིན་པ་དེ་ག་རེ་ད་མོ་རེད་ཟེར་ཡ་རེད་བ། ཨོ་སྔོན་འཇུག་སྒྲ་དྲག་པ་ག་རེ་བ་རེད་ཟེར་ཡ་རེད་བ། སྔོན་འཇུག་སྒྲ་ཞན་པ་ག་རེ་ཟེར་ན་འ་རེད་ཟེར་ཡ་རེད། སྔོན་འཇུག་སྒྲ་རན་པ་ག་རེ་ག་ད་གཉིས་རེད་ཟེར། སྔོན་འཇུག་ཤིན་ཏུ་སྒྲ་ཞན་པ་ག་རེ་མ་རེད་ཟེར་ཡ་རེད་བ། ཨོ་དེ་འདྲ་ཅིག་ད་བློ་ལ་ཡ་གསལ་པོ་ཅིག་དཔེ་ད་ལྷང་ངེ་བསྡད་དགོས་ཀྱི་ཡོད་རེད་ད། འོ་འདི་རེད། ད་ངས་ཡང་བསྐྱར་འདི་ནས་རྫོང་རུམ་ཁྲོད་ནས་བཤད་ན་ངས་ད་ཅི་མིང་ག་རེ་བཏགས་ནས་མ་བཏགས་ཟེར་ཏེ། ད་འདི་ནས་ཁྲོད་ནས་བཤད་ན་ཕལ་ཆེར་ངས་བྱས་པ་ཡིན་ན་ཁ་སང་ངས་རིག་པ་གོང་དེ་བ་གཅིག་ལབ་ཡིན་པ། ང་ཚོའི་གི་སུམ་ཅུ་པའི་སུམ་རྟགས་གཉིས་ཀྱི་ནང་ལ་ལེགས་སྦྱར་གྱི་ཤན་མང་པོ་ཡོད་རེད་ཟེར་ཅིག་ལབ་སོང་ཨ་ངས། ཨོ་ག་ཟེར་ན་ཡ་གི་ད་དེ་ཀ་ཁ་བང་སྒྲིག་སྟངས་ནས་བྱས་ནས་ཤན་ཡོད་རེད། དབྱངས་དང་པོ་བཤད། དེ་ནས་གསལ་བྱེད་གཉིས་པ་བཤད། འདི་ཡང་ལེགས་སྦྱར་གྱི་ཤན་རེད། ཨིན་ཇི་ཡི་གེ་ཡིན་པ་ན་དབྱངས་གསལ་བྱེད་བྲིས་བཞག་འདུག་ཨ། རེད་བ། ད་ཁོ་རང་ཚོ་མཁས་པ་ཞེ་པོ་འདིར་བྲིས་ནས་ཨེ་སྔོན་ལ་བཤད། འདིའི་རྗེས་ལ་བི་བཤད། འདིའི་རྗེས་ལ་སི་བཤད། འདིའི་རྗེས་ལ་ཌི་བཤད་རེད། ག་འདྲ་བྱས་ནས་བཤད་རེད་ལབ་ན་ལབ་ཡ་ཡོད་ན་མེད་ན། ཧ་མ་གོ་རེད་བ། ང་ཚོའི་དབྱངས་དང་གསལ་བྱེད་གཉིས་འདི། ག་ཚོད་དེ་དབྱངས་དབྱངས་ལོགས་ཀ་བཤད། གསལ་བྱེད་གསལ་བྱེད་ལོགས་ཀ་བཤད་ནས་རྒྱུ་མཚན་འདི་དབྱངས་ལ་ཡིན་པ་དང་སོང་ཙང་གསལ་བྱེད་ཡིན་པ་སོང་ཙང་ཁོ་ལོགས་ཀ་གཅིག་བཤད། དེ་ནས་གསལ་བྱེད་དེ་གྱད་མ་འགྲིག་པ་རིམ་པ་སྒྲིག་སྟངས་དེ་གཅིག་ནས་སྒྲ་དྲག་ཞན་དབང་གིས་སྒྲིག་རེད། གཅིག་ནས་སྐྱེ་གནས་དབང་གིས་སྒྲིག་བཞག་རྒྱུ་རེད་བ། ཨོ། ཀ་ཟེར་ཀ་ཁ་ག་ང་དེ་གྱད་དཔེ་དེ་ཕུག་ཕུག་ནས་སྐྱེ་དགོས་རེད། ཁའི་ཕུག་ཕུག་ནས་སྐྱེ་དགོས་རེད། ཁ་སང་ངས་ལབ་ཡིན་བསམ་སོང་བ། མགྲིན་པ་ནས་སྐྱེ་གི་ཡོད་རེད་བ། དེ་ནས་བཤད། དེ་ནས་ཀ་གི་ཀ་སྡེ་རྗེས་ལ་ག་རེ་འདུག་ཅ་སྡེ་རེད་འདུག་བ། ཨོ་ཅ་སྡེ་འདི་དེ་ནས་ཚུར་ཡོང་བྱས་རྐན་ནས་སྐྱེ་གི་ཡོད་རེད་བ། ཨོ་རྐན་ནས་སྐྱེ་བ་ཅ་ཆ་ཇ་ཞ། དེ་ནས་སྐྲ་དེ་སཾ་སྐྲྀཏ་ན་སྐྲ་དེ་ཡོད་རེད། སྤྱི་བོ་ནས་སྐྱེ་མཁན། ཡིན་ནའི་ང་ཚོ་བོད་སྐད་ལ་སྐྲ་ལ་སོགས་པ་ཡོད་མ་རེད་བ། སྐབས་དེ་དུས་ཐུ་མིའི་སྐབས་ལ་ཡ་སྐྲ་སྐྲ་སྐྲ་ཟེར་དེ་ཡོད་མ་རེད་བ། དེ་ནས་ཚུར་ཡོང་ན་ག་རེ། ཏ་དེ་རྗེས་ལ་ག་རེ་ག་རེ། ཅ་དེ་རྗེས་ལ་ག་རེ་དོ། ཏ་དེ་རེད་དོ། ཏ་དེ་དེ་ནས་སོ་ནས་སྐྱེ་གི་ཡོད་རེད། སོ་དང་ལྕེ་རྩེ་ནས་སྐྱེ་གི་ཡོད་རེད། དེ་ནས་ཡོད་དེ་རྗེས་ལ་ག་རེ། པ་དེ་རེད་དོ། པ་དེ་དེ་མཆུ་ནས་སྐྱེ་གི་ཡོད་རེད་བ། དེ་སཾ་སྐྲྀཏ་ཁོ་རའི་ནང་འགྲིག་བཞག་ཡོད་རེད་བ། ལེགས་སྦྱར་གྱི་འགྲོ་ཡོད། ཀུ་ཅུ་ཀྲུ་ཏུ་པུ་ལབ་ཀྱི་འདུག་བ། ཕ་ག་རང་ལ་ཡ་སྡེ་པ་རྣམས་སོ་ལབ་བྱས། འོ་འདི་ལེགས་སྦྱར་གྱི་རིམ་པ་ད་ག་རང་རེད། ང་ཚོ་བོད་སྐད་ལ་ཁྱེར་ཡོད་རེད་བ། དབྱངས་གསལ་གྱི། དབྱངས་གསལ་གྱི་ཁ་ས་དབྱངས་གསལ་གཉིས་ཀྱི་སྤྱི་ཡི་རིམ་པ་དང་ནང་གསེས་ཀྱི་རིམ་པ་དང་རེད་བ། འོ་དེ་གས་ཚང་ལེགས་སྦྱར་གྱི་ཤེས་རེད་བ། དེ་ནས་རྣམ་དབྱེ་དེ་གས་དང་རྣམ་དབྱེ་གི་མིང་བཏགས་སྟངས་བཅས་པ་ལེགས་སྦྱར་སྐད་ཡིག་ཤེས་རེད། ལེགས་སྦྱར་བརྡ་སྤྲོད་ཀྱི་ཤེས་རེད། ད་སྐད་ཡིག་ཤེས་རེད་མ་རེད། ད་ལེགས་སྦྱར་བརྡ་སྤྲོད་གཞུང་ལུགས་ཀྱི་ཤེས། འོ་དེ་རེད། དེ་འདྲས་སོང་ཙང་ངས་ཡི་གེ་ཕོ་མོ་མ་ནིང་ཟེར་དེ་ལེགས་སྦྱར་ལ་ཚིག་ལ་ཕོ་མོ་མ་ནིང་ཡོད་རེད་བ། དེའི་མིང་དེ་དེ་ཁྱིན་རྟགས་རེད་དྲན་གྱི་ཡོད་རེད། ང་རང་བྱས་པ་ཡིན་ན། རེད་བ། ཡང་དེ་འདི་འདྲ་ལབ་ན་ཕལ་ཆེར་དེ་ལ་ཡང་དགག་པ་རྒྱག་མཁན་ཏན་ཏན་ཡོང་གི་རེད། ག་ཆེན་ལབ་ན། ང་ཚོའི་ཁྲིད་རྒྱུན་ལས་ཡོད་རེད་ལ། བོད་ཀྱི་མཁས་པ་ཚོས་ཡང་ཕོ་མོ་མ་ནིང་ལབ་དགོས་རྒྱུ་མཚན་དེ་འདྲས་རེད་གསུང་གི་མ་རེད། ད་ལེགས་སྦྱར་རེད་གསུང་གི་མ་རེད། ཁྱོན་ནས་ག་རེ་ལབ་ན། ཕོ་དེ་གས་ང་ཚོ་ཕོ་ལབ་ན་སྒྲ་དྲག་པ་ལ་ཕོ། སྒྲ་ཞན་པ་ལ་མོ། སྒྲ་རན་པ་ལ་མ་ནིང་ཟེར་ཡ་དེ་སྤྱི་ཚོགས་ཀྱི་སེམས་ཅན་གྱི་དཔེ་བླངས་རེད། ཨོ། ང་ཚོ་གསུང་རྒན་ཁོང་ཚོ་གསུང་སྟངས་ད་ག་རང་རེད། སྤྱི་ཚོགས་སེམས་ཅན་དཔེ་ག་འདྲས་བླངས་རེད་ཟེར་ན། དཔེར་ན་བུ་དེ་གས་ཚང་མ་ལོ་ཤུགས་ཆེ་རེད་དོ། བུ་ཕོ་ག་རེ་ཡིན་ནའི་སྐྱེས་པའི་རིགས་དེ་གས་ཤུགས་ཆེ་ཡོད་རེད་བ། འབྲི་གཡག་རེ་ཡིན་པ་ཡིན་ནའི་རེད། རེད་བ། བྱ་བྱིའུ་དེ་ཚོ་ཡིན་ནའི་ཕོ་དེ་ཆེ་རེད་དོ། བྱ་དེ་ཚོ་ཆུང་བ་ཆེ། དེ་ཕོ་དེ་ཚོ་ཆེ་དོ། ཨོ། སེམས་ཅན་དེ་འདྲ་ཡོད་རེད། མོ་ཆེ་ཡོད་ཕོ་ཆུང་བ་ཡོད་རྒྱུ་འདྲ་ཡོད་རེད། སེམས་ཅན་ནང་ལ་ཕོ་ཆེ། དེ་ལྟར་ནས་མཛེས་མ་མཛེས་ཨ་ཙམ་ཤ་ཆེ་ཆུང་ཤེས་ད། མཛེས་མ་མཛེས་ད་བྱ་ཕོ་མཛེས་མི་མོ་མཛེས་ལབ་རེད། སྙིང་རྗེ་པོ་དཔེ་འདུག་ཨ། བྱ་ཚང་མ་སྙིང་རྗེ་པོ་ཡོད། ད་དེ་ནས་གླང་ཆེན་ཚོ་འདྲ་པོ་རེད་འདུག་ཨ། གླང་ཆེན་མ་ད་རུང་སེམས་ཅན་གཞན་པ་ཞིག་འདུག་ད་ཕོ་མོ་གཉིས་ཀ་འདྲ་པོ་ཞུ་ཞུ་རྒྱུ་ཞིག་འདུག་སི་ལུ། པེན་གུན། པེན་གུན་ཕལ་ཆེར་འོ་དེ་ཚོ་ཡིན་ན་འདྲ་པོ་འདྲ་པོ་རེད་བྱེད་ས་རེད། མོ་རེད་བསམ་གཟུགས་པོ་ཆུང་བ་རེད་ཞིག་མི་འདུག་ཨ། གཞན་ད་ཕལ་ཆེར་ཕལ་ཆེར་ཆེ་ཆུང་ཡོད་ར། སྐྱེས་ཕོ་ཕོ་གཟུགས་པོ་ཆེ་གི་རེད། འབྲི་གཡག་ཚོ་དེ་ཚོ་གཞན་པ་ཚོ་ད་ར་ཁོག་རེ་ཁྱད་པར་ར་ཁོག་ཡོད་མཁན་ཚང་མ་ལ་སྟབས་བདེ། ཡིན་ནའི། ད་ལྟ་ཁོང་ཚོས་ཀྱི་ཨ་ལས་འོ་ཡིན་གྱི་ད་དེ་གཞན་པ་ད་ཁྲོས་དྲག་ཏུ་བྱ་ཞུ། འོ་དེ་འདྲ་སོང་ཙང་ཕོ་དེ་གའི་ཕོའི་རིགས་ཚང་མ་ལ་ཁོ་སྟོབས་ཆེ་ཡོད་པ་བྱས། ཨ་ནི་ཀ་ཅ་ཏ་པ་ཀ་ཅ་ཏ་པ་ཙ་དེ་སྒྲ་དེ་སྒྲ་རྩོལ་དེ་དྲག་པའམ་སྒྲ་རྩོལ་ཤུགས་ཆེ་བ་ཡོད་པ་སོང་ཙང་ཨ་ནི་འདི་གི་མིང་བླངས་ནས་ཕོ་བཏགས་རེད། དེ་ནས་མོ་དེ་གའི་སྟོབས་ཆུང་བ་ཡོད་པ་བྱས། བློ་ཁོག་ཡང་ཆུང་བ་བྱས། ག་རེ་ཡིན་ན་ཆུང་བ་ཡོད་རེད་བ། ད་འོ་དེ་གའི་གི་ཆ་ནས་མོ་དེ་གའི་མིང་བཏགས་རེད། ད་དེ་ནས་མ་ནིང་ཟེར་དུས་ཙ་ནས་ཀིམ་ནར་ལབ་འདུག་ད་ཧི་ཇི་ར་ལབ་བྱས་ཁོང་ཚོས་ཀྱི་དེ་ལག་པ་བརྡབས་ནས་དངུལ་སློང་དེ་འདྲ་རིགས་འདུག་ཨ་སྙིང་རྗེ། འོ་དེ་ཚོའི་རིགས་དེ་ད་བུ་ཡའི་འདྲ་པོ་བུ་མོ་ཡའི་འདྲ་པོ་གཉིས་ཀའི་ཤན་ཡོད་དེ་ངེས་འགྲོ་བྱས། གཟུགས་པོ་འཛུལ་ཡུག་ཨ་ནི་དེ་རྒྱ་གར་གྱི་ས་རི་ཚོ་གོན་བྱས་བུ་མོའི་ཆས་སྟོན་གི་སྟོན་གི་ལ་ཡང་ལག་སྐད་མ་རྒྱབ་ཡོང་དུས་སྐད་སྦོམ་པོ་ཡོད་དེ་ངེས། འོ་དེ་འདྲ་ཕོ་མོ་གཉིས་ཀྱི་པ་ར་དེ་ཡིན་པ་སོང་ཙང་མ་ནིང་མིང་བཏགས་རེད། ད་མོ་ལ་ཡང་ཨ་ནི་མོ་གཤམ་དང་ཤིན་ཏུ་མོ་ཟེར་ཡ་དེ་ཚོ་བུ་མོའི་ནང་ལ་ཨ་ནི་དཔེ་དེ་ཁར་སི་དེ་ཡང་ཁོ་རང་རེ་མཐོ་དམན་བསྒྲིགས་ནས་མར་དབྱེ་དུས་ཙ་ནས་ཨ་ནི་ཆུང་བ་ཆུང་བ་ཅོག་རེ་དེ་ཚོ་ལ་ཨ་ནི་ཤིན་ཏུ་མོ་དང་མོ་གཤམ་ཟེར་ལབ་ནས་འོ་དེ་འདྲ་བཏགས་རེད་ལབ་ནས་ད་དེ་འདྲ་ཡོད་རེད། དེ་འདྲ་བཏགས་རེད་གསུང་གི་རེད། ད་ཁོ་ཚོས་ང་ཚོས་ཚིག་རྒྱུན་བྱས་པ་ཡིན་ན། ངས་ཡིན་ནི་ང་རང་བསམ་སྟངས་དེ་ཀྱི་ཁྱོན་ནས་ཡིན་ས་མ་དྲན་འདུག་ང་རང་ཏན་ཏན་རང་ལེགས་སྦྱར་གྱི་ག་རེ་ཡོད་རེད། ཕ་གི་གི་ཚིག་གི་ཕོ་མོ་མ་ནིང་གསུམ་ཟེར་ཡ་དེ་འདས་སྦྱར་བཞག་རེད་དྲན་གྱི་འདུག་དེ་ག་རང་རེད་དྲན་གྱི་འདུག་ངས། ག་ཟེར་ན་དེ་གཅིག་པོ་མ་རེད། ག་ཟེར་དེ། པ་ངན་མ་ངན་ང་ཚོ་དངོས་པོ་བདག་གཞན་ཡོད་པ། དངོས་པོ་བདག་དང་དངོས་པོ་གཞན་ལབ་ཀྱི་ཡོད་པ། དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་དེ་སཾ་སྐྲྀཏ་ནང་ལ་ཚིག་གཉིས་ཡོད་རེད། ཡང་བསྐྱར་ཆ་ཚིག་གི། ཨཱཏ་མ་ནེ་པད་ལ་ག་རེ། པར་སྨ་ནེ་པད་ལ་གཉིས་འགྲོ་ཟེར། འགྲོ་སོང་ཨ། འོ་དེ་ལ་ཡང་བོད་སྐད་ལ་ཁ་ཐུག་བསྒྱུར་དུས་རང་དོན་གྱི་བྱ་ཚིག་དང་གཞན་དོན་གྱི་བྱ་ཚིག་གསུང་དགོས་རེད། ཨཱཏ་མ་ནེ་པད་དང་ག་རེ། ཨཱཏ་མ་ནེ་པད་དང་པར་སྨ་ནེ་པད་ལབ་དགོས་རེད་བ། ད་ཁོང་ཚོས་ཡང་རེ་ཁོ་རང་སྐད་འགྲོ་སྟངས་རེད་བ། དཔེར་ན། བྲམ་ཟེ་གིས་ཁ་ལག་བཟོ་གི་འདུག་ལབ་ན། ཨཱཏ་མ་ནེ་པད་བེད་སྤྱོད་བཏང་གི་རེད་ལབ་གི་རེད། བྲམ་ཟེ་གཡོག་པོས་ཁ་ལག་བཟོ་གི་འདུག་ལབ་ན། པར་སྨ་ནེ་པད་བེད་སྤྱོད་བཏང་གི་རེད་ཟེར་བ། ག་ཚོད་བྲམ་ཟེ་གཡོག་པོས་ཁ་ལག་བཟོ་ན་བྲམ་ཟེའི་ཆེད་དུ་བཟོ་གི་ཡོད་རེད་བ། བྲམ་ཟེ་བཟོ་ན་ཁོ་རང་སོ་སོའི་ཆེད་དུ་བཟོ་གི་ཡོད་རེད། ག་ཚོད་བྲམ་ཟེ་ཚོ་གཡོག་པོ་བྱེད་མཁན་ཡོད་མ་རེད། ད་གནའ་སྔ་མོའི་འོ་དེ་འདྲ་རེད་བ། ཁོང་ཚོ་བེད་སྤྱོད་བྱས་བཞག་གི་འདུག་ཨ། འོ་དེ་ལ་རང་དོན་བྱ་ཚིག་གཞན་དོན་བྱ་ཚིག་པར་སྨ་ནེ་པད་དང་ཨཱཏ་མ་ནེ་པད་ལ་སྦྱོར་རེད། ད་གང་ལྟར་པར་དང་ཨཱཏ་མ་ལ་སྦྱོར་བ་དོན་དག་བདག་དང་གཞན་རེད། པར་ལབ་ན་པར་ལབ་ཀྱི་འདུག་ཨ། པར་ལབ་ན་ཕ་རོལ་པོ་ཟེར་གྱི་ཡོད་ནམ་རྒྱུན། རེད་བ། ཕ་རོལ་པོའམ་གཞན་ཟེར་གྱི་ཡོད་རེད་བ། ཨཱཏ་མ་ཟེར་ན་བདག་ཟེར་གྱི་ཡོད་བ། བྱས་ཙང་བདག་དང་གཞན་ཟེར་མཁན་ཚིག་ད་ག་རང་ཚུར་འཁྱེར་རེད་དྲན་གྱི་འདུག་ག་ས་གཅིག་ནས་བྱ་ཚིག་སྐབས་ཀྱི་བཤད་དགོས་རེད་བ། ཕ་གིའི་བྱ་ཚིག་གི་ཁོང་ཚོ་ཚིག་གཉིས་ཡོད་རེད་བ། དོན་དག་གཅིག་པ་ཡིན་གྱི་མ་རེད། ད་ཕ་གིའི་བྱ་ཚིག་སྒང་གི་ཐ་སྙད་དེ་གཉིས་དེ་འཁྱེར་ཡོད་རེད་དྲན་གྱི་འདུག་ངས། འོ་ང་དེ་འདྲ་དྲན་གྱི་འདུག་ཏན་ཏན་ད་ག་རེད་དྲན། ད་རུང་དེ་མ་ཡིན་པ་ད་རུང་ཡོང་བ་ཡོད་དེ་བ་ལ་ཡ་དེ་འདྲས་ཁྱེར་ཡོང་རྒྱུ་གང་ལྟར་ཁ་སང་technical terms་དེ་ཡས་བཞག་རོགས་ད་ཐ་སྙད་དེ་ཡས་བཞག་རོགས། དེ་ལ་དེ་མིང་ཆ་དེ་གི་ཡོང་བ་འདི་ར། ཚིག་རྒྱན་སྒྲུབ་པའི་སྐབས་སུ་ནི་སྔོན་རྗེས་གཉིས་ཀྱི་འཇུག་ས་གི་མིང་གཞི་ལ་གོ་དགོས་རེད། ཅེ་ན་གསལ་བྱེད་ཀྱི་རྟགས་ཀྱི་དབྱེ་བ་ཟེར་ནས་དང་། ཡང་ང་ཚོ་ད་ལྟ་ཀ་ཁ་ག་ང་ཁོ་རང་ཀ་ཁ་ག་ང་འདི་སྐད་དེ་ལ་བརྩིས་ན་ད་ཁོ་གསལ་བྱེད་ལ་རྟགས་ཀྱི་དབྱེ་བ་ཞིག་རེད། ད་ང་ཚོ་སྔོན་འཇུག་རྗེས་འཇུག་གི་རྟགས་ཀྱི་དབྱེ་བ་ལ་དེ་ཁོ་མིང་ཚིག་རྒྱན་སྒྲུབ་དུས་ཨ་ནི། ཁོའི་ཚང་མ་མཉམ་ལ་ཞུགས་དུས་ཨ་ནི་འདོན་པའི་ཨ་ནི་སྔོན་འཇུག་དེའི་རྟགས་ཀྱི་དབྱེ་བ་བྱུང་ར། རེད། འོ་ན་དེ་ད་ལྟ་དེའི་མིང་གཞི་དེ་སྔོན་རྗེས་གཉིས་ཀྱི་འཇུག་ཡུལ་མིང་གཞི་དེ་ལ་ དྲི་བ་དཔེ་ཡག་པོ་དྲིས། དཔེ་དྲི་བ་ཡག་པོ་དྲིས། ངས་ད་ལྟ་དྲི་བ་དེ་བཞག་ཡོད། ད་ཅི་གང་དེ་ངས་དྲི་བ་བཞག་ཡོད་དེ་བཞག་བཞག་ཡིན། ངས་ད་ཇོ་བོ་ལབ་ཀྱིན་ད། ད་འདུག་གཅིག་བྱས་ངས་ཀྱང་ལན་བཅད་རྒྱག་གིན་ད། དེ་ཁྱེད་རང་དྲི་བ་དཔེ་ཡག་པོ་ང་རའི་སེམས་ནས་ཐེ་ཚོམ་ཟ་བསྡད་ཡོད། ད་ངས་ཟ་ས་དེ་ཡ་གི་ད་ཅི་ག་བ་ཟ་སོང་ལབ་ན་དེ་ཟ་སོང་། ས་བཅད་དེ་གང་ཟ་སོང་། མིང་གཞི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་ཟེར་ས་བཅད་བཤད་ས་དེ་དུས་ང་ཁྱེད་རང་དེ་དྲི་བ་དེ་ང་སེམས་ལས་ཚར་སོང་། ཨོ་ད་ཨ་ལ་ངས་གཞན་པ་བཤད་ཡིན་ད་སྐད་ཆ་འདི་ངས་ལ། ད་མིང་གཞིའི་རྟགས་ཀྱི་དབྱེ་བ་དེ་རྟགས་གསུམ་དུ་དབྱེ་བ་དང་རྟགས་ལྔ་དབྱེ་བ་གཉིས་ཡོད་རེད། དེ་གཞན་པ་བྱེད་དགོས་པ་རེད། ད་ལྟ་དེ་རྟགས་ལྔ་དབྱེ་བ་གོང་དུ་རེད། ཕོ་ལྔ། མ་ནིང་ལྔ། མོ་20། ཨ་ནི་ཁ་ཏོ་ཤིན་ཏུ་མོ་བཞི། མོ་གཤམ་གྱི་ཡི་གེ་བཞི་ལབ་བྱས། ད་དེ་རྟགས་གསུམ་ལ་བསྡུ་ན་ག་རེ། ཕོ་མོ་མ་ནིང་གསུམ་དུ་བསྡུས་བཞག་གི་རེད། ཨ་ནི་ཕོ་གསུམ། ཁ་ས་དེ་ཕོ་ལྔ་མོ་ལྔ། ཚིག་ཁ་ནོར་གི་འདུག་ཕོ་ལྔ་མ་ནིང་ལྔ་མོ་20ལབ་བྱས། ཨོ། ལྔ་ལྔ་20བསྡོམས་པས་30ཐམ་པ་རེད་བ། འོ་འདུག་ཟེར་ནས་རྟགས་གསུམ་དུ་དབྱེ་བ་དང་རྟགས་ལྔར་དབྱེ་བ་དེ་ངེས་པར་དུ་ཤེས་དགོས། གང་ཟག་འོག་ལ་ཡང་ཕན་ཐོགས་ཀྱི་རེད། འདུག་ཟེར། ད་དེ་ཤེས་པའི་རྗེས་ལ་ད་རང་གི་ད་ལྟ་ལྷ་སའི་རང་གི་དྲི་བ་དེ་དཔེ་ཁི་ཡག་པོ་འདུག་ད་ལྟ་ཡ་གི་གཉིས་པ་ཁར་ཐོག་རྟགས་ཀྱི་འཇུག་པ་བཤད་པ་ལ་གསུམ་བྱས། མིང་གཞིའི་ཡི་གེ་སྤྱིའི་རྟགས་དབྱེ་བ་བཤད་པ་ལབ་ས། མིང་གཞིའི་ཁ་ཚ་མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་ལབ་ནས། ད་གསལ་བྱེད་ཀྱི་རྟགས་ཀྱི་དབྱེ་བ་བཤད་པ་ལབ་མ་སོང་ཨ། ཡིན་ནའི་ཞར་ཞུ་ལ་ད་ག་རང་རེད་དོ། གསལ་བྱེད་དེ་འགས་རེད་དོ། བྱས་ཙང་འདིའི་སྐབས་ལ་མིང་གཞི་ཡི་གེ་རྟགས་ཀྱི་དབྱེ་བ་དང་གསལ་བྱེད་ཀྱི་རྟགས་ཀྱི་དབྱེ་བ་གཅིག་པ་རེད། ཡིན་རྒྱུ་གསལ་བྱེད་རྟགས་ཀྱི་དབྱེ་བ་རེད་བ། གང་ཟེར་ད་ལྟ་ཀ་ནས་གསལ་མེ་ལོང་ནང་ལ་ཕར་འགྲོ་དུས་ཁར་གཅིག་དོ། ཨ་ནི་དབྱངས་དང་གསལ་བྱེད་གཉིས་ཆགས་འགྲོ་གི་དོ། རེད་བ། སྤྱིར་ན་དབྱངས་སྤྱིར་ན་དབྱངས་མོ་གསལ་བྱེད་ཕོ། ཨ་ནི་ཕོ་ཡི་གེ་འབའ་ཞིག་ལ་སོ་གསལ་བྱེད་ད་ག་རང་རེད་དོ། རེད་བ། ད་དེ་ནས་ང་ཚོ་དཔྱད་པ་བྱེད་ཡ་དེ་ཡོད་རེད། ད་ཡིན་དུས་ཙ་ནས། མིང་གཞིའི་ཡི་གེ་དེ་གས། གསལ་བྱེད་ཀྱི་ཡི་གེ་རང་རེད་ལབ་ན། སྟབས་བདེ་པོ་འདུག་མི་འདུག་ད་ལྟ་ཁྱེད་རང་དྲི་བ་དྲིས་པ་ད་ག་རང་རེད། གང་ཡིན་ཟེར་ན་རྗེས་འཇུག་གི་དེ་གས་རྗེས་འཇུག་འགྲོ་མཁན་གྱི་ཡི་གེ་རེད་ལབ་ཀྱི་རེད་བ། མ་གཏོགས་ཅིག་ཕ་གའི་མིང་ཚིག་གྲུབ་པའི་སྐབས་ལ། རྗེས་འཇུག་དངོས་གནས་དེ་མིང་ཚིག་གྲུབ་པའི་སྐབས་ཀྱི་དེ་རེད་བ། མ་གཏོགས་སྤྱིར་མར་ཀློག་དུས་ཙ་ནས་ཀ་ཁ་ག་ང་ལབ་དུས་དེ་ག་དེ་ཕ་གི་ལ་རྗེས་འཇུག་ལ་འགྲོ་མཁན་ག་ད་ག་རང་རེད་དེ་རེད་བ། ད་ཡང་མིན་ན་ཨེ་འདྲས་ལབ་ན་གང་ཞིག་མ་གཏོགས། མིང་གཞི་ལ་ཁ་ས་གསལ་བྱེད་ཡི་གེ་དེ་གས། གསལ་བྱེད་ཡི་གེ་དེ་གསལ་བྱེད་གང་ལ་ཕོ་མོ་གང་མིང་གང་ཡིན་པ་དེ་མིང་གཞི་གི་ཚུལ་དུ་འགྲོ་དུས་མིང་ད་ག་རང་ལྷག་གི་ཡོད་རེད། ད་དེ་མ་གཏོགས་ལབ་ཡག་གང་ཡང་མི་འདུག་དེ་ལ་ཡ་རེད་བ། གསལ་བྱེད་ཡི་གེ་30ཡོད་རེད་བ། ཁོ་མིང་གཞི་གི་ལས་ཀ་བྱེད་དུས་ཁོའི་རྟགས་གང་ཡིན་པ་ཕ་གི་དེ་རྟགས་རང་རང་ལྷག་འགྲོ་གི་རེད་ལབ་བྱས་རེད་བ། དེ་ནས་ཁོ་སྔོན་འཇུག་དང་རྗེས་འཇུག་སྐབས་ལ་འགྲོ་དུས་ཙམ་ནས་རྟགས་ཁ་ཁ་ཆགས་འགྲོ་གི་རེད། འོ་དེ་རེད། ད་ད་ག་ནང་བཞིན་ངས་ད་ནི་ལབ་ཡག་བྱུང་ཡོད་དམ་མེད་ད་ཧ་མ་སོང་། ཁ་སང་གང་ལ་ཕལ་ཆེར་ལབ་ཡོད་ས་མ་རེད། ཨོ་ལབ་རེད་ལབ་རེད་ལབ་རེད་ངས་ལབ་ཡིན། རྗེས་འཇུག་དང་སྔོན་འཇུག་ཡི་གེ་འདི། ད་ལྟ་ང་ཚོས་ག་ད་ཕ་མ་ཨ་སྔོན་འཇུག་ལབ་པའི་སྐབས་ལ་སྔོན་འཇུག་རེད་པས། ཡང་ན་སྔོན་འཇུག་ཏུ་འགྲོ་མཁན་ཡི་གེ་རེད་པས། ང་བྱས་པ་ཡིན་ན། ཨ་ནི་ག་ད་ཕ་མ་ཨ་ང་དེ་སྔོན་འཇུག་ཏུ་འགྲོ་མཁན་ཡི་གེ་རེད་ལབ་དགོས་རེད། ག་ང་ད་ད་ཕ་མ་ར་ལ་ས་ཤུ་དེ་ག་རེ་རྗེས་འཇུག་ཏུ་འགྲོ་མཁན་ཡི་གེ་རེད། རྗེས་འཇུག་གི་ཡི་གེ་དངོས་གནས་དེ་ཕ་གའི་མིང་ཚིག་གྲུབ་པའི་སྐབས་དེ་རེད། དེ་མེད་ན་སྐྱོན་ག་རེ་འཕྲད་ཀྱི་རེད་ལབ་ན། ད་ད་ལྟ་རྟགས་ཀྱི་དབྱེ་བ་བཤད་པའི་སྐབས་དེར་སྐྱོན་སླེབས་ཡོང་གི་རེད། དཔེར་ན་ག་ལབ་ན་ཁ་ནས་ག་ལབ་ན། ག་ལབ་ན་ད། དབྱངས་དང་གསལ་བྱེད་ཀློག་པའི་སྐབས་ལ་ག་ལབ་ན་ག་དེ་ག་རེ་སྒྲ་མོ་རེད་བ། ད་ཡང་དེ་སྔོན་འཇུག་ཡིན། སྒྲ་མ་ནིང་ཡིན་ལབ་ཀྱི་རེད་བ། ཡང་རྗེས་འཇུག་ཡིན། སྒྲ་དྲག་པ་ཡིན་ལབ་ཀྱི་རེད་བ། བྱས་ཙང་འགལ་བ་དཔེ་མང་པོ་སླེབས་ཀྱི་རེད། སྒྲ་གཅིག་རང་སྒང་ལ་ཡ། བྱས་ཙང་། ཁོ་ག་དེ་མ་ནིང་ཡིན་པའི་སྐབས་དེ་ག་དེ་མོ་ཡིན་པའི་སྐབས་དེ་ག་རེ་མིང་གཞི་བྱས་པའི་སྐབས་དེ་རེད་ལབ་བྱས་རེད་བ། ད་ཁོ་ཕ་གའི་མིང་ཚིག་གྲུབ་པའི་སྐབས་ད་ག་རང་རྗེས་འཇུག་དང་སྔོན་འཇུག་ཟེར་དེ་ག་དུས་རྗེས་འཇུག་དང་སྔོན་འཇུག་གི་ངོ་བོ་ལ་གྱུར་གྱི་རེད་ཟེར་ན། རྗེས་འཇུག་གི་ཡི་གེ་དངོས་གནས་ག་དུས་རེད་ཟེར་དུས་ཚེག་ཁྱིམ་གཅིག་གི་ནང་ལ་གྲུབ་ཡོང་དུས། དཔེར་ན་བ་འོག་ག་ཟེར་ག་འོག་གཡག་ཟེར་ཡང་ན་ག་འོག་བདག་ཟེར་ཡང་ན་ག་འོག་མདང་ཟེར་ནི་བ་གདང་གདང་ལབ་དགོས་ན། འོ་དེ་འདྲའི་སྐབས་ལ་ཨ་ནི་ག་དེ་སྔོན་འཇུག་རེད། ལག་ལབ་དུས་ཙང་ག་དེ་ག་རེ་རྗེས་འཇུག་རེད། ག་ལབ་པའི་སྒང་ལ་ག་དེ་མིང་གཞི་རེད་ལབ་པ་ཡིན་ན་ཨ་ནི་སྐྱོན་ཡོད་མ་རེད། གཞན་མ་གཏོགས་ཡི་གེ་གཅིག་ལ་ཡང་སྒྲ་མ་འདྲ་གཉིས་གསུམ་ཐོན་གྱི་ཡོད་པ་འདྲ་པོ་དེ་འདྲའི་ཁས་ལེན་བྱས་ནས་འགལ་བ་ཡོང་གི་རེད། དེ་ག་ལ་ཡོང་གི་འདུག་ཨ། ཡོང་གི་རེད་ལས་ཨ་ནི་ཁྱད་མཚར་ཅིག་རེད། ཡང་མིན་ན་ཡི་གེ་ཁོ་རང་རྦད་དེ་ཁག་ཁག་ཡིན་ངེས་རེད། སྒྲ་སྤྱི་ཙམ་པ་དེ་བེད་སྤྱོད་བཏང་སྟངས་མ་འདྲ་གསུམ་བཏང་ནས་ཨ་ནི་མིང་གསུམ་སྤྲད་བཞག་རེད་བ། སྒྲ་དེ་དཀྱིལ་ལ་སླེབས་པ་དེ་ལ་མིང་གཞི་ལབ། འོག་རྗེས་ལ་སླེབས་པ་དེ་ལ་རྗེས་འཇུག་ལབ། སྔོན་སླེབས་པ་དེ་ལ་སྔོན་འཇུག་ལབ་བཞག་རེད་བ། འོ་འདི་རེད། འདུག་བྱས་ནས་ད་ཨ་ལ་མར་གཅིག་འགྲོ་དང་མར་གཅིག་འགྲོ་དང་། ལྷག་མ་14་གནས་པ་ཙ་སོགས་གསུམ་ནི་ཅ་སོགས་སྦྱར། ཝ་ནི་བར་དུ་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རུ་སྦྱར་ཟེར་འདིའི་བར་དུ་འགྲིག་པ་བྱས། ད་ར་ལ་ཧ་ནི་མོ་གཤམ་ཏེ། ཨ་ནི་ཚེག་མེད་ཅིས་ཀྱང་བྱ་ལབ་འདིའི་སྒང་ལ་ཡ། གཞན་པ་ལ། ག་ཟེར་ཏེ། འདི་ཡོད་མ་རེད། རྩོད་པ་རབ་འདི་ཁྱོན་ནས་ཡོད་མ་རེད། ཡིན་ནའི། མཐའ་མའི་ཚེག་ཁྱིམ་གཉིས་པ་དེ་གཉིས་ལ་རྩོད་པ་ཡོད་ད། ད་ལྟའི་གི་རྩ་བ་དེ་ཚོ་ཟེར་གྱི་ཡིན་ན། ར་ལ་ཧ་ནི་མོ་གཤམ་ཏེ། མ་ནིང་ཚེག་མེད་ཅིས་ཀྱང་བྱ་ཟེར་གྱི་ཡོད་རེད་བ། འོ་དེ་འདྲ་འདྲ་བོ་ད་ཡོད་རེད། ད་ཡང་སི་ཏུ་གིས་དེ་འདྲའི་གསུངས་བྱས་པ་དེ་ལ་ཡང་མི་དེ་ཚོས་ཡང་གོ་བ་གཞན་པ་ལེན་བཞག་རྒྱུ་དེ་འདྲ་ཡོད། ད་དེ་ཚོ་མ་གོ་བྱས་ནས་སི་ཏུ་ཁོ་རང་ག་འདྲས་གསུང་གི་ཡོད་རེད། ད་ལྟ་སྐབས་དེར་འགྲོ་བཤད་ན། ར་ལ་ཧ་ཨ་ཚང་མ་ལོག་དེ་ག་རེ། འདི་ཡིན་ཟེར་གྱི་རེད། ག་ཟེར་རེད། མོ་གཤམ་ཡིན་ལབ་བྱས། བྱས་ཙང་འདི་གསལ་པོ་ག་པར་བཟོས་བཞག་ག་ནས་གསལ་བའི་མེ་ལོང་ནང་བཟོས་འདུག་ཨ། ར་ལ་ཧ་ནི་མོ་གཤམ་སྟེ་ཟེར་བ། ག་རེ། ར་ལ་ཧ་ཨ་མོ་གཤམ་སྟེ་ཟེར་འདུག་ཨ། ག་ནས་གསལ་བའི་མེ་ལོང་ཨ་དེ་ཡར་སྐྱེས་ཡོད། དེ་ལ་ཡ། ཤུགས་བསྟན་འདྲ་བོ་བཞག་བཞག་རྒྱུ་དེ་དེ་ལ་ཕ་གི་ལ་གསལ་པོ་བྱས་ནས་ཨ་ནི་ཨ་ནི་ཚེག་མེད་ཅིས་ཀྱང་བྱ་ཟེར་ཡོད་རེད་བ། འོ་དེ་རེད། ད་ར་ལ་ཧ་ནི་མོ་གཤམ་སྟེ་ག་རེ། ར་ལ་ཧ་དང་ར་ལ་ཧ་གསུམ་ནི་མོ་གཤམ་ནས་ཨ་ནི་ཚེག་མེད་ཅིས་ཀྱང་བྱ། ད་སི་ཏུའི་གཟིམ་ས་ཡོད་ན་མེད་ན་དེ་རེད། ཅིས་ཀྱང་བྱ་ཟེར་དུས་ཨ་ནི་ཨ་ལ་ཚེག་མེད་ཡང་ལབ་ཀྱི་རེད་ད། ག་རེ་ཡིན་པས་མ་ཟད་མོ་གཤམ་ཡིན་པས་མ་ཟད་ལབ་བྱས་གཅིག་བྱས། ད་དེ་ནས་སྔོན་འཇུག་གི་རྟགས་ག་རེ་སྡེ་པ་ལྔ་ལ་དབྱེ་དགོས་ཀྱི་ཡོད་རེད་བ། ཡ་གི་ག་རེ་ལབ་སོང་། སྡེ་པ་ཕྱེད་དང་བརྒྱད་གནས་པའམ་སྡེ་ཚན་ལྔ་རུ་དྲིལ་ལབ་སོང་ཨ། སྡེ་ཚན་ལྔ་རུ་དྲིལ་ལབ་དུས་རྟགས་ཀྱི་སྡེ་པ་ལྔ་ནང་རྟགས་ལྔ་ནང་ལ་བསྡུས་དགོས་ཀྱི་ཡོད་རེད། ག་ཚོད་ཕར་བཀྲམ་ནས་ལྔ་ནང་ལ། བྱས་ཙང་ཨ་དེ་ཚེག་མེད་ལབ་དུས་ཨ་ཚེག་མེད་ཡང་ཡིན་མ་རེད། ཨ་ཚེག་མེད་ཡང་ཡིན་མ་ལབ་བྱས་ཨ་དེ་ཚེག་མེད་ཡི་གེ་ཡིན་ལབ་སོང་ན། སྡེ་ཚན་དྲུག་ཆགས་འགྲོ་འགྲིག་ཡག་ཁོ་རང་ཡོད་མ་རེད། ཨ་ཚེག་མེད་ཅིས་ཀྱང་བྱ་ལབ་དུས་ནས་ཨ་ནི་ཚེག་མེད་མ་ཡིན་པའི་རྐྱང་སྒྲ་དེ་ག་རེ་ཡོད་ཟེར་ན་མོ་གཤམ་ཡིན་པས་མ་ཟད་མོ་གཤམ་གྱི་ཡི་གེ་བཞི་གི་ནང་ནས་ཁོ་ཞན་ཤོས་ཡིན་ལབ་རེད་རེད་བ། འོ་དེ་འདྲ་སོང་ཙང་ཁོ་ལ་རྟགས་ལོགས་སུ་མཁན་ཡོད་མ་རེད། རྟགས་ལོགས་སུ་མེད་པ་ཅིག་ཁོ་ཧ་ཅང་ཞན་པོ་ཡིན་ཞེས་པའི་དོན་དག་རེད། ད་ཡང་མི་འགའ་ཤས་ཀྱིས་ཚེག་མེད་ལབ་དུས་ཙང་རྟགས་མེད་ཟེར་གྱི་ཡོད་རེད་བ་ལབ་ཡང་དེ་ལ་དགག་པ་རྒྱག་ཡོད། འདི་ཡིན་ན་དེ་ལས་སི་ཏུ་ལུགས་གསལ་པོ་བྱས་ནམ་རྒྱུན་ཁྲིད་རྒྱུན་ནང་ལ་ཡང་དེ་ལ་ག་ལབ་དེ་དམན་པ་ལ་དགག་སྒྲ་སྦྱར་ཡིན་ཟེར་ལབ་རེད། དམན་པ་ལ་དགག་སྒྲ་སྦྱར་ཡིན་ཟེར་ན་ནམ་རྒྱུན་ང་ཚོ་དམན་པ་ལ་དགག་སྒྲ་སྦྱར་བ་མང་པོ་ཡོད་རེད་བ། རེད་བ། མི་ཚང་འདི་པ་ཅིག་གི་ཚོང་ཁང་དེ་མ་ཚོང་ཁང་བཙུགས་བསྡད་པ་ཅིག་ཚོང་ཁང་ཚང་མ་དཔེ་ཁོ་རང་སྒོར་མོ་འབུམ་འབུམ་བདག་པོ་ཚོང་ཁང་རྐྱང་རྐྱང་བྱས་ཁྲིད་བསྡད་པ་ཅིག་སྒོར་མོ་ཁྲི་ཁ་ཤས་ཡོད་མཁན་ཚོང་ཁང་རེད། སྙིང་རྗེ་ཁོང་ཚོ་ལ་ད་ཞལ་འདེབས་སློང་ག་མ་འགྲོ་དངུལ་ཡོད་མ་རེད་ཟེར་ཅིག་རེད་བ། སྒོར་མོ་ཁྲི་ཁ་ཤས་ཀྱི་བདག་པོ་རེད་ཡ། ཡིན་ནའི་སྙིང་རྗེ་ཁོང་ཚོ་ད་ཡོད་མ་རེད་ཟེར་ཅིག་ར། ཡང་སྤུ་གུ་ཁ་ཤས་ཅིག་འདི་པ་ཅ་ལག་རེ་ཅིག་ཁུར་དགོས་ཀྱི་ཡོད་པ་བྱས་ཚང་མས་གི་རྦད་དེ་རྒྱ་མ་70 80ཁྱེར་ཐུབ་མཁན་བྱས་གཅིག་གིས་རྒྱ་མ་30 40མ་གཏོགས་ཁྱེར་མ་ད་ཁོ་ལ་ཁུར་མ་ལབ་ཁོ་ལ་ད་ཤུགས་ཁྱོན་ནས་ཡོད་མ་རེད་ཟེར་ཅིག་ར། ཤུགས་ཁྱོན་ནས་མེད་པ་ག་རེ་རྒྱ་མ་30ཁྱེར་ཡ་ཤུགས་ཡོད་རེད་བ། ར་དེ་ཤུགས་རེད་བ། རྒྱ་མ་30མ་རྒྱ་གཅིག་རྒྱ་མ་གཅིག་རྒྱ་མ་གང་ཁྱེར་ཡ་གི་ཤུགས་ཡོད་ནས་ཡོད་པ་རེད་བ། ཡིན་ནའི་ང་ཚོ་དམན་པ་ལ་དགག་སྒྲ་སྦྱར་ཟེར་སྐྱོ་པོ་ཡོད་པ་ལ་ཨ་ནི། ཡོད་དེ་ཁོ་ཞན་པོ་ཡོད་པ་ལ་ཨ་ནི་མེད་པའི་སྒྲ་སྦྱར་བ་རེད། དགག་པའི་སྒྲ་སྦྱར་བ་རེད། དམན་པ་ལ་དགག་སྒྲ་སྦྱར། འོ་དེ་ཚོ་དཔེ་སྙིང་རྗེ་པོ། བྱས་ཙང་ཨ་ནི་ཚེག་མེད་ཅིས་ཀྱང་བྱ་ཟེར་ནས་ཚེག་མ་མེད་ཟེར། བྱས་ཙང་སྙིང་རྗེ་པོ་དང་དེའི་སྒང་ལ་ཚེག་མ་ཟེར་དེ་སྒྲ་དྲག་ཞན་ལབ་དགོས་པ་རེད་བ། ཨ་ནི་སྙིང་རྗེ་པོ་དང་སྤྱིར་དབྱངས་མོ་གསལ་བྱེད་ཕོ་རེད་བ། ད་ཨ་དེ་གསལ་བྱེད་ནང་ལ་བགྲངས་བཞག་གི་ཡོད་པ་སོང་ཙང་ཁོ་སྐྱོ་ཤོས་ཆགས་ཡ་ཡིན་ཡོད་རེད་བ། ཁ་སང་ཁོ་དབྱངས་ཀྱི་ནང་གསེས་རེད་བ། སྤྱིར་དབྱངས་དང་གསལ་བྱེད་གཉིས་ཆ་བའི་སྒང་གི་ཞན་པ་དེ་རེད་བ། འོ་དེ་འདྲ་སོང་ཙང་འདུག་བྱས། ད་དུམ་བུ་གསུམ་ལ་བཏང་ན་ནི་ཤིན་ཏུ་མོ་དང་མོ་གཤམ་དེ་གས་ཡང་ག་རེ་ལབ་ཀྱི་རེད། མོའི་ནང་བཏང་བཞག་གོ་རེད། དུམ་བུ་གསུམ་རྟགས་གསུམ་དུ་དབྱེ་ན་ནི་རེད་བ། འོ་དེ་རེད། ད་རྟགས་གསུམ་དུ་དབྱེ་བ་རྟགས་ལྔ་དབྱེ་བ་དེ་འོག་ལ་འདི་ཡོང་གི་ད་སྔོན་འཇུག་གི་འཇུག་ཚུལ་སྐབས་ལ་བཤད་ཡོང་གི་རེད། ཡ་དེ་གཅིག་ཚར་སོང་ཨ། ད་དེ་ནས་ གཞན་གར་འདུག་ད་མི་སེམས་མི་འདུག་ད་མ་འགྲེལ་པ་ཁོ་རང་ནང་འགྲོ་ཤག་ཞེས་པ་དེ་སྤྱིར་བོད་ཀྱི་ཡི་གེ་རྣམས་ལ་ཕོ་མོ་གཉིས་སུ་དབྱེ་བའི་དབང་དུ་བྱས་ན་དབྱངས་ཡིག་གི་མཚོན་བྱེད་ཨི་ཨུ་ཨེ་ཨོ་བཞི་ནི། ཨོ་ཡ། ཤེས་རབ་ཀྱི་རང་བཞིན་མོ་དང་ཟེར། དབྱངས་ཡིག་མཚོན་བྱེད་ལབ་དེ་དཔེ་ཡག་པོ་འདུག་ཨ། ཨ་རེད་མ་རེད་མ་རེད། འོ་ད་མ་རེད། ཨ་ལས་དེ་ལ་ཡང་དབྱངས་ཡིག་མཚོན་བྱེད་ལབ་འདུག་ཨ། དབྱངས་ཡིག་རང་རེད་བ། འོན་ཅི་ན། མཚོན་བྱེད་ཨི་ཨུ་བཞི་ནི་ཤེས་རབ་ཀྱི་རང་བཞིན་མོ་དང་། ཨོ་ད་འདི་ཡང་འདི་རེད་ད། དབྱངས་འདི་ཤེས་རབ་རང་བཞིན་མོ་ཡིན། ཀ་ནས་ཨའི་བར་གསལ་བྱེད་འདི་ཐབས་ཀྱི་རང་བཞིན་ཕོ་ཡིན་ཟེར་ཏེ་སི་ཏུ་འདོད་པ་རེད། སི་ཏུ་འདོད་པ། ཨ་ལགས་ཤ་དེ་ཚོས་དེ་འདྲ་གསུང་གི་མ་རེད། དབྱངས་དེ་གས་ཨ་ནི་སྒྲ་འཇམ་ཞིང་མི་གསལ་བ་ཡོད། དེ་འདྲ་སོང་ཙང་མོ་ཡིན། གསལ་བྱེད་དེ་གས་སྒྲ་གསལ་ཞིང་དྲག་པ་ཡོད། དེ་འདྲ་ཕོ་ཡིན་ཟེར་ནས་ཅི་རེད། ད་ང་ཚོ་དེ་གསལ་བྱེད་དེ་གས་སྒྲ་དྲག་ཞན་བཤད་པ་ནང་བཞིན་བྱས་ནས་དབྱངས་གསལ་གཉིས་ལས་ད་ག་རང་བཤད་ཀྱི་རེད། སྒྲ་དྲག་ཞན་གྱི་བཤད་ཀྱི་རེད་མ་གཏོགས་ཅིག་གི་ཤེས་རབ་དང་ཐབས་དེ་འདྲ་བཤད་ཀྱི་མ་རེད། འོ་དེ་དབྱངས་འདུག་བྱས་ནས་དབྱངས་དང་གསལ་བྱེད་གཉིས། དབྱངས་དེ་གས་ཤེས་རབ་རང་བཞིན་མོ་ཡིན། གསལ་བྱེད་ཐབས་ཀྱི་རང་བཞིན་ཕོ་ཡིན་ལབ་བྱས། ད་དེ་ཚོ་དགག་པ་རྒྱག་མཁན་ཚོ་ག་རེ་རྒྱག་གི་ཡོད་རེད་ཟེར་ན། ཐབས་དང་ཤེས་རབ་ཟེར་ཡ་དེ་ཨ་ནི་སྔགས་ཀྱི་ནང་གི་སྐད་ཆ་རེད། ཨ་ནི་དེ་ང་རང་ཚོ་ཐུན་མོང་བའི་རིག་གནས་རེད་བ། སྐད་ཡིག་རེད་བ། སྔགས་འདི་ཐབས་དང་ཤེས་རབ་ཀྱི་སྐད་ཆ་དེ་དེ་འགྲོ་ས་རག་གི་མ་རེད་བ། དེ་འདྲ་སོང་དེ་འོས་པོ་མི་འདུག་རན་པོ་མི་འདུག་དེ་འདྲ་སོང་ཙང་དེ་གསལ་བྱེད་ཁོ་རང་ནང་གསེས་རྟགས་གསུམ་མམ་རྟགས་ལྔ་ལ་དབྱེ་དུས་ག་རེ་ལབ་རེད། སྒྲ་དྲག་པའི་ཚུལ་གྱིས་བརྗོད་པ་ན་ཀ་ཅ་ཏ་པ་ཙ་ཕོ། སྒྲ་རན་པའི་ཚུལ་གྱིས་བརྗོད་པ་དེ་གས་ལ་ཁ་ཆ་ཐ་བ་ཚ་མ་ནིང་རེད་བ། འོ་སྒྲ་ཞན་པའི་ཚུལ་གྱིས་བརྗོད་པའི་ཡི་གེ་དེ་གས་ལ་མོ་ལབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་སྒྲ་དྲག་ཞན་ཆ་ནས་རང་ཨ་ནི་དབྱངས་རྣམས་སྒྲ་ཞན་པ་དང་གསལ་བྱེད་རྣམས་སྒྲ་དྲག་པ་ཡིན། འོ་དུ་ཟེར་ན་དབྱངས་རྣམས་སྒྲ་ཞན་པས་མོ་དང་གསལ་བྱེད་རྣམས་སྒྲ་དྲག་པས་ཕོར་བཞག་པ་ཡིན་ལབ་ད་ག་རང་འགྲིག་གི་ཡོད་རེད། འདུག་ཟེར་ད། ཕོར་ཤེས་པར་བྱའོ་ཟེར་དེ་སི་ཏུའི་ལུགས་རེད། དེ་ཏོག་ཙམ་བདེ་པོ་རང་མེད་མཁན་རེད་ཅོ་རེད་ང་ཚོ་ལྟ་ན། ཡ། དེས་ན་བོད་ཡི་གེ་འབའ་ཞིག་སྟེ་གསལ་བྱེད་30་ཁོ་ན་ལ་སྡེ་པ་ཕྱེད་དང་བརྒྱད་གནས་ཏེ། སྡེ་པ་ཕྱེད་བརྒྱད་གནས་ཏེ་བྱས། སྡེ་པ་དང་པོ་ཀ་ཁ་ག་ང་། གཉིས་པ་ཅ་ཆ་ཇ་ཉ། གསུམ་པ་ཏ་ཏ་ཐ་ན། བཞི་པ་པ་བ་བྷ་མ་ཐ། ལྔ་པ་ཙ་ཚ་ཛ་ཝ། དྲུག་པ་ཞ་ཟ་འ། བདུན་པ་ར་ལ་ཤ་ས། ཕྱེད་པ་ཧ་འ་རྣམས་སོ་བྱས། ད་ཁྱེད་རང་ཚོ་ད་རུང་དཔྱད་པ་ག་པར་བྱེད་ཡ་ཡོད་ལབ་ན། ད་ཅི་ང་ཚོ་སྡེ་པ་སྒྲིག་སྟངས་དེ། ཀ་དེ་ནས་ཨ་ནི་ག་རེ། པ་དེ་བར་དུ་སྡེ་པ་སྒྲིག་སྟངས་ལ་དེ་ཁྱོན་ནས་ཡོད་མ་རེད། ཐེ་ཚོམ་འདྲ་མཁན་ཡོད་མ་རེད། ག་རེ་བྱས་ལབ་ན། སང་སི་ནས་ཁ་ཐུག་སུ་ཁྱེར་ཡོང་ཤར་བ་སྡེ་པའི་ཡི་གེ་དེ། ད་ཙ་དེ་མ་འདབ་དེ་གའི་རྙོག་དྲ་ཡོད་རེད། བཞི་བཞི་16་ཡི་གེ་16་གི་སྡེ་པ་ལ་རྙོག་དྲ་ཡོད་མ་རེད། ད་ཡི་གེ་ལྷག་མ་14་འབྱོར་བ། 14་དེ་འདི་འདྲའི་ཁ་ཆེན་འགྲིག་རེད་ལབ་བྱས། ཙ་ཚ་ཛ་ཝ་ཁ་ཆེན་འགྲིག་རེད། ད་ག་ནང་བཞིན་ཞ་ཟ་འ་ཡ་མཉམ་དུ་སྡེ་པ་གཅིག་ལ་ཁ་ཆེན་འགྲིག་རེད། ད་ག་ནང་བཞིན་ར་ལ་ཤ་བཞི་དེ་སྡེ་པ་གཅིག་ཁ་ཆེན་འགྲིག་རེད། དེ་རྗེས་ལ་ཧ་འ་ཐ་མ་ལ་ཁ་ཆེན་བཞག་རེད། འོ་དེ་ཐོ་ད་ཡང་བསྐྱར་དེ་རྒྱུ་མཚན་ཡོད་རེད་ཡོད་མ་རེད་ལབ་ནས་རྒྱུ་མཚན་དཔྱད་པ་བྱེད་དགོས་གོ་ད། ལེགས་སྦྱར་ཡི་གེ་ཡིན་ན་རྒྱུ་མཚན་ཡོད་རེད། སྡེ་པ་ལྔའི་ཡི་གེ་དེ་གས་ཚང་མ་ལོ། སྐྱེ་གནས་ཀྱི་རིམ་པ་བྱས་ནས་ཡོང་རེད་བ། སྡེ་པ་དེ་གས་སྡེ་པ་དང་པོ་ཀུ་ཅུ་ཀྲུ་ཏུ་པུ་ཟེར་ཡ་གི་ཀུ་ཟེར་ཀ་སྡེ་དེ་རྐན། ཅུ་ཞེས་པའི་ཅུ་ཏུ་དེ་ཅ་སྡེ་དེ་ཨ་ནི་ཁ་ས་རེད་མ་རེད། ཀུ་ཞེས་པའི་ཀ་སྡེ་དེ་མགྲིན་པ། ཅུ་ཞེས་པའི་ཅ་སྡེ་དེ་རྐན་ནས་བྱུང་རེད། ཀྲུ་ཞེས་པའི་ཀྲ་སྡེ་དེ་སྤྱི་བོ་ནས་བྱུང་། སྤྱི་བོ་སུ་འདིར་ད། རྐན་ནས་ཚུར་ཡོང་། སུ་གཉིས་ལ་ཡ་སུ་གཉིས་ལ་ཕར་འགྲོ་ཡ་དེ་སྤྱི་བོ་ལ་སྤྱི་བོ། ཁོ་ཚོས་མུར་ཐང་ལ་དེ་མུར་ཐ་མུར་ཐ་ལ་དོ། མུར་ཐང་ནི་ཉ་ན་མུར་ཐང་ནི་ཤ་ལ་དོ། འོ་དེ་རེད་སྤྱི་བོ་ལ་དེ། འདི་བྱས། ད་དེ་ནས་ཀྲུ་བྱས་ནས་དེ་བྱས་སྤྱི་བོ་བྱས། ཏུ་ཞེས་པའི་ཏ་སྡེ་དེ་ག་སོ་བྱས་སུ་གཉིས་ལ་བྱས། པུ་ཞེས་པའི་པ་སྡེ་མཆུ་བྱས་ནས་རིམ་པ་འདུག་སེ་བྲིས་རེད་བ། ད་འདིའི་འོག་ལ་ག་རེ་ཡ་ར་ལ་བ་བཞི་བྲིས་ཡོད། ཡ་ར་ལ་བ་དེ་ང་ཚོའི་བོད་ཀྱི་སྨྲ་སྒོ་མཚོན་ཆ་དང་དེ་ཚོ་དེ་ཚོ་ག་རེ་ཟེར་ཚོགས་གསུམ་གྱི་ཡི་གེ་དེ་ཚང་མ་ལ་དེང་གི་ལ་ག་རེ་ལབ་རེད། མཐར་གནས་ཀྱི་ཡི་གེ་ལབ་རེད། ཨནྟ་སི་ཏ་ལབ་ཡོད་རེད་བ། ཡིན་ནའི་དེང་སང་ད་བར་རྒྱ་གར་གྱི་མཁས་པ་ཚོས་མཐར་གནས་ཁྱོན་ནས་ལབ་ཀྱི་མ་རེད་ད། བར་གནས་ལབ་རེད། ཨནྟ་ཟེར་ཨན་ཏ་ར་ཟེར་ཡ་དེ་རེད་མ་གཏོགས་ཨན་དེ་གི་ཨན་དེ་མ་རེད་ཟེར་རེད། ཨན་ཏ་སི་ཏ་ཟེར་ཡོད་རེད་བ། ཨན་ཏ་སི་ཏ་ཕ་གི་ལ་ཁོ་ཧོབ་ཙམ་འདྲ་པོ་ཡོད་རེད། ཨན་ཏ་ལབ་ན་མཐའ་བྱས། སི་ཏ་ལབ་ན་སི་ཏ་ལབ་ན་གནས་པ་རེད་བ། སི་ཐི་ཏི་ལ་དེ་ཡིན་པ་གནས་པ་ཟེར་རེད། བྱས་ཙང་ཨན་ཏ་སི་ཏ་ལབ་དུས་ག་རེ་མཐར་གནས་པ། བོད་ཀྱི་ད་ང་རང་ཚོ་འདི་སྔས་ཀྱི་འགྱུར་ཚང་མའི་ནང་དེ་འདྲ་ཡོད་རེད། ཡ་ར་ལ་བ་བཞི་མཐར་གནས་ཀྱི་ཡི་གེ་བཞི་ལབ། ཡིན་ནའི་དེང་སང་ཁྱེད་རང་ཚོ་ལེགས་སྦྱར་ཡི་གེ་ཧིན་དི་གི་བརྡ་སྤྲོད་ལེགས་སྦྱར་གྱི་བརྡ་སྤྲོད་ལེགས་སྦྱར་གྱི་མཁས་པ་སུ་ལ་དྲིས་ནས་ཡི་གེ་བཞི་པོ་དེ་ལ་ཨན་ཏ་སི་ཏ་ལབ་ན་ག་རེ་ལབ་ན་བིཆ་ཝ་ལ་ཅར་ལབ་ཨག་ཆར་ལབ་རེད། བར་གྱི་ཡི་གེ་བཞི་ལབ་རེད། ད་རྒྱུ་མཚན་ཁག་ཁག་ཡོད་རེད། དེ་ཤེས་དགོས་ཡ་དེ། ང་ཚོས་སྔས་མ་ཐ་ མཐར་གནས་ག་རེ་བྱས་ན་འདས་པའི་མཐའ་ལ་གནས་པ་དང་མཐར་གནས་ཟེར། གཞན་མཐའ་མཐའ་རྐྱང་ལ་ཡོད་མ་རེད་བ། དེའི་རྗེས་ལ་ཡང་བསྐྱར་ག་རེ་ཡོད། ཤ་ཤ་ས་ཧ་དྲོ་བའི་ཡི་གེ་བཞི་ཡོད་རེད་བ། འོ་བྱས་ཙང་འདས་པའི་མཐའ་ལ་གནས་ཡོད་ན་མཐར་གནས་ཟེར་ལབ། འདས་པའི་ཡི་གེ་25ཡར་འགྲོ་གི་རེད་བ། འོ་ད་དེང་སང་རྒྱ་གར་གྱི་ཟེར་གྱི་མ་རེད་ད། ཡ་ར་ལ་ཝ་དེ་ཨིན་ཇི་དང་སཾ་སྐྲྀཏ་གཉིས་ཀའི་ལོ་ལ་དེ་ཆགས་འགྲོ་གི་རེད། དབྱངས་དང་གསལ་བྱེད་གཉིས་ཀའི་ཆགས་འགྲོ་གི་རེད། ཡི་གེ་དེ་ཡི་གེ་བཞི་དེ་ཁྱད་མཚར་དཔེ་ཡོད་རེད། ཡ་ར་ལ་ཝ་ཡོད་རེད་བ། འོ་དེ་ཨིན་ཇི་ནང་ན་དེ་ཨིན་ཇི་ནང་ལ་ཡིན་ན་དེ་ཚོ་ཆགས་འགྲོ་རེད། ག་རེ་སེ་མི་ཝ་ཝལ། སྐབས་རེ་དབྱངས་ཆགས། སྐབས་རེ་གསལ་བྱེད་ཆགས་ཅིག་རེད། ད་ལྟ་ཡ་ར་ལ་ཝ་ལ་འདི་ཚོ་གསལ་བྱེད་རེད་བ། ཡང་དེ་དབྱངས་ཡང་ཆགས་འགྲོ་གི་ཆགས་ཀྱི་ཡོད། ཕ་གི་ལ་སཾ་སྐྲྀཏ་ནང་ལ་མཚམས་སྦྱོར་བྱེད་དུས་ག་ད། ཨི་ཡའོ་རི་རའོ་ལི་ལའོ་ཟེར་འདི་ཡོད་རེད། ཨི་ཡ་ཆགས་ཀྱི་རེད་ཟེར་དོ། རེད་བ། ཨི་དབྱངས་རེད་བ། ཡང་འདི་འགྱུར་སྟངས་གཅིག་གི་དབང་གིས་ག་རེ་ཆགས་རེད། ཡ་ཆགས་འགྲོ་གི་རེད། ཁོ་ཚོ་ཕར་ཚུར་འགྱུར་འགྲོ་གི་རེད། བྱས་ཙང་དབྱངས་གསལ་གཉིས་ཀྱི་བར་ན་གནས་པ་ན་ཟེར་ལབ་རེད། སྙིང་རྗེ་པོ་དཔེ་ལབ་རེད་ཁོ་ཚོས། དབྱངས་དང་གསལ་བྱེད་ཀྱི་བར་ན་གནས་པ་ན་བར་གནས། ཨན་ཏ་སི་ཐ་ལབ་ན་ཨན་ཏར། བར་ལ་དཀྱིལ་ལ། འོ་འདི་འདྲ་རེད། ད་དེ་རྒྱ་གར་ནང་ལ་སྔོན་གྱི་མཁས་པའི་གསུང་སྟངས་དང་དེང་སྐབས་མཁས་པའི་གསུང་སྟངས་འགྱུར་བ་ཐེབས་ཡིན་ན་ནི་གང་ཞིག་མཁྱེན་ཚར་རོ། གཞན་མ་གཏོགས་ང་ཚོའི་མིའི་སྔོན་གྱི་ལོ་ཙཱ་བ་ཆེན་པོ་འདི་རྒྱ་གར་ནས་སྦྱངས་ནས་ཕེབས་རོ། མཁས་པ་སྦྱངས་ནས་ཕེབས་རོ། དེ་འདྲའི་མཁས་པ་ཆ་ཚང་གི་རྦད་ཁོ་རང་ཚང་མས་མཐར་གནས་ཡི་གེ་ལབ་བྱས་ཕྱོགས་གཅིག་ལ་སྒྲིལ་འགྲོ་ཡ་དེ་འདྲའི་ཁག་པོ་ཅིག་རེད་བ། འདི་མ་གོ་སྨྲ་སྒོ་ཚུན་ཆད་བརྩམས་མཁན་འདྲ་བོ་ཡིན་པ་ཡིན་ན་རྒྱ་གར་གྱི་མཁས་པ་རང་རེད་བ། སྨྲ་སྒོ་ཚུན་ཆད། ཁྱེད་ཚོ་ག་རེ་ཡིན་ན་ཧ་མ་སོང་། མཐར་གནས་གསུངས་བཞག་འདུག་བ། སཾ་སྐྲྀཏ་ནང་སྐད་དོད་གཅིག་རེད། ཨན་ཏ་སི་ཐ་རེད། འོ་དེ་ད་དེའི་རྗེས་ལ་ཨ་ནི་ཁོང་ཚོས་ཀྱི་ཤ་ཤ་ས་ཧ་ག་རེ་བྱས་ནས་རེད་ཡིན་ལབ་ན་དྲོ་བའི་ཡི་གེ་ཡིན་ལབ། དེ་ཡི་གེ་དེ་འགའ་ལ་ཁ་ནས་མར་ལབ་དུས་ཨུ་ཚ་པོ་ཐོན་དགོས་པ་རེད། ཨུ་ཤུ་མ་ལབ་དུས་ཨུ་ཤུ་མ་ཨག་ཤར་རེད་བ། འོ་འདུག་བྱས་ནས་ཨ་ནི་ལྔ་ལྔ་25དེའི་སྒང་ལ་བཞི་བརྒྱབ་29དེའི་སྒང་ལ་བཞི་བརྒྱབ་33ད་ག་རང་རེད། ད་གསལ་བྱེད་33། ཨ་ནི་ལེགས་སྦྱར་གྱི་གཅིག་ནི་དབྱངས་ཀྱི་རིམ་པ་དེ་འགའ་སྐྱེ་གནས་འདྲ་བོ་ཅིག་སྐྱེ་གནས་འདྲ་བོ་ཁའི་གི་ས་ཆ་འདྲ་བོ་ཅིག་ཡོད་ཡིན་ས་ད། ས་གི་ཁ་གི་དབྱིབས་འདྲ་བོ་ཅིག་ཨ་ཨཱ་ཨི་ཨཱི་ཨུ་ཨུ་ཨེ་ཨེ་ཨོ་ཨོ་འདྲ་ཞིག་ཏོ། རིམ་པ་ཅིག་ཡོད་ཀྱི་རེད་བསམ་པ་འདུག་དེ་ལས་འགྲིག་ཡ། གང་ས་ཨ་ཨཱ་སྔོན་ལ་བཞག་ཡོད་རེད་བ། ཨི་ཨཱི་དེ་རྗེས་ལ་ཡོད་རེད་བ། ཨུ་ཨུ་དེ་རྗེས་ལ་ཡོད་རེད་བ། ཨེ་ཨའི་དེ་རྗེས་ལ་ཡོད་རེད། ཨོ་ཨོ་དེ་རྗེས་ལ་ཡོད་རེད། ཨ་ཨི་ཨུ་རི་རི་ལི་ལི་ཨེ་ཨའི་ཨོ་ཨའོ་ཟེར་ཡོང་གི་འདུག་ཨ། གང་ཤེས། ཁོང་ཚོ་རིམ་པ་བརྗོད་ཀྱི་རེད་དེ་ལས། ད་ལྟ་ང་ཚོ་ནམ་རྒྱུན་བརྡ་སྤྲོད་ནང་ལ་ཐོན་རོགས་གཅིག་མི་འདུག་གསུང་རྒྱུན་ནང་ལ་མི་འདུག་ཨ། གཅིག་ཡོད་ཀྱི་རེད། ལེགས་སྦྱར་མཁས་པ་ཚོ་ད་ཁྲིད་རྒྱུ་མ་བྱུང་རེད་མ་གཏོགས་ང་ཚོ་དེ་ལ། ཡན་ལག་བརྒྱད་ལྡན་ཆུ་འགྲམ་དུ་བ་ཚྭའི་ཁྲོན་པ་བརྐོ་བ་བཞིན་ཟེར་ནས་རྒྱ་གར་པཎྜི་ཏ་ཁྲིད་ལ་བཞག་བྱས་མ་ཁྲིད་བྲིས་ཡ་ཕར་ད། འོང་དུ་ཟེར་ད་ག་བ་ངས་སྐད་ཆ་ག་ནས་འཕྲོས་སོང་ཟེར་དུས་ཙང་འོ་འདི་རེད། དེ་ཡིན་དུས་ཙང་ད་ང་ཚོ་ག་འདྲས་འགྲིག་རེད་ལབ་ན་ད་ང་ཚོ་ཡི་གེ་གསར་པ་དྲུག་བཟོས་རེད་བ། དང་པོ་རེད་བ། ཁོང་ཚོས་དེ་ཁ་ཐུག་བཞག་ཡོད་མ་རེད། ད་ཁོང་ཚོས་དེ་ཡར་མར་ཏོག་ཙམ་དཀྲུགས་ཡོད་རེད། ང་ཚོ་དེ་ནས་བལྟས་ད་དེ་མ་ཅོ་ད་ཨ་ད་སྡེ་པ་གར་འདུག་སྡེ་པ་བཞི་པ་བར་དུ་འགྲིག་པ་བྱས། ད་ལྔ་པ་ལ་ཙ་ཚ་ཚ་ཝ་འདུག་བ། ད་དགེ་འདུན་ཆོས་འཕེལ་གྱི་སྔོན་ལ་ཚང་མ་ག་རེ་ལབ་དགོས་པ་རེད། སྟོད་ཀྱི་ཅ་ཆ་ཆ་གསུམ་དང་སྨད་ཀྱི་ཞ་ས་འ་གསུམ་གསར་པ་དྲུག་བཟོས་ཀྱོག་འདི་རེད་ལབ་དགོས་རེད་བ། དགེ་འདུན་ཆོས་འཕེལ་ལོ་12ཡིན་ན་13ཡིན་ན་རྒྱ་གར་དང་སི་རི་ལང་ཀ་དང་དེ་པར་བཞུགས་བྱས་ནས་དེ་ནས་སྐོར་ར་བརྒྱབ་ནས་ཨ་ནི་ཁོང་གིས་ཐེངས་དང་པོ་དེ་ག་རེ་གསུངས་རེད་ཟེར་ན་ཡི་གེ་གསར་པ་བཟོས་ཀྱོག་དེ་ཨ་ནི་ཅ་ཆ་ཆ་གསུམ་མ་རེད། ཙ་ཚ་ཚ་གསུམ་རེད་གསུངས་རེད་བ། རེད་བ། ད་འདི་ལ་རྒྱུ་མཚན་ཁ་ཤས་བཤད་ཡོད་རེད། དང་པོ་དེ་ལ། རྒྱ་གར་ལ་དེང་སང་དངོས་སུ་རང་ཅ་ཆ་ཆ་གསུམ་ལབ་གི་འདུག་སྐད་ནང་ལབ་ཡི་ལབ་གི་འདུག་ཨ། མེད་ཧིན་དི་ནང་ཅ་ཡི་ལབ་གི་འདུག་མ་གཏོགས་ཙ་ཡི་ལབ་གི་མི་འདུག་ཨ། ཀ་ལ་ཅ་ཀ་ར་ལབ་གི་འདུག་མ་གཏོགས་ཀ་ལ་ཙ་ཀ་ར་ལབ་གི་མི་འདུག་ཨ། རོ། कुछ भी कहता है ལབ་གི་འདུག་མ་གཏོགས कुछ भी ལབ་གི་མི་འདུག་ཨ། རོ། ཨོ། चोर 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 है चोर है चोरी किया ལབ་གི་འདུག་མ་གཏོགས चोर है चोर है चोरी किया ལབ་གི་མི་འདུག་ཁོང་ཚོས་རོ། ཨོ། ཨ་ནི་འཇམ་བུ་དུས་ལབ་གི་འདུག་མ་གཏོགས་འཛམ་བུ་དུས་ལབ་གི་མི་འདུག་ཨ། जल चाहिए ལབ་གི་འདུག་མ་གཏོགས་ཛལ་ཅེ་ཡེ་ལབ་གི་མི་འདུག་ཨ། ང་ཚོ་ཆུ་དགོས་པས་ལབ་དེ་རོ། ཨོ། इसका जन्म यहाँ हुआ ལབ་ནས་སྐྱེས་པ་རེད་ཟེར་དུས་ལ་ཛ་ནམ་ཡང་ཧོ་ཨ་ཟེར་འདི་ལབ་གི་མི་འདུག་ཨ། བྱས་ཙང་དང་པོ་དེ་དགེ་འདུན་ཆོས་འཕེལ་གྱིས་དངོས་སུ་རྒྱ་གར་ནང་ལ་ཟེར་གི་མི་འདུག་ཙ་ཚ་ཚ་མི་འདུག་ཅ་ཆ་ཆ་རེད་ཤག་གཅིག་བྱས། གཉིས་པ་དེ་ལ། གལ་སྲིད་ཅ་ཆ་ཆ་གསུམ་བཟོས་ཡོད། ཙ་ཚ་ཚ་གསུམ་ཡོད་ན། ལེགས་སྦྱར་གྱི་ཡ་གི་ཙ་ཆ་ཙ་ཚ་ཚ་དེ་སཾ་སྐྲྀཏ་ཁོ་རང་ལ་ཡོད་ན། དེའི་ལེགས་སྦྱར་ནང་ལ་ག་རེ་ཡོད་རེད། ཨ་ནི་ཀ་ཏིའི་རྗེས་ལ་ཙ་ཏི་ཡོད་ཅིག་རེད་བ་ད། རེད་བ། ང་ཚོ་ལ་ཙ་ཏི་ཅ་ཏི་གང་རུང་གཅིག་མ་གཏོགས་ཡོད་མ་རེད་བ། ཨ་ནི་ཁོང་ཚོའི་སྒང་ལ་ཡོད་སྐྱོ་དེ་མར་སྐྱེལ། གསར་པ་བཟོས་སྐྱོ་དེ་ང་ཚོས་གསར་པ་ཁ་ཚེ་བཞག་ས་ཨ་དེ་ཚང་མས་ལབ་དགོས་རེད་བ། དགེ་འདུན་ཆོས་འཕེལ་གྱིས་ད་ག་རེད། ང་རང་ཚོས་ལབ་དགོས་རེད་བ། ང་ཚོས་གསར་པ་དྲུག་བཟོས་སྐྱོ་དེ་ཁ་གཏོར་དགོས་ཡ་མི་འདུག་བ། རེད་བ། ཅ་ཆ་ཆ་དེ་ཡིན་ན་ཡར་ཁྱེར། ཡ་གི་ཙ་ཚ་ཚ་ཡོད་སྐྱོ་དེ་ཡ་གི་མར་བཞག་བྱས་མར་ཁྱེར་ཡོང་བསྡད་སྦྱར། དེ་འདྲ་བྱེད་དགོས་ཡ་མི་འདུག་ཨ་ཟེར་ལ་རིགས་པ་དཔེ་ཡག་པོ་བཏང་ཡོད་ད། འོ་དེ་རེད། དེ་ནས་རིགས་པ་གསུམ་པ་དེ་ག་རེ་ཟེར་ན། དེ་ཡང་ཚིག་མ་རེད། ཨ་ནི་ཙ་ཚ་ཚ་གསུམ་དེ་གསར་པ་ཡིན་པའི་རྟགས་དེ་སྒང་ལ་ཡ་རེ་རེ་ཅིག་བརྒྱབ་འདུག་ཨ། ང་ཚོས་ཙ་དག་ཚ་ལག་རུ་ལབ་ཀྱི་རེད་བ། ཙ་ལག་ཙ་ཚ་ལག་ལབ་ཀྱི་རེད་བ། འོ་དེ་གསར་པ་བཟོས་པའི་ཡི་གེ་དེ་གའི་རྟགས་རེད། ག་རེ་བྱས་ལབ་ན། དེང་སང་ང་ཚོས་ཙ་ཚ་ཚ་གསུམ་ལ་མ་གཏོགས་ཡོད་མ་རེད་མ་གཏོགས། སྔོན་མ་ཡིན་ན་ཞ་ས་འ་ལ་ཡང་ཡོད་རེད་ལབ་ནས་འདུག་ཡི་གེ་དེ་འདྲ་གསར་པ་ང་རང་ལས་མཐོང་མྱོང་། ད་ངས་ག་པར་ཤོག་རྙིང་ནང་ལ་བཞག་ཡོད་ན་ཅིག་བཞག་རེད་མ་གཏོགས། སྔོན་མ་ང་ཚོ་རྒྱལ་རབས་རྒན་ལགས་ཚོས་དེ་ང་ལ་གནང་བྱུང་། ཡི་གེ་དེ་འདྲ་བཏགས་ཡོད་ཀྱོག་ཨོ། དགེ་འདུན་ཆོས་འཕེལ་གྱིས་སྔོན་མ་ཡི་གེ་འགའ་ཤས་ཡིག་རྙིང་ལ་རག་གི་རེད། ཞ་ས་འ་གི་སྒང་ལ་དེ་ནང་བཞིན་ཅན་རྟགས་བརྒྱབ་བཞག་རྒྱུ་ཡོད་ད། ཨོ། འོང་འདུག་ལབ་རེད། ད་འདི་ལབ་ན་མ་གཏོགས་གཞན་ཡི་གེ་འདུག་བང་སྒྲིག་ལབ་ཡ་དེ་བདེ་པོ་མི་འདུག་ང་ཚོས་ཅ་ཆ་ཆ་གསུམ་གསར་པ་ཡིན་ལབ་ན་བང་སྒྲིག་སྟངས་དེ་རྦད་དེ་ལེགས་སྦྱར་ནང་བཞིན་བཞག་ཡོད་པ་ཁས་ལེན་ཐུབ་ཀྱི་མི་འདུག་ཨ། ད་ཙ་ཚ་ཚ་གསུམ་གསར་པ་ཡིན་པ་དེ་གསར་པ་བཟོས་པ་དེ་ཙ་ཚ་ཚ་གསུམ་ཡིན་པ་ཧ་གོ་ན། ཨ་ནི་པ་དེ་བར་དུ་ལེགས་སྦྱར་གྱི་དེ་པར་ནང་བཞིན་བྱས་ང་ཚོ་སྒྲིག་ཡོད། ད་སྒྲིག་སྟངས་དེ་གསལ་པོ་ཆགས་འགྲོ་གི་འདུག་ཟེར། ད་དགེ་འདུན་ཆོས་འཕེལ་གྱིས་འདིའི་སྒང་ལ་ཡང་བསྐྱར་སྙིང་རྗེ་པོ་ཞེ་པོ་ཅིག་ལབ། ཕ་གིའི་ཁོ་རའི་ཚིག་ནང་། ད་ནི་ཀུན་གྱི་རྣ་བར་མི་འགྲོ་བའི་གཏམ་འདི་ཡང་སྨྲ་བར་བྱའོ་ལབ་བྱས་ནས། ཨ་ནི་ཝ་ཡང་གསར་པ་བཟོས་ཡིན་བྱས་པ་ད། ཝ་ཞིག་འདུག་ཨ། འོ་འདི། ད་ཝ་གསར་པ་བཟོ་དུས་ག་རེ་ལབ་ན། ཝ་གི་ཟུར་དེ་ག་རེ་འདུག་ཆུང་ཆུང་ཞིག་འདུག་ཨ། ཚུར་ཚུར་དེ། འོ་འདི་ཙ་གི་རྟགས་དང་གཅིག་པ་ཡིན་བྱས་ཏེ། ཚུར་ཚུར་དེ་ང་ཚོས་ལ་འདྲ་བོ་གཅིག་གི་ཚུར་ཚུར་ཞིག་འདུག་ཨ། འོ་དེ་ཕ་གིའི་ཙ་གི་སྒང་ལ་ཚ་གི་སྒང་ལ་ཛ་སྒང་ལ་རྟགས་ཅིག་འདུག་ཨ། འོ་དེ་རྟགས་དེ་ཡིན་བྱས་པ་རེད་ཝ་གི། ཞ་ས་འ་ལ་མེད་པ་མ་གཏོགས་ཅིག་ནི་ཙ་ཚ་ཛ་ཝ་བཞི་ལ་ཡོད་བྱས་པ། རྟགས་དེ་ཝ་གི་རྟགས་དེ་ཡིན་ད་བྱས་པ་རེད། རྟགས་དེ་རེད་ཟེར་གོ་རེད། འདྲ་བོ་འདུག་ཨ། དེ་གང་དང་རྡོག་རྡོག་ཞིག་འདུག་ཨ། དེ། ད་ལ་ཕྱོགས་གཡས་ལབ་རེད་གཡོན་ལབ་རེད། ད་དེ་ལ་ཡ། ཝ་གི་གཡས་དེ་འདུག་ལབ་རེད་གཡོན་དེ་འདུག་ལབ་རེད། ང་ཚོ་ག་ལབ་རེད། ཨིན་ཇི་ཡིན་ན་left side ལབ་ཀྱི་རེད་བ། ང་ཚོས་འདི་ལ་ག་ལབ་རེད། ཕྱོགས་གཡོན་དེ་འདུག་ལབ་ཀྱི་རེད་བ། ར། ང་ཚོ་ཡིན་ན་གཡོན་དེ་འདུག་ལབ་ཀྱི་རེད་བ། མ་རེད། ང་ཚོ་གཡོན་གཡས། དཔེར་ན་ང་ཚོ་དགོན་པ་དང་མཆོད་རྟེན་ལ་སྐོར་ར་རྒྱབ་དུས་ང་ཚོ་འདི་ནས་འགྲོ་གི་རེད། འདི་ནས་འགྲོ་གི་རེད། འདི་ནས་འདུག་འགྲོ་གི་རེད། དེ་ནས་འགྲོ་ན་གཡས་སྐོར་ལབ་གི་འདུག་ཨ། དེ། བྱས་ཙང་འདི་གཡས་བརྩི་དགོས་རེད་བ། གཡས་བརྩི། གཡས་བརྩི་དགོས་མ་ལབ་རེད། ག་ལབ་རེད། དགོན་པ་ལ་སྐོར་ར་རྒྱབ་ནས་ཡ་ཕྱོགས་གཡས་ནས་འགྲོ་ལབ་གི་རེད་བ། འདི་ནས་འགྲོ་གི་འདུག་ད་ཡང་ཁོ་ཚོ་གནས་ཚུལ་ཁག་ཁག་ཡོད། ད་ཡང་ཁོ་ཚོ་ཨ་ལ་བཞག་བཞག་ལྷ་སའི་དེ་བཞག་བཞག་སྐར་མ་གཅིག་ང་ཚོ་གཞན་པ་དེ་གཉིས་ལ་གོ་ད་སངས་རྒྱས་པ་དེ་གཉིས། འདི་ནས་དེ་འགལ་བ་གང་ཡང་ཡོད་མ་རེད། ག་རེ་བྱས་ནས་ང་ཚོས་མཆོད་རྟེན་དང་དགོན་པ་ཚུར་ཞལ་ཚུར་གཟིགས་ནས་མཆོད་རྟེན་གྱི་ཕྱོགས་གཡས་གཡོན་དེ་བརྩི་གི་ཡོད་རེད། ཨིན་ཇི་སོ་སོའི་ངོས་ནས་བལྟས་ནས་སོ་སོ་ཁ་ག་པར་བལྟས་ནས་སོ་སོའི་ཕྱོགས་ག་པར་རེད་དོ། ཨ་ནི་དེ་ཕྱོགས་ཡོད་ན་རའིཊ་སོ་སོ་འདི་རེད་བ། འོ་འདི་རེད་དེ། བྱས་ཙང་འདི་དཀའ་ལས་བྱེད་དགོས་ཡོད་ས། ཨ་ནི་ནམ་རྒྱུན་སྐོར་ར་རྒྱབ་ལབ་དུས་གཡས་ནས་རྒྱབ་ལབ་དུས་ཁོང་ཚོའི་གཡས་ཡིན་ང་ཚོའི་གཡས་ཧ་གོ་མ་རེད། ཨ་ནི་ཁོང་ཚོ་ག་རེ་ལབ་འདུག clockwise, anti-clockwise ལབ་འདུག་ཨ། འོ་འདི་ལབ་རྒྱུ་ཁག་པོ་ཁག་ཡོད་མ་རེད། གཡས་གཡོན་རྩི་སྟངས་ཁག་ཁག་ཕྱིན་རེད། བསམ་བཏང་སྟངས་བྱས་ན་རྒྱབ་ལྗོངས་ལྟ་གི་ཡིན་ན་གཉིས་ཀའི་རྒྱུ་མཚན་ཡོད་རེད། ང་ཚོས་དགོན་པར་ལྟ་དུས་དགོན་པའི་གཡས་གཡོན་དེ་བརྩི་དགོས་རེད། སྐུ་འདྲ་ཡིན་ན་སྐུ་འདྲའི་ཕྱོགས་གཡས་ཟེར་ན་སྐུ་འདྲ་ཕྱག་ཞལ་མར་ལོག་དུས་མི་གཡས་ཏག་ཏག་འཁེལ་དགོས་རེད་ཁོ་རང་གིས། ཨོ་གཡས་སོ་ཅི་རེད། ད་དེ་རྗེས་ལ་ལྷ་སའི་ཁོང་ཚོ་ལ་ཁྱོད་ཚོ་གཡས་ག་གི་བརྩི་རེད། ཁྱོད་ཚོ་ཁོ་རང་ཡིན་འདྲ་བྱེད་དགོས་རེད་ཟེར་རེད། ཨ་ནི་གཡས་སྐོར་ཡིན་ལབ་གི་རེད་དེ། གཡས་སྐོར་ལབ་གི་རེད་ལབ་གི་མ་རེད་དང་པོ་དེ། འདི་བྲིས་ནས་རྩ་ཆེ་ད། གཡས་སྐོར་ཁྱོད་ཚོ་གཡས་སྐོར་ཨ་ནི་ག་འདྲས་ཆགས་རེད་ཟེར་འོ་དེ་རེད། ར། གཡས་སྐོར་དེ་ཨིན་ཇི་རྩི་སྟངས་ནང་བཞིན་བསམ་བཏང་ན་འགྲིག་གི་རེད། སོ་སོའི་གཟུགས་པོ་གཡས་ཕྱོགས་ནས་འདུག་སེ་འགྲོ་ན། ར། ལག་པ་དེ་གཡས་འདུག་སེ་འཁྱེར་གི་རེད་བ། གོམ་པ་དེ་ཡོད་ན་གཡས་དེ་འཁྱེར་གི་རེད་བ། ཐོམ་མ་སོ་ཨ་ཁྱོད། ཨ་རེད། འོ་འདི་རེད། འོ་ཡ་ད། ང་རང་ཚོ་སྲོལ་རྒྱུན་གྱི་རྩི་སྟངས་བྱས་པ་ན་འོག་གི་ཕ་གི་ག་རེ་ཕྱོགས་གཡོན་དེ་སྒང་རྡོག་རྡོག་ཞིག་འདུག་ཨ། འོ་འདི་ལ་གོ་ད། འོག་གི་གཡོན་དེ་ལ་ཡ། འོ་འདུག་སེ་བྱས། ད་དེ་ནས་གསར་པ་དེ་ག་རེ་ཐོག་པ་དེ་བར་དུ་འགྲིག་པ་བྱས། དེ་ནས་ག་རེ་འགྲིག་ཤག་ལམ་སང་ཡི་གེ་གསར་པ་དྲུག་དེ་གའི་བང་སྒྲིག་ཡོད་འདྲ་པོ་ཡོད་རེད། ད་དགེ་འདུན་ཆོས་འཕེལ་ཡིན་ན་གསར་པ་བདུན་ཡོད་ལབ་དགོས་རེད། བྱས་ཙང་བདུན་བང་སྒྲིག་ད། ཙ་ཚ་ཛ་ཝ་ཞ་ས་ ཨ་ལབ་བྱས། དེ་གའི་བདུན་དེ་གའི་བང་བསྒྲིགས་ད། ད་བང་བསྒྲིགས་ཚར་དུས་ག་རེ་ལྷག་ཡོད་རེད། ད། ཡང་བསྐྱར་ང་རང་ཚོས་ལེགས་སྦྱར་ནས་ཚུར་དཔེ་བལྟས་ནས་འཁྱེར་ཡོང་རྒྱུ་དེ་གའི་རེད་བ། ལེགས་སྦྱར་དང་ཐུན་མོང་དེ་གའི་ལྷག་ཡོད་རེད་བ། ལྷག་དུས་སཾ་སྐྲྀཏ་ག་རེ་ལབ་ཀྱི་རེད། ཡ་ར་ལ་ཝ། རེད་བ། ཡ་ར་ལ་ཝ་ལབ་དུས་ད་ཡ་དེ་ཁྱེར་སླེབས་སོང་ཨ། ར་དེ་སླེབས་སོང་ཨ། ཡ་ར་ལ། སླེབས་སོང་ཨ། ཡ་ར་ལ་སླེབས་སོང་ཨ། སླེབས་སོང་ཨ། ད་ཝ་དེ་ད་དྲི་བ་རེད། ད་དགེ་འདུན་ཆོས་འཕེལ་བཞུགས་ཡོད་ན་ཝ་དེ་དྲི་བ་རེད། ད་ཝ་དེ་ག་པར་ཕྱིན་རེད། དོ་ཕ་གི་ལ་ག་རེ། ཀུ་ཅུ་ཀྲུ་ཏུ་པུ་རེད་བ། དེ་རྗེས་ལ་ཡ་ར་ལ་ཝ་ཨན་ཏ་ཁ་ས་ཡ་ར་ལ་ཝ་ཨན་ཏ་སྟ་ཡ་ཅར་ཨག་ཤར་ལབ་ཀྱི་རེད་བ། དེ་ཏག་ཏག་བང་བསྒྲིགས་སོང་དེ། ཡ་ར་ལ་སླེབས་སོང་ཨ། ད་ཝ་དེ་ག་པར་ཕྱིན་རེད། གང་ཟེར་ཝ་དེ་མ་རེད་གསུངས་རེད་བ། དགེ་འདུན་ཆོས་འཕེལ་གསར་པ་བཟོས་རེད་གསུངས་རེད་བ། འོ་ད་ཝ་དེ་ག་པར་ཕྱིན་རེད། ཝ་དེ་ཡ་གི་དོ་པ་ཕ་ཝ་མ་རེད་བ་ལབ་ན་ཡང་ཡ་གི་དེ་ཨ་ནི་ཕ་གི་ཕ་དེ་ག་པར་ཕྱིན་རེད། ད་ཐུགས་སུ་ཆུད་རེད། ཡང་ལེགས་སྦྱར་ནང་པ་ཕ་བ་བ་མ་ཟེར་ཡོད་རེད་བ། བྱས་ཙང་ཡ་གི་གི་པ་ཕ་བ་མ་གི་ཕ་དེ་ཕ་གི་ལེགས་སྦྱར་ཕ་ད་ག་རང་རེད་བ། ད་ཝ་དེ་ག་པར་ཕྱིན་རེད། དེ་ཝ་དེ་དགེ་འདུན་ཆོས་འཕེལ་ལ་འདི་རྩད་གཅོད་བྱེད་མཁན་བྱུང་མི་འདུག་ཨ། ད་དགེ་འདུན་ཆོས་འཕེལ་ལུགས་ཟིན་མཁན་ཡིན་ན་དྲི་ཡ་རེད་ད། ཝ་དེ་ག་པར་ཕྱིན་རེད། དུ་མ་ད་གཞན་ད་ག་རང་ཆ་བཞག་འདུག་བ། སཾ་སྐྲྀཏ་ནང་ལ་ཡ་ར་ལ་ཝ་ཡོད་རེད་བ། ཡ་ར་ལ་ཏག་ཏག་འགྲིག་འདུག་བ། ད་ནི་སཾ་སྐྲྀཏ་ནང་ག་རེ་ཡོད་རེད། ཤ་ཤ་ས་ཧ་ཡོད་རེད་བ། ཤ་ཤ་གཉིས་ནས་ཀྱི་ཤ་གཅིག་ང་ཚོར་གོ་གོ་མ་མུར་དྷ་ནི་ཡ་ཤ་ལབ་དེ། ང་ཚོ་ནམ་རྒྱུན་ཤ་ཁ་ལོ་ཟེར་ནས་ག་རེ་ཤ་ལོ་ཁ་ལབ་ཀྱི་འདུག་ཨ། འོ་དེ། ཤ་ལོ་ཁ་ལབ་ན་ཤ་ལོག་པ་ཁ་ལབ་ཀྱི་འདུག་ཨ། དེ་ཁ་ལོག་དགོས་རེད། སཾ་སྐྲྀཏ་ནང་ཁ་ལོག་མཁན་ཡོད་རེད་དེ། སཾ་སྐྲྀཏ་ནང་ལ་ཁ་ཀློག་མཁན་ཡོད་ས་རེད་དེ། ངས་མ་ཁ་རང་ཡིན་གྱི་མ་རེད་ད། ཁུ་འདྲ་ཅིག་ཀློག་དགོས་ཀྱི་རེད། ཁུ་འདྲ་ཅིག་ཀློག་དགོས་རེད། གང་ཟེར་ན། ཡ་དེ་ནས་འགྲོ་དགོས་རེད་བ། སྤྱི་བོ་ནས་སྐྱེ་གི་ཡོད་རེད་བ། ནམ་རྒྱུན་ང་ཚོ་ཀློག་དུས་ཤ་ལབ་ཀྱི་ཡོད་རེད་བ་ཁོང་ཚོས། གཞན་པ་དེ་ག་རེ་ཤ་བྱས། ད་ལྟ་དེ་ང་ཚོ་བསྡད་ཡོད་སྐྱོ་དེ་ཤ་བྱས། ང་ཚོ་མི་སྐྱོ་དེ་ཤ་ལོ་ཁ་ལ་དེ་ཤོ་རེད་བ། ཁོང་ཚོས་ཤོ་རེད་བ། འོ་དེ་རེད། ད་ཤོ་དེ་ཡོད་མ་རེད་བ། ཤ་མེད་དུས་ད་ཤ་རེད། ཤ་གོང་ནས་ཡོད་པ་དེ་བྱས། ད་ཕ་གི་ག་རེ་ཤ་ཤ་ཤ་ས་ཧ་ནས་ཤ་དེ་ཡོད་པ་བྱས། ཤོ་མེད་པ་བྱས། ས་སླེབས་བྱས། ཨ་ནི་ཧ་དེ་སྡེ་པ་ཕྱི་པའི་ནང་སླེབས་པ་བྱས། ཨ་ནི་ཨ་དེ་བྱས། ཏག་ཏག་རིམ་པ་འགྲིག་སོང་ཨ། རིམ་པ་འགྲིག་སོང་ཨ། འོ་དེ་རེད། ད་ཝ་དེ་དགེ་འདུན་ཆོས་འཕེལ་ནང་བཞིན་བྱས་ན། གསར་པ་དྲུག་བཟོས་སྐྱོ་དེ་བདེ་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ། ཨ་ནི་དེའི་ཝ་དེ་ག་པར་ཕྱིན་རེད། དྲི་བ་ལྷག་གི་རེད། ད་དེ་མིན་པ་བྱས་ཏེ་དགེ་འདུན་ཆོས་འཕེལ་མིན་པ་བྱས་གསར་པ་དྲུག་མ་གཏོགས་བཟོས་ཡོད་མ་རེད། གསར་པ་བདུན་ཡོད་མ་རེད། གསར་པ་དྲུག་མ་གཏོགས་ཡོད་མ་རེད་ལབ་ན། ཨ་ནི་ཡ་ར་ལ་ཝ་གི་ཝ་དེ་ཨ་ནི་ཛ་གི་ཝ་ལ་ག་རེ་བྱས་ནས་སྐྱེས་རེད། འོ་དེ་ཡང་བསྐྱར་དྲི་བ་ལྷག་གི་རེད། ཛ་གི་ཝ་ལ་ག་རེ་བྱས་ནས་སྐྱེས་རེད། མ་གཏོགས་ཙ་ཚ་ཛ་ཞ། ཟ་འ་ཡ་ར། འོ། ལ་ཁ་ཚ། ཨ་ནི་ལ་ཝ་ཤ་ས། འོ་འདུག་བྱས་ནས་ག་རེ་བྱས་ནས་བཟོས་ཡོད་མ་རེད། རེད་བ། ད་རྙོག་དྲ་མང་པོ་ཡོད་རེད། ད་དུང་འདི་ཐེངས་མར་ད་རྙོག་དྲ། ད་དགེ་འདུན་ཆོས་འཕེལ་ལགས་གསུངས་པ་ནང་བཞིན་དཔེ་ང་ཚོས་ད་ལྟ་རྒྱ་གར་ལྟ་བ་ནང་བཞིན་འདིའི་ཡི་གེ་རིམ་པ་བསྒྲིགས་པ་ནང་བཞིན་ཏག་ཏག་ཡོད་ན་འདུག་ལབ་ན། འོ་ཡ། ད་བཀའ་འགྱུར་བསྟན་འགྱུར་ནང་གི་ཅ་ཆ་ཚང་མ་ལོ་ལེགས་སྦྱར་གྱི་ཅ་ཆ་ཆ་བའི་ཅ་ཆ་གསུམ་ལས་གྲུབ་པའི་ཚིག་ཚང་མ་ལོ་ཙ་ཚ་ཚ་གསུམ་བྲིས་བཞག་འདུག་བ། ད་ག་རེ་བྱས་ནས་བྲིས་རེད། དེ་རེད། ད་དྲི་བ་གསལ་ཞུ་ཡང་རྒྱག་རེད་དོ། དཔེར་ན་གུ་རུ་རིན་པོ་ཆེ་མཚན་འདྲ་བ་ཡིན་ན། ག་རེ་བྱ། ཨོ་བཛྲ་གུ་རུ་དེ་ག་རེ། བཛྲ་འདུག་བ། ཛ་འདུག་བ། ཀལ་ཅཀྲ། ང་ཚོ་དོལ་གོང་ཅིག་ལ་ཀལ་ཅཀྲ་ལབ་རེད་བ། ཀལ་ཅཀྲ་ག་རེ་འདུག་ཀལ་ཙཀྲ་ཀློག་བྱེད་ཀྱི་རེད་བ། ཁ་ཅང་ཕ་གི་ཙ་ཡོད་རེད་བ། རེད་བ། ད་འདི་ནང་བཞིན་ཚང་མ་རེད་བ། འཛམ་བུ་གླིང་ཛ་བྲིས་འདུག་བ། ང་ཚོ་ཇམ་བུ་དྭིཔ་རེད་བ། སཾ་སྐྲྀཏ་ནང་ལ་ཇ་རེད་བ། བྱས་ཙང་ལོ་ཙཱ་བ་དེ་གྱད་ཀྱིས་ཚང་མ་ཙ་ཙ་ཚ་ཚ་གསུམ་ག་རེ་བྱས་ནས་བྲིས་རེད། ཅ་ཆ་ཆ་གསུམ་ཡོད་ཚད། འོ་དེ་རེད། ཨོ་ཡ། དེ་འདྲ་རེད། ད་དེ་ཚང་མ་ལོ་བསམ་སྟངས་རྐྱང་རྐྱང་རེད། ད་ངས་ཐད་ཀར་ཧོབ་སྐལ་བཏང་རྒྱུ་ནི་ངས་ད་ལྟ་སྐབས་དོན་ཁྱེད་ཚོ་ཡང་འགའ་ཤས་ཉོག་པོ་མི་འདུག་ཨ། མགྱོགས་པོ་མགྱོགས་པོ་མ་འགྲོ་བྱས་བསམ་ནས། ད་ཤེས་པ་བྱས་ན་འདུག་བྱས་ནས་ཤེས་པ་འགྲོ་དགོས་པ་གཙང་དེ་ནི་གཏན་ནས་མཇུག་མ་ཨ་ནི་ལན་རྒྱག་ཡ་མེད་ནས་ཀྱི་གང་ལྟར་ག་ལ་གང་འཚམ་རྒྱུས་མངའ་ཡོད་པ་ཅིག་ཡོད། དེ་གཉིས་ལ་ཁྱད་པར་ཡོད། ད་རྒྱུས་མངའ་ཁྱོན་ནས་མེད་མཁན་དང་རྒྱུས་མངའ་ཡོད་པ་གཉིས་ལ་ལན་མ་ཕོག་མང་པོ་ཡོང་སྲིད་ཀྱི་རེད། ས་སུམ་རྟགས་ནང་ལན་ དུས་རབས་13་དེ་བ་ནས་འགྲེལ་བ་རག་གི་ཡོད་རེད། ད་ལྟ་ཡི་ལས་སྨྲ་བ་མང་པོ་ཡོད་རེད་དེ། མཁས་པ་སྟོབས་ནག་ཅིག་དཔེ་དེ་མཁས་པ་ནམ་མཁའི་སྐར་ཚོགས་ནང་བཞིན་བྱོན་རེད་ཟེར་ཡ། མཁས་པ་ཉི་མ་ལྟ་བུ་མང་པོ་བྱོན་རེད་དེ། ཐག་ཆོད་གི་མ་རེད་དེ། ཡིན་ནའི་དེ་གས་ཚང་རྒྱུས་མངའ་ཡོད་པ་དང་དཀའ་ངལ་ག་པར་ཡོད་པ་དང་དཀའ་ངལ་ག་འདྲ་ཡོད་པ་དེ་ཤེས་དགོས་རེད་བ། དེ་གས་ད་གོ་ཚོད་དགོས་རེད་བ། ད་དེ་ཕལ་ཆེར་འདི་མེད་ན་བསམ་ས་ཞིག་འདུག་ཨ། སྔས་མ་བོད་ཀྱི་ང་རང་བྱས་པ་ཡིན་ན་སྔས་མ་ཁོང་ཚོས་ཀྱི་འདི་རེད། ད་ལེགས་སྦྱར་ནང་ལ་ང་ཚོས་ད་ལྟ་རྒྱ་གར་གྱི་ཅ་ཆ་ལབ་ཡ་ཅིག་ཡོད་རེད་བ། དོན་དག་དེ་འདི་རེད། ལེགས་སྦྱར་ནང་ལ་ཡི་གེ་གཅིག་མ་གཏོགས་མེད་པ་བྱས། ང་ཚོ་ལ་ཡི་གེ་གཉིས་ཡོད་པ་བྱས། ལེགས་སྦྱར་ནང་ལ་ཡི་གེ་གཅིག་དེ་སྒྲ་གཉིས་སྟོན་གྱི་ཡོད་པ་བྱས། ཡང་མིན་ན་ག་འདྲ་ལབ་དགོས་ད་རེད། ཡི་གེ་གཅིག་ལབ་དགོས་ཅིག་རེད། ག་འདྲ་ག་ཟེར་ན་ཅ་ཀ་ར་ཙ་ཀ་ར་ག་ལབ་ནས་ཀྱི་ཚིག་དེ་གྲུབ་ཡ་ལ། འཁོར་ལོ་ཟེར་ཡ་ཚིག་དེ་གྲུབ་ཡ་ལ། བལ་ཡུལ་དེ་ཚོས་ཙ་ཀ་ར་ལབ་དགོས་རེད་བ། ལབ་དགོས་ད་ཙ་ཀ་ར་ལབ་ཀྱི་རེད་བ། ལབ་ར་འཁོར་ལོ་ཙ་ཀ་ར་ལབ་ཀྱི་རེད་བ། བྱས་ཙང་ཙ་ཀ་ར་ཅ་ཀ་ར་ཕ་གི་དོན་དག་གཅིག་པ་གཅིག་རྐྱང་རེད་བ། ཡི་གེ་གཅིག་རེད་བ། ཡིན་འདིར་སྒྲ་གཉིས་སྟོན་བཞག་རེད་བ། ད་ལྟ་ཡི་འདི་པ་ཡོད་དཔེར་ན་སྒྲ་གཉིས་སྟོན་མཁན་དཔེར་ན་ས་ལ་ས་ལ་ས་མ་ལབ་བྱས་ག་རེ། མ་རེད་མ་རེད། ཤ་ལ་ཤ་མ་ལབ་བྱས་ས་ཐོན་མཁན་དཔེ་མང་པོ། ཁྱེད་རང་ཚོ་ང་རང་ཚོ་ད་རམ་ད་བཅའ་དུས་བས་འདི་དཔེ་དེ་ད་དེ་འདྲའི་མཁས་པ་ཆེན་པོ་རེད་དེ། ཤ་ལ་ཤ་ཐོན་གི་དེ་ཐོན་གི་མི་འདུག་ཕལ་ཆེར་གུ་རུ་ཇི་ལ། ས་རང་ཐོན་ས་ལ་ས་ལ་གི་དེ་ད། ཧོ། ཡང་བེང་གོ་ལི་ཡིན་ན་ག་རེ་ཡིན་པ་ཡིན་ན། གཅིག་ལ་ཡང་ག་རེ་ཏོ་ཤ་མ་ཐོན་པའི་ས་ཐོན་གི་གཅིག་རེད། གང་ལྟར་ཤ་དང་ས་གཉིས་འདྲེས་ནས་སྒྲ་གཅིག་མ་གཏོགས་མ་ཐོན་མཁན་རྒྱ་གར་ས་ཆ་མང་པོ་ཡོད་ད། འོ་འདི་ནང་བཞིན་བྱས་ནས་ཡི་གེ་དེ་གས་ལ་གང་ལྟར་ག་ནས་ག་ནས་ཆགས་ཀྱི་ཡོད་རེད་ཟེར་དུས་གང་ལྟར་ཙ་ཀ་ར་ཟེར་མཁན་གྱི་ཙ་ཀ་ར་ལབ་དགོས་ན་ཅ་ཀ་ར་ལབ་དགོས་ན་དེ་ཚོའི་གི་ཡི་གེ་འདི་ལ་ཁོང་ཚོར་སྒྲ་གཅིག་མ་གཏོགས་ཡོད་མ་རེད། ང་ཚོར་སྒྲ་གཉིས་ཡོད་རེད། ང་ཚོར་ཅ་ཡ་ཡོད་རེད། ཆ་ཡོད་རེད། ད་སྒྲ་ཁག་ཁག་རེད། སྒྲ་ཡ་ཁག་ཁག་མིང་ཚིག་ཁག་ཁག་གྲུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རའི་བསམ་ཚུལ་བྱས་པ་ཡིན་ན། ད་དེ་ཁོ་ཚོས་ཙ་ཀ་ར་ཙ་ལབ་ས་དེ་ག་ཙ་ཚ་ཚ་ལབ་ས་ག་པར་ལབ་ཀྱི་ཡོད་རེད། བལ་ཡུལ་ལབ་ཀྱི་འདུག་ཨ། ཨ་ནི་སྔས་མ་ཀ་ཤི་མིར་ཕྱོགས་ལ་ལབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། དེ་ཡིན་དུས་བོད་ཀྱི་ལོ་ཙཱ་བ་མང་ཆེ་དེ་བལ་ཡུལ་དང་ཀ་ཤི་མིར་ཕྱོགས་འགྲོ་གི་ཡོད་རེད། སྔས་མ་ཡིན་ན་ད་ལྟ་ཀ་ཤི་མིར་ལབ་དུས་ཁ་ཆེའི་ལུང་པ་འདྲ་བོ་ཅིག་རེད་བ། ཅིག་མུ་སུལ་མཱན་གྱི་དེ་ཚོ་ག་ཟེར་ཨི་སི་ལམ་ཆོས་དར་ས་འདྲ་བོ་བརྩི་གི་ཡོད་རེད་མ་གཏོགས་སྔས་མ་ནང་ཆོས་དང་ཧིན་དུ་དར་ས་རེད་བ། ནང་ཆོས་ཞེ་པོ་དར་ནས་དཔེ་དེ་ད་ལྟ་དེ་དཔེ་དེ་ག་ཟེར་དེ་སློབ་དཔོན་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དང་དེ་ཚོ་ཀ་ཤི་མིར་མཁས་པ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོང་ཚོས་ཀྱི་ཙ་ཀ་ར་ལབ་ཀྱི་ཡོད་དུས་ད་ང་ཚོ་ལོ་ཙཱ་བ་མང་ཆེ་གིས་ཕ་གིའི་སཾ་སྐྲྀཏ་ནང་ཅ་ཆ་ཡོད་མ་རེད། ཙ་ཚ་ཡོད་རེད་བ། ཙ་ཚ་ཡོད་པ་སོང་ཙང་དེ་ལ་བྲིས་བཞག་རེད་བ། དེ་ནི་དེའི་གི་སྒྲ་གཞི་བཞག་བྱས་ནས་སཾ་སྐྲྀཏ་ནང་ཙ་ཀ་ར་ཟེར་མཁན་དེ་ལ་ཙ་ཟེར་ང་ཚོས་ཀྱི་ཙ་དེ་སྤྲད་བཞག་རེད་བ། ཡིག་ག་རེ་སྤྲད་མ་རེད་ཟེར་ང་ཚོས་ཙ་དེ་སྤྲད་བཞག་རེད་བ། ང་ཚོས་ཅ་ཆ་མ་སྤྲད་ནས་ག་ཟེར་ཁོང་ཚོས་སྒྲ་ཁོ་རང་ཙ་ཚ་ལབ་ཀྱི་ཡོད་རེད་བ། ག་ཟེར་ང་ཚོས་ཡིག་གཟུགས་སྤྲད་རེད་མ་གཏོགས་ཚིག་ང་ཚོའི་ཚིག་མ་རེད་བ། རྡོག་རྡོག་འདིར་ད་བཀའ་འགྱུར་བསྟན་འགྱུར་ནང་ག་ཚོད་ཐོན་གྱི་ཡོད་ནས། རེད་བ། ཚིག་ང་ཚོའི་ཚིག་མ་རེད་བ། ང་ཚོའི་ང་ད་སྐད་མི་30་དང་འབྲེལ་བ་ཡོད་མ་རེད། ག་ཟེར་སྐད་ཁོ་རང་བོད་པའི་སྐད་མ་རེད། འོ་དེ་རེད། ད་དེ་ཡིན་དུས་དེ་ལ་ཡང་ལོགས་སུ་ང་ཚོ་ཡང་བསྐྱར་སྐད་ཆ་བཤད་འོང་། ད་དེ་རིང་འདི་ནས་འཕྲོས་ནས་བཤད་དགོས་མེད། དཔེར་ན་ང་ད་ལྟ་གསལ་བྱེད་30་བསྒྲིགས་སོང་ཨ། ད་ད་ལྟ་བོད་པའི་ནང་ལ་ང་ཚོ་ཡི་གེ་བྲིས་པའི་སྒང་ལ་དཔེ་ཆ་བྲིས་པའི་སྒང་ལ་ཡི་གེ་34་གཅིག་པོ་ཅིག་རེད་པས་ཟེར་ན་མ་རེད། ང་ཚོ་ལ་ཡ་ཡི་གེ་ག་ཚོད་ཡོད་རེད། ང་ཚོ་ལ་34་ཚད་ཀྱི་མ་རེད། ག་ཚོད་ཡོད་རེད། ཐུང་ངུ་ལྔ་དང་ལོག་པ་ལྔ་ཚང་མ་ཡོད་རེད་ང་ཚོ་ལ་ཡ། སཾ་སྐྲྀཏ་གང་ཡོད་པ་ཚང་མ་ཡོད་རེད། ཐུང་ངུ་ལྔ་དང་ལོག་པ་ལྔ་གིས་ཚད་ཀྱི་མ་རེད། དབྱངས་གང་ཡོད་པ་ཚང་མ་བྲིས་ཀྱི་ཡོད་རེད་བ། ག་ས་སཾ་སྐྲྀཏ་ཀྱི་དབྱངས་སུ་གསལ་བྱེད་བསྡོམས་པས་ག་ཚོད་ཡོད་རེད། ག་ཚོད་ཡོད། 40། ག་ཚོད་ཡོད། 46་ཡོད་བ། ག་ཚོད། 46་ཆ་ཚང་ཡོད་རེད་ང་ཚོ། འོ་ག་ཟེར་ན་ང་ཚོ་དབྱངས་དང་གསལ་བྱེད་བསྡོམས་པས་ག་ཚོད་ཡོད་རེད། 34་མ་གཏོགས་མེད་བ། འོ་འདིའི་སྒང་ལ། ང་ཚོས་ཁོང་ཚོས་འདི་ཆ་ཚང་རྒྱག་གི་ཡོད་རེད། ག་ཟེར་ཏེ། ང་ཚོས་ཕར་བྲིས་བཞག་པའི་གསལ་བྱེད་ལོག་པ་ལྔ་དང་ཐུང་ངུ་ལྔ། བྱས་ནས་30་འདི་གང་ས་ས། 34འི་སྒང་ལ། 42་ཆགས་ཟེར། 10་ཆགས་རེད་བ། འོ་34་སྒང་ལ་44། 44འི་སྒང་ལ། 44འི་སྒང་ལ་ཨ་ནི་ཁོང་ཚོའི་དབྱངས་ཨ་རིང་པོ་བརྒྱབ། 45་བྱས། ཨི་རིང་པོ་བརྒྱབ། 46་བྱས། ཨུ་རིང་པོ་བརྒྱབ། 47་བྱས། ཨེ་རིང་པོ་བརྒྱབ། 48་བྱས། རི་བརྒྱབ། 49་བྱས། ལི་བརྒྱབ། 51། ད་ང་ཚོས་གང་ལྟར་དེ་ག་ཚོད་བྲིས་ཡ་ཡོད། ལེགས་སྦྱར་གང་བྲིས་ཡ་ཡོད་པ་དེ་འགྱེད་ཡོད་ད། གསལ་བྱེད་33་སྒང་ལ། གསལ་བྱེད་33་སྒང་ལ། དབྱངས་འདི་བརྒྱབ་ནས་ག་རེ། དབྱངས་16། 16་མ་རེད། དབྱངས་14་བརྒྱབ་ན། ག་ཚོད་ཆགས་པ་རེད། 47་ཆགས་མི་འདུག་ར། འོ་47་ད་གང་ལྟར་ཆ་ཚང་བྲིས་ཡ་ཡོད་རང་དེ། བྱས་ཙང་འདི་ག་རེའི་ཆེད་དུ་རེད། ལེགས་སྦྱར་གྱི་སྐད་བོད་སྐད་ནང་བྲིས་ཡག་གི་ཆེད་དུ་ང་ཚོས་ཡིག་གཟུགས་བཟོས་བཞག་པ་རེད། རེད་བ། ད་ལྟ་འདི་ལ་ཡང་གསལ་བྱེད་30ནང་ལ་ཤེ་ལོ་ཡོད་མ་རེད་ཟེར་སྤངས་ཚར་བ་དེ་ཐོན་གི་མ་རེད། དེ་ཐིན་དེ་ལ་ཡོད་པ་གང་ཡིན་པ་དེ་བོད་པའི་སྐད་ཀྱི་ཆེད་དུ་བཟོས་བཞག་རྒྱུ་རེད་བ། ཐུ་མི་དེར་གཏན་འབེབས་བྱས་སུམ་རྟགས་གཉིས་ནང་ཐོན་ཡ་དེ་གྱད། གཞན་པ་དེ་གྱད་སུས་བཟོས་རེད་ཟེར་ན་ཕྱིས་སུ་ལོ་ཙཱ་བས་ལེགས་སྦྱར་སྐད་བོད་སྐད་ལ་རང་བཟོ་བཞག་པ་དེ་གྱད་བྲིས་དགོས་ཀྱི་ཡོད་རེད་བ། མིའི་མིང་དང་ཅ་ལག་མིང་དང་འོ་ད་ག་ནང་བཞིན་སྔགས་འདི་ཚོ་བྲིས་པའི་སྐབས་ལ་རེད་བ། འོ་འདི་རེད་བ། དེ་གྱད་ཆེད་དུ་རེད་བ། དེ་ཡིན་དུས་ད་བོད་པ་ལ། བོད་ཡིག་ཡིག་གཟུགས་ཐོག་ལ་རི་མོ་ག་ཚོད་ཡོད་ཟེར་ན་རི་མོ་དེ་50ཙམ་མ་ཟིན་ཅིག་ཡོད་རེད། རེད་དོ། འོ་དེ་རེད། བྱས་ཙང་འདི་གཉིས་ཤེས་དགོས་ད། ང་ཚོའི་ཡི་གེ་ཕ་ལོ་སྒྲ་སྒྲོག་བྲིས་ན་འདི་བོད་པའི་ཡི་གེ་རེད་པས་ཟེར་ན། ད་རྩོད་པ་རྒྱག་ཡ་ཁྱོད་ཚོ་དེ་ཚང་རྩོད་པ་རྒྱག་གི་ཡོད་ཨ། ཀ་རོ། ག་ཧ་བཏགས་ག་དང་ཇ་ཧ་བཏགས་ཇ་དང་ཌ་ཧ་བཏགས་ཌ་དང་བ་ཧ་བཏགས་བ་དང་རོ། འོ་ཨ་ནི་ཤེ་ལོ་ད། ཤེ་ལོ་དེ་དང་ཨ་ནི་ཏ་ལོ་ཊ་དང་ཐ་ལོ་ཋ་དང་ད་ལོ་ཌ་ཟེར་སྦྱོར་བ་ལོག་པ་ལྔ་དང་། འོ་དེ་གྱད་ཚང་མ་ལོ་ཨ་ནི་བོད་པའི་ཡི་གེ་རེད་མ་རེད་ལབ་ན། ཡིག་གཟུགས་དེ་བོད་པའི་ཡིག་གཟུགས་རེད་པས་ཟེར་ན་ཡང་ན། བོད་པའི་མེད་ན་ནི་ལེགས་སྦྱར་མ་རེད་ཟེར་བ་རོ། ལེགས་སྦྱར་རེད་ཟེར་མ་རེད་ཟེར་ཨ། རེད་ཟེར་བ། ཡ་ཨ་ནི་པཎྜི་ཏ་དྷ་རམ་ཏ་ཅ་ཏི་བི་དི་མདུན་ལ་བཞག་ན་ཀློག་ཐུབ་ཀྱི་ཡོད་པ་ཐག་སུ་ལབ་ན། ལེགས་སྦྱར་ཡིན་ན་ར་ཁོང་ལེགས་སྦྱར་རེད་ད། རྩོད་པ་ཤོད་རྒྱག་ཡ་སྐྱིད་པོ་ཡོད་རེད་ཀྱང་འདུག་ཡིག་གཟུགས་བོད་པའི་ཡིག་གཟུགས་ཡིན་ལབ་པ་ར། བོད་པས་བཟོས་ཀྱོག་གི་རོ། ང་རང་ཚོ་ཀློག་ཡ་ཆེད་དུ་ང་ཚོ་བོད་པས་འདུག་ཀློག་དུས་ཀློག་ཐུབ་ཀྱི་ཡོད་རེད། དེ་གྱད་ཚང་མ་ལོ། རྒྱ་གར་དེ་ལ་ཡ། ཡིན་ནའི་ཡི་གེ་མེད་ལབ་རོ། སྒྲ་དེ་ཁོང་ཚོའི་སྒྲ་དེ་མཚོན་ཡ་རོ། ད་དེ་ནས་འཕྲོས་ནས་ངས་ག་ནས་ཤེས་ཀྱི་རེད། དེ་ནས་འཕྲོས་ནས། ད་བར་སྐབས་ཅིག་ནས་ངའི་སེམས་ནང་ལ་ག་རེ་བསམ་སོང་ན། ད་བོད་ཡིག་དེ་ཧིན་དི་དང་ཨིན་ཇི་ནང་བྲིས་ཡག་ད་སྤྱིར་བཏང་ཝེ་ལི་ལ་འདུག་ཨ། དེ་ང་ཚོ་ངེས་པར་དུ་མི་ཕལ་པས་ངེས་པར་དུ་སྦྱང་དགོས་ཡ་ཅིག་རེད། དངོས་གནས་བྱས་ན། དེ་མ་སྦྱངས་ན་ར་བོད་སྐད་ཉར་ཡག་ལ་ཞེ་པོ་གནོད་སྐྱེལ་ས་རེད་བསམ་གྱི་འདུག་དངོས་གནས་བྱས་ན་ང་ཚོ་འདི་ཤེས་དགོས་ཀྱི་རེད། ད་ཡིན་ནའི་འདི་འདྲ་བྲིས་ན་ད་ལྟ་བོད་པའི་སྤྱི་ཚོགས་ནང་དཔེ་ཁ་བཏང་ཡོང་གི་རེད། ཁ་ལོ་ངས་ཧ་གོ་ཡ། དཔེར་ན། ང་ཚོ་བཀྲ་ཤིས་བདེ་ལེགས་ཟེར་ཨིན་ཇི་སྒང་བོད་ཡིག་བྲིས་འདུག་ཨ། ཨིན་ཇི་ཡིག་གཟུགས་བོད་ཡིག་བྲིས་འདུག་ཨ། འོ་འདི་ནང་བཞིན་ག་པར་འགྲོ་ག་ཟེར་ནས་GHAT ནས་རེད་བ། BAT ནས་ག་པར་ཟེར་རེད། རེད་བ། ནས་ཨ་ནི་འགྲོ་ག་DO ཨ་ནི་GAT ནས་ག་པར་འགྲོ་ག་ཟེར། ད་དེ་ལ་ཡང་གཉིས་ཡོད་རེད། གཞུང་གི་དེབ་དེ་པད་ཁོ་རང་འདི་ལ་ཡང་འདི་ལ་transliteration ལབ་ཀྱི་རེད་བ། འོ་དེ་ལ་transliteration ལབ་ཀྱི་དེ། དེ་དག་ཆ་ཇི་མ་ཇི་བཞིན་རེད་བ། དེ་ང་ཚོ་བྲིས་ཐུབ་ཀྱི་མ་རེད། མི་ཕལ་པས། དེ་བྲིས་དགོས་བྲིས་ཐུབ་པའི་གནས་སྐབས་ལ་ད་ཨ་ནི་དེ་བྲིས་དགོས་ཡ་ཡོད་མ་རེད། དག་ཆ་ཚང་མ་ངེས་ཀྱི་འདུག་ཨ། དག་ཆ་ཚང་མ་ངེས་ན་བོད་ཡིག་ངེས་ཀྱི་རེད། བོད་ཡིག་དག་ཆ་ངེས་ཀྱི་རེད། དེ་མེད་པ་བྱས་ད་ལྟ་བོད་ཡིག་དག་ཆ་མ་ངེས། དཔེར་ན་བཀྲ་ཤིས་བདེ་ལེགས་ནང་བོད་ཡིག་དག་ཆ་མེད་པ། བ་འོ་ཡི་འདུག་བས། ཏི་ནས་འགོ་བཙུགས་ཀྱི་འདུག་མ་གཏོགས་བ་འོ་ནས་འགོ་བཙུགས་ཀྱི་མི་འདུག་ཨ། བ་འོ་སྐད་བྲིས་མི་འདུག་ཨ། བཀྲ་ཤིས་བདེ་ལེགས་ཏི་བྲིས་འདུག་ཨ། ཨོ་འདི་ལ་གོ། ངས་བཀྲ་ཤིས་བདེ་ལེགས་བྲིས་སྟངས་འདི་ལ་གོ་ད། ཁ་ནས་བ། དེ་བྲིས་ཐུབ་ན་བྲིས་ཡ་ཡོད་པ་བཟོས་ན། ག་རེ་བྱེད་ཀྱི་རེད། ང་རང་ཚོའི་བོད་སྐད་ཤེས་མཁན་སྤུ་གུ་ཚང་མས། བོད་སྐད་ཤེས་ཨིན་ཇི་ཤེས་མཁན་སྤུ་གུ་ཚང་མས་ཕར་ཚུར་ཨིན་ཇིའི་ཡིག་གཟུགས་སྒང་ལ་བོད་ཡིག་བྲིས་ཀྱི་རེད་བ། ད་ལྟ་དཀའ་ལས་འདི་རེད་ད། བོད་ཡིག་མ་བྲིས་ཡ་དེ་བོད་སྐད་ཤེས་ཀྱི་ཡོད་རེད། བྲིས་ཐུབ་ཀྱི་ཡོད་རེད། ཡིན་ནའི་ག་རེའི་ཐོག་བྲིས་ཐུབ་བ། བོད་ཡིག་སྒང་བྲིས་ཐུབ་ཀྱི་ཡོད་མ་རེད། ཨ་ནི་ག་དུས་ན་How are you? I'm very good. རོ། I'm very nice. Keep it up. Carry on. འོ་དེ་ལབ་དགོས་ཡ་དེ་ག་རེ་བྱས་ནས་ཐུག་དགོས་ཟེར་ན། གདམ་ག་ཡོད་མ་རེད་བ། རྒྱ་གར་ཚོ་ལྟ་དང་རྒྱ་གར་གྱི་མཆན་བྲིས་རྒྱུ་ནང་ལྟ་ཨ་མ་མ་མ། ཧིན་དི་རྐྱང་རྐྱང་རེད་ད། འོ་ལ་ཡ། ཡིན་ནའི་ཡིག་གཟུགས་ཚང་མ་ཨིན་ཇི། འོ་འདི་རེད། དེ་བྲིས་སོང་གོ་ད། ཨིན་ཇི་གི་ཚིག་ཁ་ཤས་དང་། དེ་གཅིག་རེད་ཨ། ཡི་གེ་ཁ་ཤས་དཔེ་བཞག་ན་ཨིན་ཇི་གི་ཤ་ལས། ཤ་རེད། ཤ་རེད་ཅིག་ཨེ་འགྲོ་ཡི་གེ་མང་པོ་ཞིག་མི་འདུག་བོད་ཡིག་ནང་། ད་སྒྲ་ད་ཚང་འདང་གི་ད་མ་རེད། དཀའ་ལས་བྱེད་ཀྱི་རེད། ག་འདྲས་སྐབས་ཐོག་ག་འདྲས་ག་འདྲས་བཟོ་དགོས་ན་འདང་གི་མ་རེད། དེ་ལྟར་ཁོང་ཚོ་ཨིན་ཇི་དེ་ཧིན་དི་ལས་འདང་གི་ཡོད་ཀྱི་མ་རེད། ཁོང་ཚོས་གཅིག་བྱེད་ཀྱི་ཡོད་རེད། ཐབས་ལམ་ཞིག་སྟོན་དགོས་ཀྱི་ཙང་གང་ཟེར་ཧིན་དི་ཡི་གེ་མང་པོ་རེད་བ། ཨིན་ཇི་ལ་མང་པོ་མི་འདུག་ཨ། ང་ཚོ་ལས་འདང་གི་མ་རེད། གང་གསལ་བྱེད་དེ་གས་འདང་གི་མ་རེད། དབྱངས་འདང་གི་རེད། གསལ་བྱེད་ང་ཚོ་མང་པོ་ཡོད་རེད་བ། དེ་གས་འདང་གི་མ་རེད། ཡིན་ནའི་ཧིན་དི་གི་སྒྲ་ཚང་མ་ཧིན་དི་ནང་ལ་སྒྲ་ཡོད་པ་མང་ཆེ་བོད་སྐད་ནང་ཡོད་རེད་བ། བོད་སྐད་དང་ཧིན་དི་གཉིས་སྒྲ་འདྲ་པོ་འདུག་ཨ། འདི་ཧིན་དི་ལ་དཔེ་ལྟ་ནས་བྲིས་དགོས་ན་ཅིག་ཨིན་ཇི་ག་འདྲས་བྲིས་ཀྱི་འདུག་བྲིས་དགོས་ན་ཅིག་ལྟ་ནས་ད་ང་ཚོ་དེ་བྲིས་ཡ་བཟོས་ན་རེད་བ། ཨ་ནི་ད་ལྟའི་ང་རང་ཚོའི་བོད་པའི་སློབ་གྲྭ། མཐོ་རིམ་སློབ་གྲྭ་མ་འགྲིམ་པ་བྱས། མཐོ་རིམ་སློབ་གྲྭ་གཞན་པ་ཀོ་ལེཇ་འགྲིམ་འགྲོ་མཁན་སྤུ་གུ་ཚང་མས་བོད་སྐད་བྲིས་ཐུབ་དགོས་རེད་ད། ཡིག་གཟུགས་ང་ཚོ་ཡིག་གཟུགས་བེད་སྤྱོད་བཏང་ཐུབ་ཀྱི་མ་རེད་མ་གཏོགས་བོད་ཡིག་ཡིག་གཟུགས་བཏང་དཔེ་བཏང་ཐུབ་མ། ཡིག་གཟུགས་ག་པར་ཡིན་ན་བོད་ལ་ཡིན་ན་རྒྱ་ནག་རྒྱ་མིའི་ཡིག་གཟུགས་བཏང་རོ། ཨོ་དེ་བ་ཡིན་པ་ཡིན་ན་ཨིན་ཇིའི་ཡིག་གཟུགས་བཏང་དགོས་ན་ཧིན་དི་ཡིག་གཟུགས་བཏང་བྱས་ནས་བེད་སྤྱོད་བཏང་ནས་བྲིས་ཐུབ་དགོས་ཡོད་ན། དཔེ་ཡག་པོ་ཡོད་རེད། དེ་གི་ཞེ་པོ་སྐད་ཡིག་ཉར་ཐུབ་རེད། གཞན་མ་གཏོགས་སྐད་ཆ་བཤད་པ་མ་གཏོགས་བྲིས་དུས་ཙ་ནི་ཨིན་ཇི་རྐྱང་རྐྱང་བྲིས་བསྡད་དགོས་རེད་བ། ཨིན་ཇི་ཡར་རྒྱས་ཏོག་ཙམ་འགྲོ་བོད་ཡིག་བྲིས་ཡ་ཁྱོན་བྲིས་ཐུབ་ཀྱི་ཡོད་མ་རེད་བ། དེ་ལྟར་ང་ཚོ་བྱེད་ལོས་རེད་ཤག་ད་ང་ཚོ་དེ་འདྲ་བྲིས་ཁ་བྱས་ན་ལམ་སང་མི་ལྟ་བ་མཁྲེགས་པོ་འདུག་ལམ་སང་དགག་པ་རྒྱག་གི་ད་རྒྱ་གཏིང་རིང་པོའི་བསམ་བློ་མ་བཏང་བྱས་རེད་བ། མི་གཞན་པ་ལྟ་ན་ཧ་གོ་འདུག་ཨ། ཁོང་ཚོ་རྒྱ་གར་གཙོས་པ་དེ་རྒྱ་གར་ཆུང་ཆུང་ནས་ཕྱིན་ཅི་ཨིན་ཇི་སློབ་གྲྭར་འགྲོ་བསྡད་སྐད་ཤེས་རེད་བ། Spoken language ཧིན་དི་ཤེས་དགོས་བྱས། Writing ཧིན་དི་ཡག་པོ་མེད་མཁན་དེ་གཉིས་ཀྱིས་ཧིན་དི་ཚང་མ་ཨིན་ཇི་སྒང་ཁྲིད་བཏང་ཡོང་གི་འདུག་ཨ། ཨིན་ཇི་ཡིག་གཟུགས་སྒང་ཁྲིད་ནས། དེ་ཁོ་རང་ཞེ་པོ་ཉར་ཐུབ་འདུག་ཨ། ཁྱེད་རང་ཚོ་ཨིན་ཇི་གི་འོག་ཚགས་པར་ལྟ་ད་དེང་སང་ད་ནས་ཡུ་ཊུབ་ནང་ཕྱིན་བྱས་ཉེ་ཆར་རྒྱ་གར་ད་དེ་རྒྱ་ནག་གི་ས་མཚམས་ཀྱི་རྙོག་དྲ་ད་དེ་མ་གཅིག་ད་དེ་བརྒྱ་ཕྲག་མང་པོ་བྲིས་ཡོད། ཨིན་ཇི་སྒང་བྲིས་མཁན་ཉུང་ཉུང་ཡོད་རེད། དམིགས་བསལ་ཧིན་དི་གི་ཅེ་ནལ་དེ་ཕ་གི་ཅེ་ནལ་ཁོ་རང་གཉིས་ཡོད་རེད། ཨཱཇ་ཏག་ལབ་ཡ་རེད་ད། ནིའུ་ཛི་18་ཧིན་དི་ལབ་ཡ་རེད། ཚང་མ་ཧིན་དི་རེད་དོ། བྱས་ཙང་སྒང་ལ་ཉན་མཁན་ཚང་མ་ཧིན་དི་ཡོད་དོ། འོག་ལ་ཧིན་དི་རྐྱང་རྐྱང་ཡིན་ནའི་ཧིན་དི་བྲིས་མཁན་ཚང་མ་ག་འདྲ་བྲིས་ཡོད་རེད། ཨིན་ཇི་ཡིག་གཟུགས་སྒང་བྲིས་བཞག་ཡོད་རེད་བ། དེ་ཡིན་དུས་སོ་སོའི་སྐད་ཡིག་བྲིས་དགོས་པ་ད་རྡོག་རྡོག་ཡིག་གཟུགས་ག་རེ་བས་ཡིག་གཟུགས་དེ་ཁྱད་པར་ཡང་ང་ཚོ་རྒྱ་གར་ལ་ཡིག་གཟུགས་བས་རྒྱ་གར་ལ་ཕྱིན་ནས་ཡིག་གཟུགས་དེ་བྲིས་རེད། གལ་སྲིད་ང་ཚོ་སྔས་མ་ཐོན་མི་སམ་བྷོ་ཊ་ཨིན་ཇི་ལ་བཏང་ཡོད་ན་རོམ་དེ་བ་བཏང་ཡོད་ན་ང་ཚོ་ད་ག་རང་བྲིས་ཡོང་དགོས་རེད། འཇར་མན། ཧྥ་རན་ཇི། ཨིན་ཇི། དེ་ནས་ཧར་ཐོག་དེ་བ་ར་ཤི་ཡ་ཚང་མ་ཡིག་གཟུགས་གཅིག་རེད་དོ། ཕལ་ཆེར་ཕལ་ཆེར་གཅིག་རེད་དོ། འདི་རེད་བ། འོ་འདི་རེད། ང་ཚོ་དེ་ཚོ་ཤེས་དགོས་དོ། འདི་དེ་ངས་སྐད་འཕྲོས་ནས་ལབ་རྒྱུ་ད། འོ་ཁྱོད་ཚོ་འདི་འདྲ་གང་བསམ་བཏང་འོ་ད་འདུག་སེ་བསམ་བཏང་གལ་ཆེན་པོ་རེད་ད། མ་འོངས་པའི་སོན་རྩ་ད་ཕ་ཡ་འབྲས་བུ་སྨིན་ལ་ཉེ་བ་རེད་བ། དེ་ཚོ་གང་དཔེ་བསམ་བཏང་བ་རེད་མ་གཏོགས། ཨོ། ཡེ་ཤེས་འབྱུང་བ་དང་དཀའ་གནད་གསལ་བའི་མེ་ལོང་དང་སུམ་རྟགས་ཀྱི་རྩ་བ་ཤེས་ཟེར་གྱི་འགྲིག་གི་མ་རེད་ད། བསམ་བློ་རྒྱ་ཆེན་པོ་བཏང་གི་ན་དེ་འདྲ་བཏང་དགོས་ད། རིག་གཞུང་ལ་ཡ་གཅིག་དངོས་གནས་འགྱུར་བ་བཏང་དགོས་འདུག་བསམ་ཡ་འདྲ་བོ་ད་ལེགས་སྐྱེས་ཕུལ་དགོས་འདུག་བསམ་ན། ཡ། ནམ་ས་ཞིག་འདི་ན་དེ་ཟེར་ག་རེད་ད། ཨ་ལས་ད་འགྲེལ་པ་དེ་འགྲོ་མ་སོང་། ད་འགྲེལ་པ་དེ་འགྲོ་ནས་བཞག་བཞག་པ་རེད་བ། ཨོ་འཆད་པ་སྟེ་ཧ་ཏི་རྣམས་སོ། དེ་རྣམས་ནི་སྡེ་ཚན་ལྔ་རུ་དྲིལ་བ་ནི་ས། སྒྲ་དྲག་པ་ཕོ་དང་སྒྲ་རན་པ་མ་ནིང་དང་ཅུང་ཟད་ཞན་པ་མོ་དང་དེ་ལས་ཀྱང་ཅུང་ཟད་ཞན་པ། ག་རེ་ཟེར་ཏེ་ཤིན་ཏུ་མོ་དང་། ཤིན་ཏུ་ཞན་པ་མོ་གཤམ་སྟེ་ག་རེ་ཟེར། ཨོ་རྣམ་པ་ལྔའོ་བྱས། ད་མ་ནིང་ཟེར་ཡ་དེ་ཚོ་སྙིང་རྗེ་པོ་ཞེ་པོ་གསུང་གི་ཡོད་རེད། ད་རྒན་གྱིས་བྲིས་པ་དེ་ཚོ་རེད་བ། སྒྲ་དྲག་པ་ཕོ་དང་སྒྲ་རན་པ་མ་ནིང་ལབ་འདུག་ཨ། མ་ནིང་ཟེར་ཡ་དེ་ངས་དེ་ལ་ཡི་གེ་ལ་འབྲེལ་བ་ཡོད་མ་རེད་ད། ཡང་མ་ནིང་གི་ཐ་སྙད་ལ་ལབ་དགོས་རེད་ད། ང་ཚོའི་བུད་མེད་དེ་ལ་མ་ནིང་ལབ་དགོས་ཡ་ཡོད་རེད། མ་ནིང་དང་མོ་གཤམ་ལབ་དགོས་ཡ་དེ། གང་ཟེར་འདི་ཚོར་སྤུ་གུ་སྐྱེ་གི་མི་འདུག་ཨ། མ་ནིང་དང་མོ་གཤམ་ལ་སྤུ་གུ་སྐྱེ་གི་ཡོད་མ་རེད། བྱས་ཙང་མ་ནིང་ལ་སྤུ་གུ་སྐྱེ་གི་མེད་པ་སང་མ་བྱེད་ཡག་གི་གནས་སྐབས་ལས་འདས་པ། བོད་པའི་ཚིག་དེ་འདྲ་ལབ་དགོས་རེད་ད། མ་བྱེད་པའི་གནས་སྐབས་ལས་འདས་པ་ཟེར་དུས་མ་བྱེད་ཡག་མེད་པ་ཟེར་དགོས་རེད། ག་རེ་བྱས་ན་ན་ནིང་ལབ་ན་འདས་པའི་དོན་དག་རེད་འདུག་ཨ། དཔེར་ན་ན་ནིང་། ཟླ་ནིང་། གཞེས་ནིང་ལབ་དགོས་ཨ། རེད་བ། ན་ནིང་ལབ་ན་འདས་པའི་ལོ་ལབ་དགོས་རེད་བ། ན་ལབ་ན་ལོ་རེད་བ། ན་ལབ་ན་ལོ་བྱས། ནིང་ལབ་ན་འདས་པ་བྱས། ན་ནིང་ལབ་ན་འདས་པའི་ལོ། Last year. བྱས་ཙང་མ་ནིང་ཟེར། མ་ལབ་ན་སྤུ་གུ་སྐྱེ་ཡོད་མཁན་དེ་ཟེར་གོ་ར། སྤུ་གུ་སྐྱེ་མཁན་དེ་ལ་ཨ་མ་དེ་ཟེར་གོ་ར། མ་ལབ་ན། ནིང་ལབ་དུས་མ་འདས་པ་ཟེར། མ་ཡི་གནས་སྐབས་ལས་འདས་པ། མ་བྱས་པ་ལས་འདས་པ་ཟེར། སྤུ་གུ་སྐྱེ་རྒྱུ་ཡོད་མ་རེད་ཟེར་གོ་ར། སྤུ་གུ་སྐྱེ་རྒྱུ་མེད་མཁན་དེ་ཟེར་གོ་ར། མ་ནིང་ཟེར་གོ་ར། ད་ལྟ་བ་ན་ཤིང་ད་མོ་གཤམ་ལ་ད་དེ་འདྲའི་ནང་དུ་གོ་བ་ཡོད་དམ་མེད་ད་གང་ཞིག་སྟེ། ད་མོ་གཤམ་སོའི་མོའི་གི་གཤམ་དེ་སོང་ད་དེ་ད་ཡང་སྒྲ་དྲག་ཞན་བ་ལ་བཤད་དགོས་ཀྱི་རེད་བ། སྒྲ་ཞན་པ་ལས་ཞན་པ་ཡོད་པ་སོང་ཙང་ཞན་པའི་གི་འོག་དེ་ཞན་པ་དེ་རེད་ཟེར་ཡ་ཟེར། མོ་གི་གཤམ་དེ་ལ་གཤམ་དེ་སོང་ན་འོག་ལ་གོ་གི་ཡོད་རེད་བ། ནམ་རྒྱུན་ང་ཚོའི་སྒང་ལ་ད་ལྟག་ད་གཤམ་ད་ཟེར་འདི་ལབ་ཀྱི་རེད་བ། ང་རང་ཚོ་ཁ་སྐད་ལ་ལྟག་ཟེར་དུས་སྒང་ལ་གོ། གཤམ་ཟེར་དུས་འོག་ལ་གོ། འོ་དེ་རེད། ཨ་ནི་ཤིན་ཏུ་ཟེར་དེ་ཕལ་ཆེར་སཾསྐྲྀཏ་ཚིག་ལ་ཕལ་ཆེར་དགོངས་པ་བཞེས་ཟེར། ཨ་ཏི་ཟེར་ཅོ་ར། ཨ་ཏི་ཨི་སི་ཏྲི། ཨ་ཏི་ཨ་ཏི་ལ་ཡི་ད་སཾསྐྲྀཏ་ནང་ཞེ་པོ་ཅིག་བེད་སྤྱོད་བཏང་གི་འདུག་ཨ། དེ་བོད་སྐད་སུ་བསྒྱུར་ན་ཤིན་ཏུ་ཟེར་དེ་བསྒྱུར་གི་འདུག་ཨ། འོ་དེ་བྱས་ནས་ད་ངས་གཙོ་བོ་ལབ་ཡ་དེ་ནིང་ཟེར། ན་ནིང་ཟེར་དེ་མ་ནིང་ཟེར། འོ་དེ་ལ་སྦྱར་ཡོད་ད། འོ་ཡ། དེ་ཡང་སྡེ་པ་དང་པོ། སྡེ་པ་དང་པོ་བཞི་པོ་རྣམས་ཀྱང་བྱས། བཞི་པོ་རྣམས་ཀྱང་དང་པོ་ཀ་ཅ་ཏ་བ་ཙ་རྣམས་ཕོ་དང་བྱས། གཉིས་པ་ཁ་ཆ་ཐ་ཚ་མ་ནིང་དང་། གསུམ་པ་ག་ཆ་ད་བ་རྣམས་མོ་དང་། བཞི་པ་ཨ་ནི་ག་ས་ང་ཉ་ན་མ་ན་ན་མ་རྣམས་ཤིན་ཏུ་མོར་དབྱེ་བར་བྱའོ། འོ་དེ་ནས་དེ་མ་བྱས་པའི་ལྷག་མ། ད་དེར་མ་བྱས་པའི་གོང་དེ་མ་བྱས་པའི་ཨ་ནི་ལྷག་མ་ག་ཚོད་ཡོད་ཟེར་ན། ཙ་སྡེ། ཙ་སྡེ་ཕྱི་ན་བྱས། ཙ་སྡེ་ཕྱི་ན་ཟེར་དུས་ཙ་ནས་ཧ་གོ་བས། ཙ་སྡེ་རྗེས་ལ་ཟེར་གྱི་ཡོད་ད། འོ་ཙ་སྡེ་ཕྱི་ན། རོ། དེ་བ་ལྷག་མ་ཙ་སྡེ། ཙ་སྡེ་ཕྱི་ན་ཟེར། ཙ་སྡེ་ཕྱིན་ཆད་ཟེར་ལབ་པ་རེད། ཕྱི་ཟེར་དེ་རྗེས་ལ་གོ་དགོས་རེད་བ། ཕ་ཡ་བཏགས་ཕྱ་གི་གུ་ཕྱི་དང་། ས་ལ་བཏགས་ས་བཏགས་སླ་ད་སླད་ད་སླད་དང་། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། དེ་ཚོ་དོན་དག་གཅིག་པ་རེད། སྐབས་མང་པོ་ལ་ཕྱི་བཞིན་འབྲངས་པ། རྗེས་སུ་འབྲངས་པ། སླད་བཞིན་འབྲངས་པ་ཟེར་འདི་ཡོང་གི་རེད་བ། བཀའ་འགྱུར་བསྟན་འགྱུར་ནང་ལ། རྗེས་སུ་འགྲོ་བ་ཟེར་ད། བྱེད་སྟངས་ད་ཕ་ཡི་ད་ཆ་གི་ཕྱིས་ཟེར་དུས་ཡང་ཕྱི་ན་སྟོད། འདི་འདྲས་ཕ་ཡི་ཅ་ཇི་ཅི་ཕྱིས་ལབ་ནས་གདོང་ཕྱིས་བཙོག་པ་ཕྱིས་ཟེར་ཡ་གི་འདས་ཚིག་ཡང་རེད། ཡིན་ན་འདི་དེ་སྔ་ཕྱི་གཉིས་ཀྱི་ཕྱི་དེ་རེད། ད་གང་ལྟར་ཕྱི་ན་ས་ས་དེ་ཕྱི་ན། ཡི་གེ་14་གནས་པ་ལ་ཟེར། ཨ་ལས་ཨ་ནི་ཕྱིན་ཅི་ད་ཡང་ད་ཕྱིན་ཅི་ནས་མ་གཞི་རྩ་དེ་ཕྱིན་ཟེར་ན་རྩ་དེ་མ་འདབ་ལ་གོ་ཨ་ལས་ངས་དེ་ཕྱིན་འདི་མི་འདུག་ག་ས། ཚགས་སུ་འདུག་ཕལ་ཆེར་འདི་ནོར་ཡིན་གྱི་རེད་བ། ད་ཡིན་ན་ལྟ་རྒྱུ་རེད། ངས་ཨ་ད་ལྟ་སྟེམ་བྱ་གིན་ད། རྩ་དེ་ཕྱིན་ཆད་ལ་གོ་རེད་ད་ག་རེད་ཅིག་ཕྱིན་ལབ་དུས་ཕྱིན་ཆད་ལ་གོ་རེད་བ། འདི་མན་ཆད་ཟེར་བ་རེད་བ། ཨོ་དེ་ཡིན་ས་རེད། ཡག་ག་འདུག་རྩ་དེ་ཕྱིན་ཆད་ལབ་ན་ཡག་འདུག་རྩ་དེ་ཕྱིན་ཡི་གེ་14་གནས་པ་ལ་ལྷག་མ་14་གནས་པ་ལ་ཟེར་ལ་གོ་རེད་ད། ཡི་གེ་ལྷག་མ་14་གནས་པ་ལ་ཙ་ལ་སོགས་པ་སྟེ། ཙ་ཚ་ཛ་གསུམ་ནི་རིམ་བཞིན་སྔར་བསྟན་པའི་ཅ་ལ་སོགས་པ་གསུམ་དང་སྦྱར་བར་བྱ་སྟེ། ཙ་ཕོ་ཚ་མ་ནིང་ཛ་མོ་ཤེས་པར་བྱའོ་ཅེས། ཛ་རེད་ད། མི་མང་པོས་ཛ་ཀློག་གི་འདུག་ཨ། ཛ་མ་རེད་ད། ཚ་རེད། ཛ་ག་དུས་ཀློག་གི་རེད་ཟེར་ན་སྔོན་འཇུག་དང་མགོ་གང་རུང་ཡིན་ན་ཨ་ནི་གཞི་ནས་ཛ་ཀློག་གི་རེད། ཙ་ཚ་ཛ་རེད། ཙ་ཚ་ཛ་མ་རེད། ཛ་ཀློག་ན་རེད་བ། ཨ་ནི་ཛར་ཚོར་ལབ་དེ་ཚོ་ཚིག་དེ་ཚོ་ར་བྲིས་ཡག་པོ་རག་གི་མ་རེད། མི་དེ་ཚོར་ར་ལ་ཟེར་ཚ་རེ་ཚོར་རེ་མང་ལ་ཟེར་གི་ཡོད། དེ་ཚོ་བྲིས་ཡག་ཅིག་རག་གི་མ་རེད། ག་འདྲ་ཞིག་ཡིན། ཙ་ཚ་ཛ་རེད་བ། ཁ་ནས་ཚ་ཚར་ཚོར་ལབ་གི་ཡོད། ཡང་ན་འཛར་འཛོར་ལབ་ཀྱི་ཡིན་པས། མི་དེ་འཛོར་ར་ལབ་ཀྱི་ཡིན་པས། ལབ་ཀྱི་མ་རེད། མི་དེ་ཚོར་ལབ་ཀྱི་ཡོད་པ། ཚ་རེད། ཡི་གེ་མོ་དེ་གྱད་ལ་མགོ་དང་སྔོན་འཇུག་གང་རུང་སྦྱར་ན་སྒྲ་འགྱུར་འགྲོ་གི་ཡོད་པ། ག་ལ་འག་ཆགས་ཀྱི་ཡོད་པ། ད་ལ་ནྡ་ཆགས་ཀྱི་ཡོད་པ། བ་ལ་འབ་ཆགས་ཀྱི་ཡོད་པ། འོ་དེ་ནང་བཞིན་ཛ་ལ་ཛ་ཆགས་འགྲོ་གི་ཡོད་རེད། འོ་ཡི་གེ་མོ་མང་ཆེ་ད་ང་ཚོ་འོག་དེ་བ་སྐད་ཆ་ཡོང་སྐོར་དེ་ཚོའི་སྐབས་ལ་ཡ། འོ་དེ་རེད། ཚ་མོར་ཤེས་པར་བྱའོ་ཅེས། དེ་བཞིན་དུ་ཝ་ནས་ཕ་དང་སྦྱར་བའི་མོ་དང་ཅེས། ལྷག་མ་ཞ་ཟ་འ་ཡ་ཤ་ས་དྲུག་ཀྱང་ཅེས་མོའི་ཡི་གེར་སྦྱར་བར་བྱའོ་ཅེས། ད་དེ་ནས་ར་ལ་ཧ་གསུམ་ནི་མོ་གཤམ་གྱི་ཡི་གེ་ཞེས་བྱ་ཞིང་། ཨ་ཡིག་ནི་མོ་གཤམ་གྱི་ཡི་གེ་ཡིན་པར་མ་ཟད་ཟེར། འོ་དེ་རེད། ད་ར་ལ་ཧ་གསུམ་ལས་ཀྱང་རྩོལ་བ་ཤིན་ཏུ་ཞན་པའི་ཕྱིར། རྩོལ་བ་ཟེར་ན་འབད་པ་འབད་བརྩོན་གཅིག་པ་རེད། ད་བྱས་ཙང་མི་མང་པོས་འབད་བརྩོན་བྱེད་ཀྱི་འདུག་ཨ། དངོས་གནས་བྱས་ན་དེ་ལ་ད་དགག་པ་རྒྱག་མཁན་མི་འདུག་མ་གཏོགས་འབད་བརྩོན་གཅིག་མཉམ་དུ་ཁྱོན་ནས་མ་རེད། འབད་རྩོལ་མཉམ་དུ་རེད། དཔེ་ཆ་ག་པར་བལྟས་ནས་འབད་པའི་གི་དོན་ལ་རྩོལ་བ་ཡོད་རེད། ཡང་ན་རྩོལ་བ་ཡོད་རེད། ཡང་ན་འབད་པ་ཡོད་རེད། ཡང་ན་བརྟུལ་ཡོད་རེད། བོ་ར་ཏ་ཏ་ཏི་བརྟུལ་ལ་བརྟུལ། བརྟུལ་བ་ཟེར་ལབ་བྱས། བརྟུལ་ཞུགས་བརྟུལ་བརྗོད་པ། འོ་བརྟུལ་ཞུགས་ཟེར་བརྟུལ་དེ། བོ་ར་ཏ་ཏ་ཏ་བརྟུལ་ཟེར་དོན་དག་ཁ་ཤས་རང་ཡོད་རེད། བརྟུལ་བ་ཟེར་ན་བསྡུས་པ་ལ་གོ་དགོས་རེད། བརྟུལ་བ་ལ་བརྟུལ་ཞུགས་ཟེར་ཡག་གི་སྐབས་དེ་གི་མིང་དེ་དེ་རེད། བརྟུལ་བ་ཟེར་དེ་རིག་པ་རྟུལ་པོ་རིག་པ་སྐྱོ་པོ་ལ་གོ་དགོས་རེད། ཡིན་ནའི་ད་ལྟ་ངས་ལབ་ཡ་དེ་བོ་ར་ཏ་ཏ་བརྟུལ་ལ་བརྟུལ་ཟེར་དེ་འབད་པ་ལ་གོ་དགོས་རེད། འབད་པ། ཨའོ་འབད་ད་འབད་པ། འབད་པ་བརྟུལ་བ་རྩོལ་བ་གསུམ་དོན་དག་གཅིག་པ་རེད། བྱས་ཙང་ཁོ་མཉམ་དུ་བྲིས་ཡོང་དུས་རྟགས་དང་བཅས་པ་གཉིས་མཉམ་དུ་དོན་དག་གཅིག་པ་ཡིན་པ་རྟགས་བཅས་ལབ་ཀྱི་ཡོད་པ། དེ་ནང་བཞིན་མིང་བཟོ་དུས་འབད་རྩོལ་བྲིས་ཀྱི་རེད་མ་གཏོགས་འབད་བརྩོན་ཁྱོན་ནས་བྲིས་ཀྱི་མ་རེད། བརྩོན་འདི་ག་རེ་མཉམ་དུ་ཡོད། བརྩོན་པ་དང་འགྲུས་པ་མཉམ་དུ་རེད། བྱས་ཙང་བརྩོན་འགྲུས་སུ་བྲིས་ཀྱི་འདུག་ཨ། བརྩོན་པ་ཨའོ་གར་ས་བྲོས་བྲོས་ས་བྲོས་འོང་འདུག་ཟེར། བརྩོན་པ་དང་འགྲུས་པ་མཉམ་དུ་རེད། དོན་དག་ལས་དངོས་གནས་བྱས་ན་ཏོག་ཙམ་ཁྱད་པར་ཡོད་ས། ད་དེང་སང་ང་ཚོ་བརྩོན་འགྲུས་བྱེད་ཀྱི་འདུག་འབད་རྩོལ་བྱེད་ཀྱི་འདུག་ལབ་དུས་དོན་དག་གཅིག་པ་རེད་གོ་གི་འདུག་ཨ། གཅིག་ཕ་གི་ལས་ཀ་བྱས་པ་རེད་མ་གཏོགས་གཅིག་ད་སྤྱོད་འཇུག་འདྲ་བོ་ཡིན་པ་ཡིན་ན་སྤྱོད་འཇུག་དེ་ཚོ་ཡིན་ན་བརྩོན་པ་ལབ་ནས་ག་རེ་གོ་དགོས་རེད། བཙོན་ཁང་ག་ས་རེད། དགེ་ལ་སྤྲོ་བ་ཟེར་དུས་ནས་དབྱིངས་ལ་གོ་དགོས་རེད་གཙོ། བརྩོན་ཟེར་དེ་དབྱིངས་ལ་ཡ། སྤྲོ་སྣང་དང་བཅས་པའི་སྒོ་ནས་འབད་བརྩོན་བྱས་ཡོད་རེད་བ། འབད་པ་ཟེར་དེ་སྤྲོ་མ་སྤྲོ་སྐད་ཆ་ཡོད་མ་རེད། ད་ལས་ཀ་བྱེད་ཡག་ལ་ཤུགས་རྒྱབ་པའི་ཆེད་དུ་འབད་པ་ཟེར་ལབ་དགོས་རེད་བ། འོ་དེ་རེད། རྩོལ་བ་འབད་རྩོལ། འོ་ད་འདི་ངས་འདི་ནས་འཕྲོས་རེད། ད་དེ་མ་བཤད་ཡོད་ཚད་རེ་ཅིག་མ་བཤད་བཞག་རེད། འོ་འདུག་བྱས་ནས་ད་གར་དུ་དེ་འདི་ལས་ཀྱང་ཞན་པ་ཡོད་པ་སོང་ཙང་ཟེར་གོ་ར། གསུམ་ལས་ཀྱང་རྩོལ་བ་ཤིན་ཏུ་ཞན་པའི་ཕྱིར་ན། ཨ་ནི་ག་རེ་མཚམས་མེད་ཀྱི་ཡི་གེ་ཞེས་ཀྱང་བྱའོ་ཞེས་སོ་བྱས། དེ་ཡང་གཞུང་ཕལ་མོ་ཆེར་མ་ནིང་མཚམས་མེད་ཅེས་ཀྱང་བྱ་ཞེས་འབྱུང་བ་ནི་ཡི་གེ་ཉམས་པའོ་ཞེས། ད་དེ་རྒྱས་པ་དེ་སི་ཏུ་ཡོད་རེད། མ་ནིང་མཚམས་མེད་ཟེར་དེ་མ་རེད་བྱས་རེད། ཁོང་ཚོས་ག་རེ་ཟེར་ན། ཨ་ནི་མཚམས་མེད་ཟེར་ཡ་དེ་གའི་ཨ་དེ་ཕ་གའི་ཡི་གེ་གསལ་པོ་མ་མཐོང་ནས་ཨ་ནི་ཁོང་ཚོས་མ་བཟོས་རེད། ད་སི་ཏུའི་འགྲེལ་པ་ནང་དེ་འདྲ་ཡོད་རེད། ད་མ་བཟོས། ཨ་ནི་མ་ནི་མཚམས་མེད་ཟེར་ན་གོ་རྒྱུ་ཡོད་མ་རེད་བ། ཨ་ནི་མ་ནིང་ཡིན་གྱི་རེད་བསམ་སྟེ་ནིང་གི་ང་དེ་རྗེས་འཇུག་དེ་ཐོལ་པ་བརྒྱབ་རེད། འོ་དེ་ལ་གོ་ད་ཡི་གེ་བཅོས་པ་རེད་ཟེར་ཡ་དེ་ཡོད་རེད་བ། ཞེས་བྱ་བ་ནི་ཡི་གེ་ཉམས་པའོ། ཡི་གེ་ཉམས་པ་གཅིག་པོ་མ་རེད། ད་སི་ཏུ་ཡིན་ན་ཉམས་ཡས་ཡོད་པ་བྱས་བཅོས་པ་ཡོད་པ་བྱས་གཉིས་ཡོད་རེད་ད། ཨ་དེའི་ཡི་གེ་དེ་མ་དག་ནས་ཨ་ནི་མ་འདྲ་བོ་ཆགས། ནིང་དེ། ནི་དེ་ག་རེ་ནིང་བཅོས་པ་རེད། འོ་དེ་ཚོ་བཅོས་པ་དང་ཉམས་པ་གཉིས་མཉམ་དུ་ཡོད་རེད་དེ་བོ་ལ་ཡ། ཡ་ད་དེ་ཤ་ཤ་ཤ་བ།